དཔེ་ཆ་དེ་གཞུང་ཚིག་ཐོག་རྒྱག་ནས་ཕར་ཅིག་ཤེས་པ་ཡིན་ན་རོགས་ངེད་ཚོ་ག་འདྲ་ཅིག་རེད་ཟེར་ན། བཙན་ཐབས་སུ་གཏོང་ནས་འདུག་ཚུལ་ཟེར་ན་དཔེར་ན། 2021། 22་དུ་བ་ཅིག་རེད། ང་22་རེད། 22་སྐོར་ལ་ཤྲི་ལང་ཀ་ཅིག་འགྲོ། ཤྲི་ལང་ཀ་ཟླ་ཁ་ཤས་ཀྱི་དེ་ཚོ་རྒྱ་གར་ལ་ལོག་འོང་ཡིན། རྒྱ་གར་ལ་ལོག་འོང་དུས་ཨ་ནི། དེ་ལ་མ་དྷ་ར་སི་ཟེར་ཡ་དེ་ལ་གནམ་ཐོག་ལ་བབས་དགོས་འདུག་དེ་ལ་བབས་ཡིན། གནམ་གྲུ་ཅིག་ནང་ལ་མི་ད་ག་ཚད་ཡོད་ན་60 70་ག་ཚད་ཡོད་ན་ཡོད་རྒྱུ་ར། ཨ་ནི་ངའི་རོགས་པ་གང་ག་དེ་ལ་རྒྱ་གར་རྐྱང་རྐྱང་རེད་ཤག་འདི་ནས་ཡང་ངེད་ཚོ་ད་ཚོ་གནམ་ཐོག་ལ་ཚོ་ཐོན་དགོས་ར། ཨ་ནི་ཐོག་ཚོ་ཐོན་ཡོང་དུས་ད་ཁོ་ཚོ་རྒྱ་གར་གི་དེ། ལམ་ཁ་ལ་ལྟ་མཁན་ཅིག་ཡོད་ར། ཅེག་བྱེད་མཁན་ཅིག་ཡོད་ར། འདི་གི་ཁོ་རང་ཚོ་ལ་གང་ག་དེ་ལ་ཐི་སི་ཏག་ཏག་ཏག་རྒྱབ་གཏོང་བཞག་འདུག་སྐད་ཆ་གཅིག་དྲན་མི་འདུག་སུ་སླེབས་སོང་ན་ཏག་ཏག་ཏག་གཏོང་བཞག་འདུག་ང་སླེབས་དུས་དེ་ནས་དྲི་བ་མང་ཅིག་དྲི་གི་འདུག་ཁྱོད་ག་རེ་བྱེད་ག་སོང་ཡིན། ག་ནས་སླེབས་ཡིན་ཅེས་མང་ཐག་ཆོད་དྲི་གི་འདུག་ཅིག་དྲི་གི་འདུག་ལས་སླ་བོ་གཏོང་མི་འདུག་ད་ང་དངོས་གནས་བྱས་པ་ཡིན་ན་མ་གཏོང་བའི་རྒྱུ་མཚན་གང་ཡང་མི་འདུག་དྲན་སོང་། ངེད་ཀྱི་པ་སི་པོར་ཊི་དེ་རྒྱ་གར་པ་སི་པོར་ཊི་རེད། ཨ་ནི་སྔོན་ལ་འགྲོ་མཁན་དེ་ཚོ་རྒྱ་གར་པ་སི་པོར་ཊི་རེད། ཨ་ནི་གཅིག་པ་གཅིག་རྐྱང་རེད་ང་ཚོ། ད་མི་རིགས་ཀྱི་དབྱེ་འབྱེད་འདྲ་བོ་ཅིག་བྱས་ནས་དབྱེ་བ་འདྲ་བོ་ཅིག་ཕྱེ་ནས་ཨ་ནི་ང་ལ་ཅིག་བཤད་བསྡད་འདུག་དྲན་སོང་། ཁོང་ཁྲོ་ཞེ་པོ་ལངས་སོང་། ད་ང་ཞེ་པོ་ཞིག་ཁོང་ཁྲོ་ལངས་ན་ཕར་ཡང་ཞེ་པོ་བྱེད་འགྲོ་ཡ་ཡོད་མ་རེད། ཁོང་ཚོ་གི་ཚུར་ཡང་ཞེ་པོ་བྱེད་འགྲོ་ཡ་ཡོད་མ་རེད། ངའི་པ་སི་པོར་ཊི་དེ་རྒྱ་གར་པ་སི་པོར་ཊི་རེད། རྒྱ་གར་པ་སི་པོར་ཊི་སྔོན་མ་དེ་བ་ལ་ཡང་སོ་སོ་གི་ཐོབ་ཐང་མེད་ཀྱང་པེ་ཤག་སྤྲད་ནས་བཟོ་ཡ་ཅིག་ཡོད། དེ་འདྲས་བཟོ་ཆོག་མ་རེད། ལོ་ཁ་ཤས་སྔོན་དེ་བ་ལ། དེ་བོད་པ་དེ་ཚོ་མང་པོ་ཞིག་གིས་འདི་བཟོ་ཆོག་པ་བཟོ་རེད། ཨ་ནི་དེ་རྒྱ་པ་སི་པོར་ཊི་བཟོ་ཆོག་པ་ཅིག་ཨ་ནི་དེ་འདྲས་བཟོ་ཆོག་རེད། ཨ་ནི་ཁོ་རང་ཚོ་ཞེ་པོ་ཞིག་བརྩི་ཐུབ་ཡ་ཡོད་མ་རེད། ང་བི་ཟ་ནི་ཡོད་རེད། ཕར་ཚུར་འགྲོ་ཡ། ག་རེ་ཡིན་ན་བི་ཟ་དེ་ཡོད་མ་རེད། ད་དེ་ཤྲི་ལང་ཀ་ལ་བི་ཟ་དགོས་མ་རེད། ད་ཕར་ཚུར་འགྲོ་ཡ་དེ་རེད། དེ་འདྲས་ཁོང་ཁྲོ་ཞེ་པོ་ལངས་སོང་། ད་གང་ལྟར། དེ་འདྲས་ཨ་ནི་མར་འགྲོ་ཟེར་གཏོང་སོང་། མར་གཏོང་སོང་། ཨ་ནི་ས་ཕྱི་ལོགས་མར་སླེབས་ཚར་དུས་ཇ་ཁང་ཅིག་ནང་སོང་། ཇ་ཅིག་བཏུང་བསྡད་བཞག་ཡིན། ཨ་ནི་བསམ་བློ་ཅིག་གཏོང་དུས་ག་རེ་བྱས་ནས་ང་ལ་ལབ་ཡིན་ན། ཨ་ནི་ང་གིས་ཁོང་ཚོ་གིས་དེ་འདྲའི་ནག་པོ་ལབ་དགོས་རྒྱུ་མཚན་ག་ཡིན་ན་བསམ་བསམ་བློ་གཏོང་དུས། ཁག་མི་འདུག་དྲན་སོང་། ད་དེ་ག་རེ་ཟེར་བ་ཡིན་ན། ང་དེ་ཁོང་ཚོ་གདོང་པ་གཅིག་པ་མ་རེད། གདོང་པ་རྦད་དེ་ལོགས་ཀ་རེད་བ། ཨ་ནི་རྒྱ་གར་དང་རྒྱ་མི་གཉིས་དེ་ད་ལྟ་དཀའ་ངལ་ཡོད་ཡོད་རེད་བ། ཨ་ནི་ཁོ་ཚོ་ལས་ཀ་དེ་རེད་བ། ཨ་ནི་ལྟ་མཁན་དེ་རེད་བ། ཨ་ནི་དེ་ཚོ་རྒྱ་མི་གི་ཅིག་ཉུལ་མ་འདྲ་བོ་ཅིག་སླེབས་འོང་འདུག་ཟེར་ནས་རྒྱ་གར་རྙོག་དྲ་བཤད་དུ་བཤད་བཞིན་པའི་གི་སྐབས་ལ་རེད། ཨ་ནི་ང་དེའི་གདོང་པ་དེ་འཁེལ་དུ་ཡོད་རེད། ཁོ་ཚོའི་ལས་ཀ་དེ་ཨ་ནི་དེ་རེད་བ། ད་དེ་ལས་བ་ལ་ང་ཧང་སང་ཡ་ཟེར་གི་མི་འདུག་དྲན་སོང་། ང་རང་ད་སོ་ནོར་འཁྲུལ་རེད་འདུག་དྲན་སོང་། ཁོང་ཁྲོ་སྐྱེ་མེད་པ་ཆགས་སོང་། ག་གེ་མེད་པ་ཆགས་སོང་། ཁོ་རྒྱུ་མཚན་འདྲ་བོ་ཅིག་མཐོང་བ་ཡིན་ན། མི་འདི་མི་ཟེར་བ་དེ་དེ་རེད་བ། སོ་སོ་ལ་བརྩེ་བ་ཞེ་པོ་ཡོད་རུང་མི་སུ་དང་སུ་ཡིན་ན། སོ་སོ་ནོར་འཁྲུལ་ཅིག་མཐོང་བ་ཡིན་ན་ཁོང་ཁྲོ་ཡོད་མ་རེད་བ། ཁོ་མེད་པ་ཆགས་འགྲོ་གི་འདུག་སོ་སོ་ནོར་འཁྲུལ་ག་ཚོད་ཡིན་ན། ད་ཁོ་ལྷོད་ལྷོད་ཆགས་འགྲོ་གི་རེད། ཁོ་ག་རེ་ཟེར་ན་ནོར་འཁྲུལ་དེ་སོ་སོ་གི་དཀའ་ངལ་དེ་ཡོད། མི་ལ་ནོར་འཁྲུལ་ཅིག་རེད་དྲན་ན་ཁོང་ཁྲོ་ཞེ་པོ་ལངས་འོང་འདུག་ཁོ་འུ་སུ་མ་བྱས་པ་ཡིན་དྲན། ང་ཞེ་པོ་ཅིག་བྱས་སོང་། མ་འགྲིག་པ་གང་ག་ཁོས་བྱས་སོང་བསམ་ནས་སོ་སོ་ལ་ཁོང་ཁྲོ་ཁྱོན་ནས་ལངས་མ་རེད། ད་གང་ལྟར་ནོར་འཁྲུལ་རེད་དྲན་པ་ཡིན་ན་ཨ་ནི་ཁོང་ཁྲོ་ད་ག་རང་མེད་པ་ཆགས་འགྲོ། འོ་དེ་འདྲའི་འདྲ་བོ། ཁོང་ཁྲོ་ལངས་སོང་བ་ཡིན་ན་ཁ་ཐུག་ཁ་ཐུག་བསམ་བློ་གཏོང་བ་ཡིན་ན་ཨ་ནི་དེ་འདྲའི་དེ་འདྲའི་གཞུང་ཚིག་དེ་འདྲའི་སྐྱོར་ནས་བྱས་ནས་མཚམས་མཚམས་ལ་སོ་སོ་ཁོང་ཁྲོ་དེ་ལངས་ཡོང་ན་འདི་ཚིག་དེ་མར་སྐྱོར་བྱས། ཨ་ནི་གོམ་འདྲ་བོ་དེ་ཅིག་རྒྱབ་བྱས་རོ། ཨ་ནི་ག་འདྲས་ག་འདྲས་བྱས་ཀྱི་གནས་སྟངས་ག་འདྲས་རེད་འདུག་རྒྱུ་མཚན་ག་འདྲས་རེད་འདུག་འདི་གི་ཨུམ་ཚིག་སོགས་འདྲ་ཨུ་བསྐུལ་བའི་གི་སོགས་འདྲ་བྱས་ནས་འདི་ལ་མར་བསམ་བློ་ཅིག་གཏོང་བྱས། དེ་ནས་སོ་སོ་གི་ཕར་འགྲོ་བྱས་དཀའ་ངལ་ག་ནས་ཡོང་འདུག་རྒྱུ་མཚན་ག་རེ་འདུག་བསམ་བློ་གཏོང་བ་ཡིན་ན་ཨ་ནི་ཕན་ཐོགས་ཏོག་ཙམ་ཡོད་བསྡད་ཡོད་ད། འོ་ལགས་སོ། ད་སྐྱོར་བྱ་ཡིན་ད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་བྱ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་མི་འདའ། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་བྱ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་བཅས་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་ཤེས་པས་ན། བཙན་ཐབས་དང་ནི་བཟློག་པར་བྱ། རང་བཞིན་ངན་པའི་སེམས་ཅན་རྣམས། གཏིང་དང་དྲག་པོ་ནང་དུ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བའི་གཅེས་འཛིན་ཤོག། བདག་ལ་གཞན་གྱིས་ཕྲག་དོག་གིས། ཉེ་འཁོར་ལ་སོགས་མི་རིགས་པའི། གྱངས་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབོར་བར་ཤོག། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག། ཤིན་ཏུ་མི་རིགས་རྣོ་ཞིང་ནའང་། བཤེས་གཉེན་དམ་པར་ལྟ་བར་ཤོག། མདོར་ན་དངོས་སམ་བརྒྱུད་པ་ཡིས། ཕན་བདེའི་མར་སྣ་ཀུན་ལ་འབུལ། མ་ཡི་སྣུམ་ཐོགས་སྡུག་བསྔལ་ཀུན། བཟང་བས་བདག་ལ་ལེན་པར་ཤོག། དེ་དག་དཀོན་མཆོག་ཆོས་ཀྱི་སྐྱེས། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློ། ཞེན་མེད་འཆིང་བ་ལས་གྲོལ་ཤོག། ལགས་སོ། ད་བསྐྱར་བཤད་ཅིག་གནང་རོགས་གྱིས། བཀྲ་ཤིས་བདེ་ལེགས། ཚང་མ་ལ། ཆོས་གྲོགས་རྣམ་པ་ཚང་མ་ལ་ནི་དགེ་བཤེས་ལགས་དང་གཙོས་པའི་ཚང་མ་ལ་ནི་ཞོགས་པ་བདེ་ལེགས། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་རིང་ངས་བསྐྱར་བཤད་ལ། ལགས་སོ། ཨ་ནི་ངས་བསྐྱར་བཤད་འགོ་ཚུགས་ཡས་དེ་འདི་ཡིན་ལ། ད་རིང་ཁ་སང་སྔགས་ཀྱི་རྩ་ལྟུང་14་གི་དེ་འགྲེལ་བཤད་ཅིག་རྒྱག་ཡིན། དང་པོ། ཨ་ནི་དེར་རྩ་ལྟུང་14་འདི་དང་པོ་དེ་འདིར་བཞག། བླ་མར་བརྙས་སྨོད་ཟེར། བླ་མ་བརྙས་སྨོད་ལབ་ན་ཨ་ནི་བླ་མ་ལབ་དུས་ཨ་ནི་འདིར་བཞག། སྔགས་ཀྱི་བླ་མ་སྔགས་ཀྱི་ཁྲིད་གནང་མཁན་ཅིག་ར། འོ་དེ་དེ་གི་ཁུངས་ལ་ཚུད་ཡོད་ས་རེད། དེ་ལ་གལ་སྲིད་བླ་མ་ལ་སོ་སོས་ཀྱི་དེ་འདྲས་ད་གང་ཉེས་འདྲ་བོ་དེ་འདྲས་དང་། ཨ་ནི་བརྙས་བཅོས་འདྲ་བོ་དེ་འདྲ་དང་། ཨ་ནི་གང་ཉེས་འདྲ་བཙུགས་དེ་འདྲ་བྱས་ན་ཨ་ནི་དེ་གི་ཉེས་པ་གཅིག་དེ་ཟ་གི་ཡོད་ས་རེད། ཨ་ནི་གཉིས་པ་དེ་འདིར་བཤད། བསླབ་བྱར་ཁྱད་གསོད། ཨ་ནི་སྔགས་ཀྱི་བླ་མ་དེ་ཚོ་ལ་བསླབ་བྱ་རྒྱབ་བྱེད་དུས་ཨ་ནི་སོ་སོ་གིས་དེ་ལ་ཁྱད་གསོད་བྱས་པ་དང་། དེ་ལ་ད་ཡིན་པ་ལ་མ་རེད་མ་རེད་ལབ་ཡ་དང་དེ་འདྲའི་འདྲ་བོ་བྱས་པ་ན་དེ་གི་ཉེས་པ་གཅིག་ད་ནི་ཕོག་གི་ཡོད་ས་རེད། ཨ་ནི་གཞན་དག་ཨ་ནི་གསུམ་པ་དེ་འདིར་བཤད། སྤུན་སྐྱོན་བརྗོད་ལབ་ཡ་དེ། ད་དེ་སྤུན་སྐྱོན་བརྗོད་ལབ་ཡ་དེ་འདི་ཡིན་ས་རེད། རྡོ་རྗེ་སྤུན་གྲོགས། ད་ང་ཚོ་སྔོན་མ་དུས་འཁོར་དབང་ཆེན་དང་འདི་འདྲས་ཞུས་ཡོད་ན། དུས་འཁོར་དབང་ཆེན་ཞུ་དུས་ད་དེ་ང་ཚོའི་གི་རོགས་པ། ང་རང་ཚོ་གི་འཁྲིས་ལ་དེ་གི་རོགས་པ་དང་ད་གྲོགས་པོ་དང་དེ་འདྲས་ཡོང་གི་ར། དེ་ཚོ་ཚང་མ་སོ་སོ་སྤུན་གྲོགས་ལ་ཚུད་ཀྱི་ཡོད་ས་རེད། ཨ་ནི་དེ་སྤུན་གྲོགས་ཚོགས་དུས་དེ་ཚོ་ལ་སོ་སོའི་གི་ད་ཅིག་མ་དགའ་འདྲ་བོ་དང་དེ་འདྲས་ཁ་ངན་པ་དང་དེ་འདྲས་སྡུག་ཅག་འདྲ་བོ་ལབ་པ་ཡིན་ན། ཨ་ནི་འདི་གི་ཨ་ནི་ཉེས་པ་གཅིག་དེ་བསགས་ཀྱི་ཡོད་ས་རེད། ཉེས་པ་བསགས་ཡ་དེ་ལ་ཡང་གཅིག་དེ་ཡོད་ས་རེད། གལ་སྲིད་མི་དེ་གི་ཕར་ཕྱོགས་ཕྱོགས་ཀྱི་དེ་ཧ་གོ་ཡ་ཅིག་སོ་སོ་གི་ལབ་པ་གཅིག་པུ་ད་འགྲིག་གི་ཡོད་ས་མ་རེད། ནི་ཕར་ཕྱོགས་ཕྱོགས་ཀྱི་ཧ་གོ་གི་ཡོད། ཧ་གོ་བ་འདྲ་བོ་བྱས་པ་ན་ད་དེ་ཉེས་པ་དེ་ཚབས་ཆེན་ཅིག་ཆགས་ཀྱི་ཡོད་ས་རེད། ཨ་ནི་བཞི་པ་དེ་འདིར་བཤད། འགྲོ་ལ་བྱམས་པ་སྤོང་ཟེར། འགྲོ་ལ་བྱམས་པ་སྤོང་ཟེར་ན་ནི་ད་སེམས་ཅན་གཞན་དག་ལ། འགྲོ་བ་རིགས་དྲུག་སེམས་ཅན་གཞན་དག་ལ་ནི། ད་སོ་སོ་གི་སྔོན་མ་དམ་བཅའ་བཞག་བཞག་ར། དེ་དམ་བཅའ་སེམས་ཅན་གྱི་དོན་མཛད་ཀྱི་ཡིན། ད་དེ་ལ་སྙིང་དེ་བྱམས་པ་དེ་སོ་སོས་སྤངས་པ་ཡིན་ན་ཨ་ནི་དེ་གི་ཅིག་ཉེས་པ་ཅིག་དེ་བྱས། ཨ་ནི་སྨོན་སེམས་འཇུག་སེམས་སྤོང་། སྨོན་སེམས་ལབ་ན་སོ་སོའི་སྨོན་སེམས་ལབ་ན་སྨོན་ལམ་རྒྱག་ཡ་དེ་ལབ་ཀྱི་ཟེར། ཨ་ནི་འཇུག་པ་ལབ་ན་སོ་སོ་གི་ནི་ལག་ལེན་བསྟར་ཡ་ཅིག་ར། འོ་དེ་སོ་སོ་གི་སྤངས་པ་ཡིན་ན་དེ་ཉེས་པ་ཅིག་བྱས། མདོ་སྔགས་ཆོས་ལ་སྨོད། མདོ་སྔགས་ཆོས་ལ་སྨོད་ཟེར་ན་སོ་སོ་ཐར་པའི་སྡོམ་པ་དང་ཨ་ནི་སངས་རྒྱས་ཀྱི་ཆོས་ལ། ཆོས་ལ་ཡག་ཉེས་བྱེད་པ་དང་དེ་ལ་ད་ཅིག་འགྲིག་གི་མི་འདུག་བསམ་མེད་འདྲ་བོ་བྱེད་ར། འོ་དེ་ལབ་ཀྱི་ཟེར། དེ་ཡིན་ན་ནི་དེ་ལས་ཉེས་པ་ཅིག་བྱས། མ་སྨིན་གསང་སྒྲོགས། མ་སྨིན་གསང་སྒྲོགས་ཟེར་སྔགས་ཀྱི་མ་སྨིན་ཆོས་དེ་བཤད་ཆོག་གི་མ་རེད། ཨ་ནི་སོ་སོ་གི་ཅིག་ཆོས་ལ་ལོག་ལྟ་སྐྱེ་ཡས་དང་འོ་དེ། དེ་ལ་ཅིག་བྱ་གི་འདུག་ཅིག་ནི། བརྒྱད་པ་དེ་རང་གི་ཕུང་པོར་བརྙས། ཨ་ནི་རང་གི་ཕུང་པོར་བརྙས་ལབ་ན་སོ་སོ་གི་ཕུང་པོ་ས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 ོའི་ཕུང་པོ་དེ་ལ་བརྙས་བཅོས་བྱས་ཡོད་ས་མ་རེད། ང་འཇོན་གི་མ་རེད། ང་བྱེད་ཐུབ་གི་མ་རེད་ཟེར། ད་དེ་ང་དཔེ་བཤད་ན་ང་རང་བྱེད་ནའི་འགྲིག་གི་ཟེར། མང་ཆེ་འཇོན་གི་མ་རེད་འདྲ་བོ་དེ་མི་ལ་བསམ་ཡོད་ནི། གཙོ་བོ་དེ་འདྲའི་འདྲ་བོ་དེ་ལས་ཡིན་ན་ཨ་ནི་དེ་གས་སོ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 འི་ཕུང་གི་ཡོད་ས་རེད། དེ་ལས་ཨ་ནི་སྟོང་པ་ཉིད་སྤོང་ཟེར། སྟོང་པ་ཉིད་སྤོང་ལབ་ན་དེ་བྱས། སྟོང་པ་ཉིད་ལ་ཡིད་ཆེས་མ་བྱས་དང་ཨ་ནི། སྟོང་པ་ཉིད་ལ་ཡིད་ཆེས་མ་བྱས། སྟོང་པ་ཉིད་ཡོད་མ་རེད་འདྲ་བོ་ལབ་ནས་སྟོང་པ་ཉིད་སྤང་བ་དེ་ལས་ཐུབ་ཀྱི་འདུག་ཨ་ནི་དུག་ཅན་མཛའ་བོར་བསྟེན་ཟེར་ན་ནི་གྲོགས་པོ་སྡུག་ཅག་འདྲ་བོ་བསྟེན་དང་ཨ་ནི་སངས་རྒྱས་ལ་དད་པ་མ་བྱེད་མཁན་དང་ཨ་ནི་སངས་ དང་དེ་ནས་ཡོང་གི་འདུག་ལ། དེ་ཚོ་འོ་དེ་ཚོའི་འཁྲིས་ལ་ནི་སོ་སོ་གི་དོགས་ཟོན་བྱས་ནས་ནི་གང་ཐུབ་ཐུབ་ཀྱི་མེ་ཚ་བོ་དེ་སྟོན་ཡོད་ས་མ་རེད། ཨ་ནི་དེ་ཡང་ཉེས་པ་ཅིག་ཟ་གི་ཟེར་དེ་10པ་དེ་བྱས། ཨ་ནི་11དེ་ལྟ་བ་མ་དྲན་ཟེར་ཅིག་ལྟ་བ་མ་དྲན། ལྟ་བ་མ་དྲན་པ་ཟེར་ད་དེ་རེད་ཤག་ཁ་ན་མ་དྲན་པ་དེ། ལན་ལོག་པ་རྒྱག་པ་དེ། ཨ་ནི་ཆོས་དེ་ཆོས་ཤེས་མཁན་ནས་ཆོས་ཤེས་མཁན་དེ་སོ་སོ་གི་ཅིག་ཨུལ་ཊ་རོ་ཅིག་ལོག་དེ་ཡོད་པ་དེ་ལ་མེད་པ་རེད་ལབ་ཡ་དེ་རོ། འོ་དེ་ལྟ་བ་མ་དྲན་ལབ་དེ་ཡིན་ན། ད་དེ་ཡག་པོ་ཞིག་གོ་ཚོད་མ་སོང་ད། དད་ལྡན་སེམས་སུན་འབྱིན། དད་པ་ཡོད་མཁན་མི་དེ་ཚོ་ལ་ནི། རྣམས་ལ་བྱེད། དད་པ་ཡོད་པའི་མི་རྣམས་ལ་བྱེད་ཐུབ་ཀྱི་མ་རེད། སེམས་ཤུགས་ཀྱང་དད་པ་ཡོད་མཁན་མི་དེ་ཚོ་ལ་ནི་སོ་སོ་གི་སེམས་ཤུགས་བཅག་ཡ་དང་དེ་འདྲ་ལ་སེམས་ཤུགས་བཅག་ཆོག་གི་ཡོད་ས་མ་རེད། ཨ་ནི་དེ་གལ་སྲིད་བཅག་པ་ཡིན་ན་ནི་དེ་གི་དེ་ལ་ཡ་རྩ་ལྟུང་ཅིག་ཕོག་གི་འདུག་དེ་13དེ་དམ་ཚིག་མི་བརྟན། སོ་སོ་གི་སྔོན་མ་ཁས་ལེན་བྱས་བཞག་རྒྱུ་བྱོས་ར། འོ་དེ་ཁས་ལེན་བྱས་བཞག་རྒྱུ་དེ་ལ་དེ་ཨ་ནི་སོ་སོ་གི་དེ་ཡི་ཁས་ལེན་དེ་ལ་ཕར་བྱེད་མ་ཐུབ་པ་ཡིན། ཁས་ལེན་མ་བྱས་པ་ཡིན་ན། སོ་སོ་གི་དེ་ཁས་ལེན་དེ་ལ་དེ་ལག་ལེན་དེ་མ་བསྟར་བ་ཡིན་ན་དེ་ཨ་ནི་གཅིག་བྱས། ཨ་ནི་བུད་མེད་སྨོད་པ་དེ་ལ་དེ་ཨ་ནི་མཐའ་མ་དེ་འདིར་བཤད། 14དེ་བུད་མེད་སྨོད་པ་དེ་འདིར་བཤད། བུད་མེད་ལ་ཁྱད་གསོད་བྱས་པ་དང་ཁྱད་གསོད་བྱས་པ་དང་ཨ་ནི་ཁ་སང་ཤི་ལགས་ཀྱིས་གསུངས་པ་ནང་བཞིན་དགོན་པ་དང་འདི་བ་འདི་འགྲོ་མཁན་དེ་ཚོ་ལ་ད་འགྲོ་ཆོག་གི་མ་རེད་འདྲ་བོ་དེ་འདྲ་དང་དེ་འདྲ་བཀག་སྡོམ་དེ་འདྲ་བྱེད་ཀྱི་འདུག་འོ་དེ་འདྲ་འདྲ་བོ་ཡོད་པ་ཡིན་ན་དེ་ལ་ད་ནི་ཉེས་པ་གཅིག་དེ་ཟ་གི་འདུག་མ་དེ་ལ་ད་དེ་ཡི་རྩ་ལྟུང་14དེ་བྱས། སྔགས་ཀྱི་རྩ་ལྟུང་14དེ། ཨ་ནི་ད་ངས་ད་རེས་བསྐྱར་བཤད་དེ་འདིར་ཅིག་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱོང་བ་དེ། ཨ་ནི་ད་དེ་དང་པོ་དེ་ཁ་སང་པེ་ཇི་96ནས་ཆགས་ཀྱི་དེ་ནས་ད་ང་གང་ཐུབ་ཐུབ་བྱས་ཡིན། མང་ཆེ་ད་ཡག་པོ་དེ་ཡོང་ས་མ་རེད་དེ། ཡིན་ནའི་འདིར་ཅིག་སློབ་འབྲིང་ནས་སློབ་འབྲིང་ཟེར་དེ་འདིར་སློབ་འབྲིང་དེ་དཔེ་ཆ་དེ་སུས་བརྩམས་པ་རེད་ཟེར་ན། སློབ་དཔོན་ཙནྡྲ་གོ་མི་གིས་རིན་ཆེན་གྲགས་པ་ལ་དཔེ་ཆ་འདི་ཕར་བྲིས་གནང་རྒྱུ་རེད་ཤག་འདི་ལ་གང་གསུངས་འདུག་ཟེར་ན། ཤིན་ཏུ་རྙེད་པའི་རྩྭ་ཁམ་འགའ་དག་ཕྱུག་ཀྱང་རང་ཉིད་ཟ། རང་ཉིད་ཟ། ཤིན་ཏུ་སྐོམ་པས་གདུངས་པའང་ཆུ་ཞིག་རྙེད་ན་དགའ་མགུར་འཐུང་། དེས་ན་སྐྱེས་བུ་གཞན་དོན་བྱེད་པར་བརྩོན་པར་གང་ཡིན་པ། དེ་དེ་གཟིགས་དང་བག་ཡིན་དེ་དེ། དེ་སྐྱེས་བུ་ཡི་བརྩམས་དེ་འཕགས་ས། ཨ་ནི་ད་དེ་ཡི་འགྲེལ་བཤད་དེ་འདིར་བྱ། སེམས་ཅན་བ་ཕྱུགས་དང་རྟ་ལ་སོགས་པ་ཡིན་ནའི་ཁོ་རང་ཚོའི་རྩྭ་དེ་ཚོ་ད་རྙེད་ལས་སླ་བོ་རེད། ཨ་ནི་འདི་རྩྭ་དེ་འདྲའི་ཟ་ཡ་དང་། ཁ་གང་སོ་སོའི་ཁ་གང་ཁ་ལག་ཟ་ཡ་འདྲ་བོ་དེ་ད་རྙེད་ལས་སླ་བོ་རེད། ཁོང་ཚོས་ཁོ་རང་ཚོས་ཟ་གི་རེད། ཨ་ནི་མ་ཟད་ཆུ་འདྲ་བོ་སོ་སོའི་ཁ་སྐོམ་པའི་གི་སྡུག་བསྔལ་དེ་ཡོང་དུས་ཆུ་དེ་འདྲའི་བཏུང་བ་ཡིན་ན། ཨ་ནི་དེ་སེམས་ཅན་དེ་ཚོ་ཆུ་དེ་བཏུང་དུས་ཨ་ནི་སོ་སོའི་ཆུ་འཐུང་ཚར་བའི་རྗེས་ལ་ཨ་ནི་ཁོ་ཚོ་ཁོ་རང་ཚོའི་དེ་ཨ་ནི་སྐོམ་པ་དེ་སེལ་བ་ཡིན་ན་ཨ་ནི་སོ་སོའི་དགའ་ནས་ཟེར་ནས་ཨ་ནི་དེ་ལ་རྙོག་དྲ་ཞེ་དྲག་མེད་པ་བྱས་ནས་ཨ་ནི་ཁོ་ཚོ་དགའ་བོ་བྱས་ནས་ཨ་ནི་ཁོ་རང་ཚོའི་རྙོག་དྲ་དེ་བསྡད་བསྡད་ཀྱི་རེད། ལྷོད་ལྷོད་བྱས་ནས། ད་དེ་ལ་དཔེ་ཧང་སང་གལ་ཡོད་མ་རེད། དེ་འདྲ་འདྲ་བོ་ཅིག་ཡིན་ན། མ་གཏོགས་ང་རང་ཚོའི་མི་དེ་ཚོ་ད་ལབ་ཀྱི་ཟེར་དཔེ་བཞག་ནས་མི་འདུག་ཨ་ནི་སྐྱེས་བུ་ཆེན་པོ་དེ་ཚོས་ཀྱིས་ག་རེ་བྱེད་དགོས་རེད་ཟེར་ན། དེ་ནས་སྐྱེས་བུ་ཆེན་པོ་དེ་ཚོས་གཞན་གྱི་བསམ་བློ་ཞེ་དྲག་བཏང་ནི་མང་ཆེ་གཞན་གྱི་བསམ་བློ་བྱས་ཨ་ནི་སོ་སོའི་བསམ་བློ་མེད་པར་གཞན་ཕན་འདྲ་བོ་གཞན་ཕན་ལ་བསམ་བློ་བཏང་གི་ཡོད་རེད། ད་དེ་རེད་ཤག་དེ་དང་གོང་དུ་ད་ཡག་པོ་བྱུང་བ། ཨ་ནི་གཞན་དག་དཔེ་གཞན་དག་ཅིག་འདུག་འདི་རེད་ཤག་ཨ་ནི་ཉི་མ་དང་ས་གི་ད་ཉི་མ་དེ་འདི་ར་དུས་རྒྱུན་དུ་ཉི་མ་དེ་ང་རང་ཚོ་ལ་དེ་འཇིག་རྟེན་འདི་ལ་དཔེ་ཁོ་ར་ཉི་མ་གི་འོད་གསལ་དུས་ང་རང་ཚོ་ཚང་མ་མཐོང་གི་ཡོད་ར། མཐོང་ཡས་ཀྱི་ཁོང་ཚོ་ཡིན་ནའི་ཁོ་རང་ལ་དཀའ་ལས་ཡོད་ནའི་གི་ད་དུང་དཀའ་ངལ་ལ་མ་འཛེམས་པ་བྱས་ནས་ནི་ཉི་མ་དེ་དཔེ་དེ་བཞག་ས་དེ་ཨ་ནི་བྱང་ཆུབ་སེམས་དཔའ་དང་སྙིང་རྗེ་ཁོ་རང་ཚོ་ལ་སྙིང་རྗེ་གི་དེ་ལ་དཔེ་བཞག་འདུག་ཨ་ནི་གཉིས་པ་དེ་ས། ས་དེ་ཡིན་ན་ས་དེ་འཁོར་བ་དེ་ལ་འཇིག་རྟེན་ལ་དཔེ་དེ་ད་ང་རང་ཚོ་མི་དང་སེམས་ཅན་དང་ཚང་མ་ཁོས་གི་བཀྱག་ནས་བསྡད་ཡོད་ར། ད་དེ་བཀྱག་ནས་བསྡད་ཡོད་དུས་ཁོས་བཀྱག་ཁོ་ལ་ད་དཀའ་ངལ་ཡོད་ན་གི་དཀའ་ངལ་ལ་མ་འཛེམས་པ་བྱས་ནས་དེ་འདྲས་འདི་ནང་བཞིན་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ། བྱང་ཆུབ་སེམས་དཔའ་དེ་ཚོ་ཁོང་ཚོས་དེ་འདྲ་ད་འདི་ནང་བཞིན་རེད། དཀའ་ངལ་ཡོད་པ་ལ་དཀའ་ངལ་ལ་དེ་དཀའ་ངལ་མ་བསམ་པ་བྱས་ནས་སེམས་ཅན་གྱི་དོན་ཤ་སྟག་མཛད་དུས་ཨ་ནི་དེ་གི་དེ་འདྲ་སོང་ཙང་ཨ་ནི་དེ་རེད་ཤག་ཨ་ནི་ག་ཚ་བྱང་དེ་གི་དཔེ་འདྲ་བོ་དེ་ཆགས་ཀྱི་འདུག་ར་ལ། ཨ་ནི། དེ་ད་ལྟ་དེ་བྱས་སློབ་དཔོན་ཙནྡྲ་གོ་མི་གིས་དེ་བྱེད་ཀྱི་འདུག་ར། ཨ་ནི་ད་ང་དེ་འདྲ་ཅིག་ལ་བཞག་ན་ཡག་ས་རེད། ད་དེ་ནི་ཡང་འཁྲུག་འགྲོ་འདུག་དགོངས་དག་ཐུགས་རྗེ་གནང་། དཔེ་ཡག་པོ་བཤད་སོང་། ཐུགས་རྗེ་གནང་། ད་ལྟ་བ་མ་བྲལ་ཟེར་བ་དེ་ཉི་མ་རེ་རེ་ལ་ང་ཚོ་ད་བདག་མེད་པ་ཡིན་ན་རེད། སྟོང་པ་ཉིད་ཡིན་ན་རེད། ཨ་ནི་བསམ་བློ་རེ་རེ་འཁོར་དགོས་ཡོད་རེད་ཟེར་ལབ་པ་རེད། ད་སྔགས་ཀྱི་སྡོམ་པ་དེ་ཞུས་ཚར་ནས་སྒོམ་རྒྱག་ཡག་སོང་འདྲ་སྟོང་ཉིད་སྐོར་འདྲ་བོ། ཨ་ནི་དེ་མ་དྲན་ན་རྩ་ལྟུང་ཡོང་ཡོད་རེད། ཨ་ནི་ཐུགས་སྒྲུབ་བླ་མའི་རྣལ་འབྱོར་ལ་བརྟེན་ནས་རྩ་ལྟུང་དེ་དག་ཐབས་བཟོ་དགོས་རེད་ཟེར་ཡག་དེ་འདྲ་ཅིག་རེད། ལྟ་བ་མ་བྲལ་ཟེར་བ་དེ། གཞན་པ་གང་ཡང་མི་འདུག་ད་དེ་ནས་ལས་མང་ངེས་ཚོ། སྐྱེས་བུ་ཆེན་པོའི་སྐོར་ལ་བཤད་ཡོད་རེད་རོ། ད་སྐྱེས་བུ་ཆུང་ངུའི་སྐོར་ལ་སྡོམ་གྱིས་བརྒྱབ་པ་ཡིན་ན་ང་ཚོ། ངན་སོང་ལ་མ་སྐྱེ་བའི་གི་ཆེད་དུ་ཆོས་ཅིག་བྱེད་དགོས་ཡོད་རོ། དེའི་ཆོས་དེ་ག་རེ་བྱེད་དགོས་རེད་ཟེར་ན་མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་དེ་སྲུང་དགོས་རེད་ཟེར་ཡག་ཅིག་རོ། ཆོས་བྱེད་ཡག་དེ་རོ། སྐྱེས་བུ་འབྲིང་གི་སྐབས་སུ། བདེ་འགྲོ་ལ་མི་དང་ལྷ་དང་ལྷ་མ་ཡིན་ལ་སྐྱེ་བ་ཙམ་གྱིས་འགྲིག་གི་མི་འདུག་ཡང་བསྐྱར་ངན་སོང་ལ་སྐྱེ་ས་རེད། ད་ག་རེ་དགོས་འདུག་ཟེར་བ་ཡིན་ན་ཐར་པ་ཐོབ་དགོས་འདུག་ཟེར་ཡག་ཅིག་རེད་འདུག་ཐར་པ་ཐོབ་པ་ལ་ཨ་ནི་ཉམས་ལེན་ག་རེ་བྱེད་དགོས་འདུག་ཟེར་བ་ཡིན་ན། སྡུག་ཀུན་གཉིས་དེ་ཕར་སྤོང་བྱེད་འགོག་ལམ་གཉིས་དེ་ཉམས་ལེན་བྱེད་དགོས་འདུག་ཟེར་ཡག་ཅིག་རེད་འདུག་རོ། ད་དེ་སྐྱེས་བུ་འབྲིང་གི་སྐབས་སུ་རང་ཉིད་གཅིག་པུ་ཐར་པ་ཐོབ་པར་འདོད་པའི་གི་བསམ་བློ་ཙམ་ཅིག་རེད་ཤག་ད་དེའི་གི་འགྲིག་མི་འདུག་ཟེར་བ། ད་ཐ་ན་ཨ་ནི་ཐར་པ་ཐོབ་པ་ཡིན་ན་སོ་སོ་ད་ཀྱི་དཀའ་ངལ་མེད་པ། ཉོན་མོངས་དུག་གསུམ་དེ་སྤོང་ཐུབ་འདུག་དེ་ཡིན་ན་ཡང་གཞན་ལ་ཕན་ཐོགས་ཅིག་བྱེད་ཐུབ་མི་འདུག་ཟེར་བ། ད་འགྲོ་བ་སེམས་ཅན་ཐམས་ཅད་ཕན་ཐོགས་ཡག་ཆེད་དུ་སངས་རྒྱས་དགོས་འདུག་ཟེར་ལབ་ཡོང་དུས། སྐྱེས་བུ་ཆེན་པོའི་སྐོར་དེ་སླེབས་ཡོད་ར། ད་སྐྱེས་བུ་ཆུང་འབྲིང་ཆེན་པོ་གསུམ་ཟེར་བ་དེ་ད་ཁྱད་པར་དེ་ནས་ཕྱེ་དགོས་ར། བསམ་བློ་ཏོག་ཏོག་དེ་ནས་ཁྱད་པར་ཕྱེ་དགོས་ར། ད་སྐྱེས་བུ་ཆེན་པོ་ཟེར་བ་དེ་གཙོ་བོ་སྐྱེས་བུ་ཆེན་པོ་ཟེར་བ་དེ་ག་འདྲ་ཅིག་བཞག་དགོས་རེད་ཟེར་བ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས། ཨ་ནི་གང་ཟག་དེའི་རྒྱུད་ལ་ཡོད་དང་མེད་ལ་བལྟ་གི་རེད་ཟེར་བ། གང་ཟག་དེའི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་ན་དེ་ལ་སྐྱེས་བུ་ཆེན་པོ་ལབ་ཆོག་རེད་ཟེར་བ། བྱང་ཆུབ་ཀྱི་སེམས་མེད་པ་ཡིན་ན་སྟོང་པ་ཉིད་རྟོགས་པའི་བློ་ད་ག་རེ་དང་ག་རེ་ཡོད་པ་ཡིན་ན་སྐྱེས་བུ་ཆེན་པོ་ལབ་ཡ་ཡོད་མ་རེད་ཟེར་བ། ཁོ་ལ་སྐྱེས་བུ་ཆེན་པོ་ལབ་ཡ་ཡོད་མ་རེད། འདི་འདྲ་ཅིག་ཡོད་ར། སྤྱོད་འཇུག་ནང་ལ་བྱང་ཆུབ་སེམས་བསྐྱེད་གྱུར་ན། སྐད་ཅིག་གིས་འཁོར་བའི་བཙོན་རར་བསྡམས་པའི་སེམས་ཅན་རྣམས། ག་ལ་རེད། བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས་འཁོར་བའི་བཙོན་རར་བསྡམས་པའི་སེམས་ཅན་རྣམས། ཨ་ནི་བྱང་ཆུབ་སེམས་དཔའ་ཞེས་བརྗོད་ཟེར་ལབ་འོང་དུས་གང་ལྟར་མིང་བྱང་ཆུབ་སེམས་དཔའ་ཟེར་ལབ་ཆོག་རེད། དེ་ནས་སླེབས་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ན་ཁྱོད་རང་དམྱལ་བ་ལ་ཡོད་ན་འདྲ། དུད་འགྲོ་ལ་ཡོད་ན་འདྲ། མི་ཡིན་ན་འདྲ། ཁྱི་ཡིན་ན་འདྲ། གང་ལྟར་ཁྱོད་རང་རྒྱུད་ལ་བྱང་ཆུབ་སེམས་ཅིག་ཡོད་པ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའ་ཟེར་ལབ་ཆོག་རེད། ཐེག་ཆེན་པ་ལབ་ཆོག་རེད་ཟེར་བ། ད་ང་ཚོ་ཚིག་དེ་ནས་ལ་མ་ཅིག་ཚིག་དང་འབྲེལ་བ་དེ་ཚོ་ལ་འགྲོ་དགོས་རེད་དེ། སྙིང་པོ་རྡོག་རྡོག་འདྲ་བོ་ཅིག་ལེན་དགོས་རེད་རོ། ང་ཚོ་གཞུང་དེ་ལ་ཨ་ནི་ནང་པའི་གི་ཆོས་ནང་ལོགས་ལ་ད་དེ་འདྲའི་གི་འགྲོ་སྟངས་དེ་འདྲའི་གི་རེད། སྐྱེས་བུ་ཆུང་ངུའི་སྐོར་ལ་སྡེ་ཚན་གཅིག་བྱས། སྐྱེས་བུ་འབྲིང་སྐོར་ལ་སྡེ་ཚན་གཅིག་བྱས། ཨ་ནི་སྐྱེས་བུ་ཆེན་པོའི་སྐོར་ལ་སྡེ་ཚན་གཅིག་བྱས། ཨ་ནི་དེ་འདྲ་བོ་ཅིག་རེད། ད་དེ་ལས་གཞན་པ་འགྲོ་ས་ཞེ་པོ་ཞིག་ཡོད་མ་རེད། གལ་སྲིད་ཤེས་ན་མ་ཤེས་ན་དེའི་ནང་ལོགས་ལ་སྐོར་ར་རྒྱག་འོང་རེད་ད། རེད་བ། ད་སྐྱེས་བུ་ཆེན་པོ་ཟེར་ལབ་ཡོང་དུས་སྐྱེས་བུ་ཆེན་པོ་ཡིན་དང་མིན་ཟེར་བ་སུ་ལ་ཐུག་འདུག་ཟེར་ན། བྱང་ཆུབ་ཀྱི་སེམས་ཟེར་བ་དེ་ཡོད་མེད་ལ་ཐུག་ཡོང་འདུག་ད་དེ་སླེབས་ཡོད་རོ། ད་འོ་ན་བྱང་ཆུབ་སེམས་ཟེར་བ་དེ་ག་འདྲ་ཅིག་རེད། དེ་རྩ་ཆེན་པོ་ཡིན་དགོས་རྒྱུ་མཚན། འོ་ན་བྱང་ཆུབ་སེམས་དེ་ད་སོ་སོའི་རྒྱུད་ལ་སྐྱེ་བ་ལ་ཐབས་ལམ་ག་ཡོད་རེད་ཟེར་ཡ་དེ་ཤེས་རེད། ད་དང་པོ་ད་དེ་ཧ་གོ་དགོས་རེད་རོ། བྱང་ཆུབ་སེམས་བྱང་ཆུབ་སེམས་ལབ་དེ་རེད་རོ། ང་ཚོ་བྱང་ཆུབ་སེམས་བྱང་ཆུབ་སེམས་ལབ་དེ། བྱང་ཆུབ་སེམས་བྱང་ཆུབ་སེམས་ལབ་དེ་དུས། བྱང་ཆུབ་སེམས་ང་ཚོའི་རྒྱུད་ལ་སྐྱེ་དགོས་རེད་ལབ། སྐྱེ་བ་ལ་ཐབས་ཤེས་ག་རེ་ཡོད་རེད་དེ་ང་ཚོ་གིས་ཧ་གོ་ཡོད་མ་རེད་ད་ལྟ་རོ། བྱང་ཆུབ་སེམས་ཀྱི་སྐྱེ་བའི་གི་ཐབས་ལམ་ག་རེ་ཟེར་བ་ཡིན་ན། ད་ཞེ་པོ་ཞིག་ལབ་ཡ་ཡོད་མ་རེད། ང་ཚོ་རོ་ཡ། བྱང་ཆུབ་སེམས་སྐྱེ་བ་ལ་ག་འདྲ་སྐྱེ་དགོས་ས་རེད་བསམ་ས་འདྲ་བོ་ཅིག་བྱང་ཆུབ་སེམས་ཟེར་བ་དེ་རྩ་ཆེན་པོ་ཅིག་ཡིན་ས་རེད། བྱང་ཆུབ་སེམས་ཟེར་བ་ག་འདྲ་སྐྱེ་རེད་ཟེར་ན། སེམས་ཅན་ཐམས་ཅད་དོན་དུ་ ང་རང་སངས་རྒྱས་དགོས་འདུག་བསམ་པའི་བསམ་བློ་དེ་ལ་བྱང་ཆུབ་སེམས་ལབ་རེད་ཟེར་བ། དེའི་སེམས་དེ་ག་འདྲས་ཀྱི་རྒྱུ། ཁོ་ཟེར་ན་འདྲ། རྐྱེན། ཀོན་ཌི་ཤན་ཟེར་ན་འདྲ། ག་འདྲས་ཀྱི་དགོས་ཡོད་རེད་དེ་སྐྱེ་བ་ལ་ཟེར་དུས་ད་དེ་དང་པོ་བཤད་ཡོང་གི་རེད། རེད་བ། ཁ་ཤས་འདི་འདྲས་ལ་བརྟེན་ནས་སྐྱེ་གི་རེད། ཁ་ཤས་འདི་འདྲས་ལ་བརྟེན་ནས་སྐྱེ་གི་རེད། ཁྱོད་རང་ཐབས་ལམ་འདི་འདྲས་བྱས་ན་བྱང་ཆུབ་སེམས་སྐྱེ་གི་རེད། ཐབས་འདི་འདྲས་ཀྱིས་སོང་བ་ཡིན་ན་བྱང་ཆུབ་སེམས་སྐྱེ་གི་རེད། ད་དང་པོ་དེ་བཤད་གི་རེད། བྱང་ཆུབ་སེམས་སྐྱེ་བའི་གི་རྒྱུ་དེ་བཤད་ཡོང་གི་རེད་ང་ཚོ་རེད་བ། ད་དེའི་སྐོར་ལ་མར་འགྲོ་ཡི་ཁྱོད་ཚོ་དྲི་བ་ག་ཚད་འདུག་ན་དྲི་བ་གཏོང་ཨ། རེད་བ། ད་སྤྱིར་བཏང་གི་དེ་ང་ཚོ་ད་སློབ་ཚན་དེ་ལོ་གཅིག་ལས་ལྷག་ཙམ་འགྲོ་ཚར་རེད། གང་ལ་གང་འཚམ་ད་ཆུ་ཚད་ད་དེ་ཚོ་སྒྲོམ་གཞི་ད་ཡག་ཐག་ཆོད་ཡོད་རེད། དེ་ཡིན་ན་ཡང་ཧ་མ་གོ་རྒྱུ་ག་ཚད་འདུག་ན་དྲི་བ་ག་ཚད་མང་གཏོང་བ་ཡིན་ན་ཨ་ནི་ཧ་གོ་འགྲོ་རེད། གོང་ལ་ཧ་གོ་འགྲོ་ན་འོག་ལ་ཨ་ནི་ལས་སླ་བོ་ལས་སླ་བོ་རེད་ཞུ་ཞུ་གི་ཡོད་མ་རེད། སྐྱེས་བུ་ཆུང་ངུ་ཆ་ཚང་གི་ཧ་འབྲིང་ཆ་ཚང་གི་ཧ་གོ་ཐུབ་ན་ཆེན་པོའི་ནང་ལོགས་ལ་སྡེ་ཚན་ཁ་ཤས་ཀྱི་མ་གཏོགས་ལྟ་ཡ་ཡོད་མ་རེད། མང་ཆེ་གཅིག་པ་རེད། ད་འདི་ལམ་རིམ་དེ་གཅིག་ལྟ་ཟེར་ན་དབུ་མ་ལྟ་བུ་ཟེར་ན་ད་ག་རེད། རྣམ་འགྲེལ་ལྟ་བུ་ཟེར་ན་ད་ག་རེད། སྐོར་ར་བརྒྱབ་ཡོང་རེད། ཙི་ཏིས་ཏིས་རིགས་པའི་གི་འགྲོ་སྟངས་ཏིས་ཏིས་མ་འདྲ་རེད་མ་གཏོགས་པ་ལ་ཆ་ཚང་སྐོར་ར་གཅིག་པ་གཅིག་རྐྱང་བརྒྱབ་ཡོང་རེད། ག་བ་ལྟ་བུ་ཟེར་བ་ཡིན་ན། གཞུང་གི་སྤྱོད་འཇུག་ལྟ་བུ་ཟེར་ན་སྐོར་ར་དེ་ལ་བརྒྱབ་ཡོང་རེད། ཁྱོད་རང་ཚོ་སྐོར་ར་འདིའི་ནང་ལ་ལམ་རིམ་ནི་ཆ་ཚང་གཅིག་གོ་བ་ཡིན་ན། སྤྱོད་འཇུག་ལྟ་བུ་ཟེར་ན་སྐོར་ར་དེ་ལ་བརྒྱབ་རེད། དབུ་མ་ལྟ་བུ་ཟེར་ན་སྐོར་ར་དེ་ལ་བརྒྱབ་རེད། རྣམ་འགྲེལ་ལྟ་བུ་ཟེར་ན་སྐོར་ར་དེའི་ནང་ལོགས་བརྒྱབ་རེད། གཞན་མ་གཏོགས་པ་ལ་ཞེ་པོ་ཅིག་འགྲོ་འགྲོ་ས་ཡོད། ད་རིགས་ལམ་དང་ཐབས་ལམ་ཏོག་ཙམ་མ་འདྲ་མ་འདྲ་ཏོག་ཙམ་ཏོག་ཙམ་ཡོད་རེད་མ་གཏོགས་འདི་ཡག་པོ་ཅིག་མགོ་ཚོས་པ་ཡིན་ན་མགོ་མ་ཚོས་ཀྱི་ག་བ་འདུག་པ་ཡིན་ན་དྲི་བ་དང་གཙོ་བོ་མགོ་མ་ཚོས་པ་འགག་ས་དེ་ག་བ་འགག་ཟེར་ན་ཚིག་མགོ་མ་ཚོས་ན་ད་རྦད་དེ་འགག་རེད། ཁྱོད་རང་ཚོ་འདི་འདྲའི་མ་ཚིག་བཏང་འོང་དུས་ཚིག་དེ་མགོ་ཚོས་མ་སོང་ན། ཚིག་རེ་རེ་རེ་མགོ་ཚོས་མ་སོང་ན་རྦད་དེ་ནང་ལོགས་འཛུལ་ས་རང་མ་རེད། དེ་ནི་སྒོ་བརྒྱབ་ཚར་ཡོད་རེད། ཚིག་དེ་མགོ་མ་ཚོས་ན། གཉིས་པ་དེ་ལ་དེ་ནི་ཅིག་སྒྲོམ་གཞི་ཟེར་ལབ་མ་རེད་ང་ཚོ། སི་ཊག་ཅར་ཟེར་ལབ་མ་རེད། འདི་གི་མགོ་ཚོས་དགོས་རེད། ད་འདི་འདྲའི་གི་རེད་འདུག་བསམ་བསམ་འདྲ་བོ་ཅིག་ནང་པའི་གི་གཞུང་ཟེར་བ་དེ་འདི་འདྲའི་གི་རེད་འདུག་བསམ་བསམ་ཅིག་འདྲ་བོ་ཅིག་རིགས་པའི་གི་སྒྲོམ་གཞི་འདྲ་བོ་ཅིག་ནང་ལ་ཀློག་དགོས་ཡོད། འདི་འདྲའི་ཅིག་ཏུ་འདི་འདི་འདྲའི་རེད་ཤག་འདི་འདི་འདྲའི་འོ་འདི་འདྲའི་བཤད་ཡོང་བ་ན་རང་ཉིད་གཅིག་པུ་ཞི་བདེ་དོན་གཉེར་ལངས་ཡོང་དུས་འོ་ད་སྐྱེས་བུ་འབྲིང་སྐོར་ལ་བཤད་ཡོང་འདུག་ད་དེ་ཁོ་རང་ཁོ་རང་འགྲོ་སྟངས་ཅིག་ཡོད་རེད། ཨ་ནི། ང་ཚོ་གི་མི་ཡི་ལུས་རྟེན་དེ་རྩ་ཆེན་པོ་རེད་ལ། འོ་ད་དེ་སྐྱེས་བུ་ཆུང་ངུའི་སྐོར་ལ་བཤད་ཡོང་འདུག་དེ་ལ་འགྲོ་སྟངས་ཅིག་ཡོད་རེད། ཨ་ནི་མཚམས་མཚམས་ལ་ད་བྱང་ཆུབ་ཀྱི་སེམས་ཟེར་བ་དེ་ཅིག་འོ་སྐྱེས་བུ་ཆེན་པོའི་སྐོར་ལ་བཤད་ཡོང་འདུག་ཁོ་རང་ཁོ་རང་འགྲོ་སྟངས་ཅིག་ཡོད་རེད་བསམ་ནས་འོ་ད་དེ་འདྲའི་ཅིག་ཡོང་བ་ཡིན་ན། དེ་ནི་དཔེ་སྟབས་བདེ་བོ་ཆགས་རེད། ཚིག་གང་མ་གོ་གི་འདུག་པ་ཡིན་ན་དྲི་བ་གཏོང་འདུག་གྱིས་རེད་བ། ང་ཚོ་མགྱོགས་པོ་ཚར་གི་མ་རེད། གང་སོང་བ་དེ་མགོ་ཚོས་ན། ཨ་ནི་རྗེས་ལ་ལམ་སང་རེད། མང་པོ་ཅིག་འགྲོ་འགྲོ་འགྲོ་ཅེས་ལབ་ཚར་ཆོག་ད་ག་གེ་ཅིག་མགོ་མ་ཚོས་ན་དེ་ནས་ཁ་རུ་ཁ་རུ་ཁ་རུ་འགྲོ། ཨ་ནི་གཞུག་ལ་སེམས་ཤུགས་རྦད་དེ་ཆག་ཅེས། ད་འདི་མིས་ཤེས་ཡ་ཡོད་ཆོག་ཅིག་ད་ཡིན་ས་མ་རེད་བསམ། ད་འདི་ག་ཚད་སུ་བྱུང་ཚར་ཡིན་ད་ཁྱོན་ནས་མི་འདུག་བསམ་ས་ཆག་སེམས་ཤུགས་རྦད་དེ་ཆག་དེ་འདྲ་ཆགས་ན་ཡག་པོ་མི་འདུག་རྒན་ལགས། ད་ལྟ་བྱང་ཆུབ་ལབ་དུས་ཙམ་པ་ལ་དེ་སྡིག་པ་བྱང་དགེ་བ་ཆུབ་ལབ་པ་རེད། ག་འདྲ་ཡིན་ན་བྱང་ཆུབ་ཁོ་རང་གཅིག་པུ་ཅིག་གི་ཡང་དོན་དག་ཅིག་མགོ་ཚོས་ཡའི་ཐབས་ཤེས་བྱེད་ན། བྱང་ཟེར་བ་དེ་སྡིག་པ་ཕར་མེད་པ་བཟོ་ལབ་པ་རེད། བྱང་ཟེར་དུས་ཕར་མེད་པ་བཟོ་ཟེར་དུས། སྡིག་པ་ཕར་བྱང་ཟེར་དུས་མེད་པ་བཟོ་བ་འདྲ་བོ་ཅིག་རེད། ད་བྱང་ཟེར་དུས་སྡིག་པ་ཕར་མེད་པ་བཟོ་བ་འདྲ་བོ་རེད། པིའུ་རི་ཕའི་ཟེར་ཡ་དེ་ཕལ་ཆེར་རྒྱ་ནག་འདྲ་བོ་ཅིག་རེད། བྱང་ཟེར་བ་དེ། ཆུབ་ཟེར་བ་དེ་ཁོང་དུ་ཆུད་པ་ཟེར་ལབ་པ་རེད། སོ་སོ་གང་ག་དེ་ལ་ཨོ་ད་ཁོ་གང་ག་ཁོང་དུ་ཆུད་དུ་ཡོད་ད་ཟེར། ང་ཚོ་གི་བོད་སྐད་ནང་ལ་དེ་འདྲ་ཡོད་རེད། ཆ་ཚང་ཁོང་དུ་ཆུད་ཡོད་ད་གང་ག་ཧ་གོ་ཡོད་ད་ཟེར་ཡ་ཅོ་ཆུབ་ཟེར་བ་དེ་དེ་རེད། ཁོང་དུ་ཆུད་དུ་ཡོད་རེད་ཟེར་ལབ་རེད། ཁོང་དུ་ཆུད་ཧ་གོ་བ་གང་ག་མགོ་ཚོས་དུ་ཡོད་རེད་ཟེར་ཡ་ཅིག་རེད། བྱང་ཆུབ་ཟེར་བ་ཚིག་ཁོ་རང་ཁ་ཁ་བྱས་པ་ཡིན་ན་སྐྱིད་སྡུག་ཁ་ཁ་བྱེད་དགོས་ཡ་ཞེ་དྲག་ཡོད་མ་རེད་རོ། མཚམས་མཚམས་ལ་ཁྱོད་ཚོ་དེ་ཆགས་འདུག་ཚིག་གང་ག་ཁ་ཁ་བྱེད་དུས་འཐོར་བྱས་ནས་དོན་དག་རྡོག་རྡོག་མ་རག་པ་འདྲ་ཆགས་འདུག་ཡོ། གང་ག་དེ་ལ་ཚིག་འགྲེལ་བརྒྱབ་དུས། དང་པོ་དཔེ་ཆ་དེ་ལྟ་བའི་སྐབས་ལ་དང་པོ་དེ་ལ་རྡོག་རྡོག་དེ་ཧ་གོ་བ་བྱེད་ཀྱི་རེད་རོ། ཨ་ནི་གཉིས་པ་དེ་ལ་དེ་ནས་ཁ་ཁ་བྱེད་དགོས་རེད་རོ། དཔེར་ན་འདི་འདྲས་ཀྱི་ལབ་པ་ཡིན་ན་མི་གཅིག་ཨ་འདྲས་ཀྱི་ལབ་པ་ཡིན་ན། ལོ་གསར་ཟེར་ལབ་པ་ཡིན་ན་ང་ཚོ་རོ། ལོ་གསར་ཟེར་ལབ་དུས། ཨ་ནི་བོད་ཟླ་དང་པོ་ཚེས་པ་1་རེད། དང་པོ་གོ་ལེན་ཡ་ད་དེ་རེད་བ། དེ་ནས་ལོ་ཟེར་དུས་ག་ལབ་པ་རེད་ཟེར་བ་ཡིན་ན། ཨ་ནི་ལོ་གཅིག་ནས་གཉིས་སོགས་འགྲོ་དེ་ཡ་དེ་ལ་ལོ་ཟེར་ལབ་རེད་ཟེར་ལབ་དགོས་རེད་བ། ཨ་ནི་གསར་ཟེར་དུས་ག་ལབ་པ་རེད་ཟེར་ན་རྙིང་པ་དང་ཕར་རྫོགས་ནས་གསར་བ་དེ་ལ་སླེབས་ཡོང་དུས་ལོ་གསར་གསར་བ་ཟེར་ལབ་པ་རེད་ཟེར་ལབ་རོ། བོད་པའི་གི་ཚིག་ཆ་ཚང་འགྲོ་སྟངས་དེ་ག་རེད། དང་པོ་རྡོག་རྡོག་དེ་མགོ་ཚོས་པ་བྱེད་དགོས་རེད། ལོ་གསར་ཟེར་ལབ་སོང་ན་ལོ་གསར་མགོ་མ་ཚོས་སྔོན་ནས་ ལོ་ཟེར་དུས་ག་ལ་བ་རེད། གསར་ཟེར་དུས་ག་ལ་བ་རེད་ཟེར་ན་དེ་ད་མེད་ཐག་ཆོད་རྒྱུ་ས་ཅིག་མེད་པ་ཆགས་རེད། དང་པོ་ལོ་གསར་དེ་འགོ་ཚུགས་པ་བྱེད། ལོ་གསར་འགོ་ཚུགས་ཟེར་དུས་ལོ་གསར་ཁོ་རང་ལ་འགྲེལ་བཤད་རྒྱོབ་ཟེར་ན་དེ་གཉིས་ཁག་ཆེ་ཡ་རེད་དེ་ནི། འོ་དེ་སྒྲོ་འདོགས་བཅད་བྱེད། ད་འདི་རེད་དོ། འདི་ས་བཅད་གཉིས་ཆགས་སོང་། ས་བཅད་གཉིས་དེ་ལ་འདི་ཆགས་སོང་རོ། བྱང་ཆུབ་སེམས་ཇི་ལྟར་སྐྱེ་བའི་ཚུལ་རོ། བྱང་ཆུབ་སེམས་ཟེར་བ་དེ་ག་འདྲའི་བྱས་ནས་སྐྱེ་གི་རེད། ཇི་ལྟར་སྐྱེ་བའི་གི་ཚུལ་ཟེར་བ་གཅིག་བྱེད་རོ། སྐྱེས་ནས་སྤྱོད་པ་ལ་སློབ་པའི་གི་ཚུལ་གཅིག་རོ། བྱང་ཆུབ་སེམས་སྐྱེས་ཚར་དུས་ག་རེ་བྱེད་དགོས་རེད་ཟེར་ན། ད་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སློབ་དགོས་རེད་ཟེར་བ་ཅིག་ས་བཅད་གཉིས་ཅིག་རེད་བ། ད་སྐྱེས་བུ་ཆེན་པོ་སྐབས་སུ་ས་བཅད་དང་པོ་གཉིས་ཅིག་རེད་བ། དང་པོ་དེ་ལ་ཚིག་རིང་པོ་ཞི་མ་ཞི་ཞིག་མེད་པ་ཡིན་ན། བྱང་ཆུབ་ཀྱི་སེམས་ཇི་ལྟར་སྐྱེ་བའི་ཚུལ། སྐྱེས་ནས་སྤྱོད་པ་ལ་སློབ་པའི་ཚུལ། དེ་གཉིས་དེ་ངེས་ཀྱི་ཅིག་རེད་བ། ད་དང་པོ་དེ་ལ་བྱང་ཆུབ་ཀྱི་སེམས་སྦྱོང་བའི་གི་རིམ་པ་ཟེར་བ། ད་བྱང་ཆུབ་ཀྱི་སེམས་དེ་ག་འདྲས་སྦྱོང་གི་རེད། ག་འདྲས་ཀྱི་པེག་ཊིས་བྱེད་དགོས་རེད། ག་འདྲས་ཀྱི་སོ་སོའི་རྒྱུད་ལ་སྐྱེ་དགོས་ཟེར་ན་རིམ་པ་འདི་འདྲས་ཀྱི་ཡོད་རེད་ཟེར་བ། ད་ཅིག་སི་ཊེབ་བའི་སི་ཊེབ་ཀྱི་འགྲོ་སྟངས་དེ་འདྲས་ཀྱི་ཡོད་རེད། རིམ་པ་ཟེར་བ་དེ། དང་པོ་ལ། བྱང་ཆུབ་ཀྱི་སེམས་སྦྱོང་བའི་གི་རིམ་པ་དང་། སེམས་སྦྱོང་བའི་གི་རིམ་པ་དང་། ཨ་ནི། དང་པོ་བྱང་ཆུབ་ཀྱི་སེམས་སྦྱོང་བའི་གི། དེ་རེད་དོ། བྱང་ཆུབ་ཀྱི་སེམས་སྦྱོང་བའི་གི་རིམ་པ་དང་། སེམས་བསྐྱེད་ཆོ་གས་ཀྱི་མཛད་པའི་གི་ཚུལ་གཉིས་ཀྱི་རེད་བ། ད་དེའི་ས་བཅད་དེ་ནི་གཉིས་ནང་ལོགས་ལ་ག་ལབ་འདུག་ཟེར་ན། དང་པོ་དེ་བྱང་ཆུབ་སེམས་ག་འདྲས་བྱས་ནས་སྐྱེ་ཐབས་བྱེད་དགོས་འདུག་ཨ་ནི་ཁྱོད་རང་གི་རྒྱུད་ལ་སྐྱེ་བའི་གི་ཐབས་ཤེས་བྱེད་དགོས་འདུག་དང་པོ་གཅིག་བྱེད་རེད་བ། གཉིས་པ་དེ་ལ། ཨ་ནི། སེམས་བསྐྱེད་དེ་ཆོ་གས་ཀྱི་མཛད་པ་ཟེར་བ། ད་ཆོ་གའི་སྒོ་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་པ་ཟེར་བ་ཅིག་ཡོད་ང་ཚོ། བྱང་ཆུབ་སེམས་ཀྱི་སྡོམ་པ་ལེན་པ་ཟེར་བ་དེ་དང་། ཨ་ནི། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་བ་ད། དེ་འདྲའི་གི་ཡོད་ང་ཚོ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་ཡ་དེའི་སྐོར་ལ་ཏོག་ཙམ་བཤད་དགོས་ས་རེད་དོ། ས་བཅད་གཉིས་པ་དེ་ལ། ད་དང་པོ་ནས། སྤྱིར་སེམས་བསྐྱེད་པར་བྱེད་པའི་གི་རྐྱེན་ནི། སེམས་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དང་བསྐྱེད་ཟེར་བ་དེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ཟེར་བ་དེ་གཉིས་གོ་དོན་གཅིག་པ་རེད། ག་རེ་ཟེར་ན་མ་འོངས་པའི་ཚིག་རེད་དེ། ཕིའུ་ཅར་ཊེན་སི་རེད། ག་རེ་ཟེར་ན་ཁྱོད་སྤྱིར་བཏང་ནས་བཤད་པ་ཡིན་ན། བྱང་ཆུབ་ཀྱི་སེམས་དེ་ག་འདྲས་སོ་སོའི་རྒྱུད་ལ་སྐྱེ་ཐབས་བྱེད་དགོས་རེད་རེད་བ། སྐྱེ་བའི་གི་རྐྱེན་ནི། རྐྱེན་ཟེར་དུས་ག་འདྲས་ཞིག་རེད་བ། བྱང་ཆུབ་ཀྱི་སེམས་སོ་སོའི་རྒྱུད་ལ་སྐྱེ་བའི་གི། ད་རྐྱེན་ག་འདྲས་ཅིག་ལ་བརྟེན་ནས་བྱང་ཆུབ་སེམས་ང་ཚོའི་རྒྱུད་ལ་སྐྱེ་གི་རེད་ཟེར་ན། ང་ཚོ་བྱང་ཆུབ་ཀྱི་སེམས་སྐྱེ་ཐབས་ཀྱི་ཐབས་ཤེས་ཅིག་དགོས་ཀྱི་ཡོད་ར། ང་ཚོ་བྱང་ཆུབ་ཀྱི་སེམས་དགོས་ཟེར་ལབ་ཡོང་དུས་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་བའི་གི་ཐབས་ལམ་ཅིག་དགོས་ཀྱི་ཡོད་ར། ཐབས་ལམ་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡོན་ཏན་དངོས་སུ་མཐོང་བ་གཅིག་བྱེད་རེད་བ། ད་ག་རེ་ཟེར་ན་རྐྱེན་གཅིག་དེ་རེད། དེ་ག་འདྲས་བྱེད་ས་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་ཡོན་ཏན་དངོས་སུ་མཐོང་བ་ཡིན་ན། བྱང་ཆུབ་ཀྱི་སེམས་སོ་སོའི་རྒྱུད་ལ་སྐྱེ་བའི་གི་རྐྱེན་ག་འདྲས་བྱས་ནས་འགྲོ་གི་རེད། ཁྱོད་ཚོ་ལ་དྲི་བ་ཅིག་གཏོང་གི། སུས་ལན་བརྒྱབ་ན་འགྲིག་རེད། རིང་པོ་མི་དགོས། གཅིག་གཅིག་རེད། གཉིས་གཉིས་རེད་ཟེར་ལབ་པ་ཡིན་ན་ནི་ངེད་ཚོ། སོ་སོའི་བསམ་ཚུལ་ག་རེ་ཡིན་ན། སེམས་ཅན་དེ་ཚོ་སེམས་ཅན་ཚང་མ་ལ་སྙིང་རྗེ་སྐྱེ་བ་འགྲོ། དེ་སྐྱེ་གི་ཨ། གཞན་པ་བསམ་ཚུལ་གཞན་དག་ཡོད། སངས་རྒྱས་དང་སེམས་ཀྱི་ཡོན་ཏན་འདི་མཐོང་ན། ཡོན་ཏན་འདི་གི་ཕན་ཡོན་འདི་འགོ་ཚུགས་ཟིན་པ་ལ་ཡང་འདི་འདི་ང་ལ་གོ་འདུག་ཟེར། གོ་གི་མི་འདུག་ཁྱོད་རང་སྐད་ཆ། དེ་ཆེ། སྒྲ་དེ་འཁོར་ཡོང་འདུག་ཡ་ཅིག་ལོབ་ད། འདི་སངས་རྒྱས་དང་བྱང་ཆུབ་སེམས་ཀྱི་ཡོན་ཏན་འདི་མཐོང་ཧ་གོ་བྱེད་དུས་ཙམ་པ་ལ་འདི་གི་དེ་ག་ལ་ཕན་ཡོན་ཆེན་པོ་ག་འདྲས་ཡོད་དེ་མཐོང་དུས་ཙམ་པ་ལ་ད་འདི་འདྲས་ཅིག་ད་ང་ལ་ཅིག་དགོས་འདུག་བསམ་བསམ་ཅིག་ལས་ཅིག་འོ་གནད་འགག་དེ་རེད། ག་རེ་ཟེར་ན། སངས་རྒྱས་ཀྱི་ཡོན་ཏན་མཐོང་ཡོང་དུས། སངས་རྒྱས་ཟེར་བ་དེ་ལ་ཡོན་ཏན་ཞེ་པོ་ཅིག་ཡོད་པ་མཐོང་ཡོང་དུས་ཁོ་ག་རེ་བྱས་ནས་ཡོན་ཏན་ཡོད་པ་ཆགས་པ་རེད། ཁོ་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ། དེ་ཉམས་ལེན་བྱེད་པ་ལ་བརྟེན་ནས་སངས་རྒྱས་པ་རེད་ཁོ། སངས་རྒྱས་པ་རེད། དེ་ཡིན་ཙང་དུས་བྱང་ཆུབ་སེམས་ཟེར་བ་དེ་ལ་སོ་སོའི་རྒྱུད་ལ་ཡོད་ན་གནད་འགག་ཞེ་པོ་ཅིག་རེད་ཤག་སངས་རྒྱས་ཟེར་བ་དེ་བྱང་ཆུབ་སེམས་རང་རྒྱུད་ལ་སྐྱེ་བ་ལ་བརྟེན་ནས་སངས་རྒྱས་ཟེར་བ་དེ་ཆགས་ཤག་ང་དེ་ནང་བཞིན་གོ་གི་འདུག་བསམ་པ་སྐྱེས་ཀྱི། བྱང་ཆུབ་སེམས་དཔའ་ཟེར་བ་དེ་གང་གིས་ཀྱི་བཀུར་འོས་པ་དང་གང་གིས་ཀྱི་གུས་ཞབས་བྱེད་ས་རྩ་ཆེན་པོ་ཅིག་རེད་ཤག་དེ་ག་རེ་བྱས་ནས་ཁོ་ཆགས་འདུག་ཟེར་ན། བྱང་ཆུབ་ཀྱི་སེམས་ཡོད་པ་ལ་བརྟེན་ནས་ཁོ་རྩ་ཆེན་པོ་ཆགས་ཤག་གཞན་སྟོང་ཉིད་རྟོགས་པའི་གི་བློ་ཡོད་པའི་རྒྱུ་མཚན་རེད་མི་འདུག་རོ། བདག་མེད་རྟོགས་པའི་བློ་ཡོད་པའི་རྒྱུ་མཚན་རེད་མི་འདུག་གཟུགས་སྟོབས་ཆེན་པོ་དང་ཨེ་འདྲས་ཡོད་པའི་གི་རྒྱུ་མཚན་རེད་མི་འདུག་མི་ཚོགས་ཆེན་པོ་ཡིན་པའི་རྒྱུ་མཚན་རེད་མི་འདུག་བྱང་ཆུབ་སེམས་ཡོད་པ་ལ་བརྟེན་ནས་ཁོ་རང་ཚོ་རྩ་ཆེན་པོ་ཆགས་ཤག་ཨ་ནི་ང་ བྱང་ཆུབ་སེམས་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་ལ་བརྟེན་ནས་རྐྱེན་དེ་ལ་བརྟེན་ནས་བྱང་ཆུབ་སེམས་བསྐྱེད་པའི་གི་ཐབས་ལམ་གཅིག་དེ་འདི་རེད་ཟེར་བ། སོ་སོ་གི་ཐབས་ལམ་གཅིག་དེ་རེད། ཐབས་ལམ་གཉིས་པ་དེ་ལ། དངོས་སུ་མ་མཐོང་ཡང་། ད་སོ་སོ་དངོས་སུ་མཐོང་མེད་པ་ཡིན་ན་རོ། མིག་གིས་དངོས་སུ་འདྲ་བོ་མཐོང་མེད་ན་ཡང་རོ། ད་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་ཡོན་ཏན་དེ་ཚོ་དངོས་སུ་མཐོང་མེད་ན་ཡང་། ད་ང་ཚོ་གི་ད་ལྟའི་གི་དུས་ལ་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་གི་ཡོན་ཏན་དེ་དངོས་སུ་མཐོང་གི་ཡོད་རེད་མ་གཏོགས་པ་ལ། ང་ཚོ་དེ་ལས་གཞན་པའི་གི་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཡོན་ཏན་ག་རེ་མཐོང་ཟེར་ན་ལབ་ཡ་ཅིག་མེད་པ་གི་ཚོ་ལ་རོ། སངས་རྒྱས་རེད་ཟེར་བ་ཅིག་ཁྱོད་དངོས་སུ་མཐོང་དེ་ཁྱོད་སངས་རྒྱས་ཅིག་ཤོག་ཟེར་ན། ཨོ་ད་སུ་ཡིན་ན་བསམ་བསམ། བྱང་ཆུབ་སེམས་དཔའ་ཅིག་ཤོག་ཟེར་ན་ད་སུ་ཡིན་ན་བསམ་བསམ། བྱ་ཡ་མ་རག་དེ་ཅོག་འདྲ་བོ་ཅིག་རོ། ཡ་ང་ཚོ་རྩ་བ་ཡིན་ན་ད་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་ང་ཚོ་ཡོངས་གྲགས་ཀྱི་སངས་རྒྱས་རེད་ཟེར་ལབ་ཡོད་རེད། ཨ་ནི་འདིའི་གི་ཡོན་ཏན་དང་དེའི་གི་སྙིང་སྟོབས་དང་དེའི་གི་གྲུབ་འབྲས་དེའི་གི་ཕན་ཐོགས་དེ་ཚད་ལས་བརྒལ་བ་རེད་བ་ཡ། ང་ཚོ་མི་མང་ཤོས་ཀྱིས་སོ་སོ་གི་འཚོ་བ་ཅིག་འདྲ་ཙམ་གྱི་རོ། ཨ་ནི་ཀྱི་མི་ཚོགས་དེ་ཡག་ཐག་ཆོད་བྱས་པ་ཡིན་ན་དྲག་ག་བྲིས་རེད་རོ། ཨ་ནི་དེ་འདྲའི་ཅིག་ནང་ལ་མི་ཚེ་རྫོགས་བྱ་རོ། ང་ཚོ་མི་ཚེ་རིང་པོ་ཞིག་ཡོད་མ་རེད། འདྲའི་ཅིག་ནང་རྫོགས་བྱ་ཡོད། ད་རྒྱལ་བ་རིན་པོ་ཆེ་འདྲ་བོ་ཡིན་པ་ཡིན་ན། ཁོང་ལ་རེ་བ་བརྒྱབ་བསྡད་ཀྱོག་ཁོང་ལ་སྐྱབས་བཅོལ་བསྡད་ཀྱོག་ཧ་ལས་པའི་གི་མང་པོ་རེད་བ་ཡ། ཨ་ནི་དེའི་གི་ཁོ་རང་ལ་རེ་བ་བརྒྱབ་བསྡད་ཡོད་རེད། དེ་བརྒྱབ་པ་ནང་བཞིན་ཁོང་ལ་བྱང་ཆུབ་ཀྱི་སེམས་ཡོད་རེད། དེ་ཡོད་པ་ལ་བརྟེན་ནས་ཁོང་གིས་བསྐྱབས་ཡོད་རེད་རོ། ང་ཚོ་ཁོང་ལ་བྱང་ཆུབ་སེམས་འདྲ་བོ་ཅིག་མེད་པ་ཡིན་ན། ཨ་ནི་ང་ཚོ་འདི་ཡོད། ང་ཚོ་ཡར་རེ་བ་ག་ཚོད་བརྒྱབ་པ་ཡིན་ན་ཡིད་ལ་རེ་བ་དེ་ཨེག་སེབ་བྱེད་ཀྱི་མ་རེད་རོ་ཡ། འོ་དེ་འདྲ་ཡིན་པ་ཡིན་ཙང་། འོ་དེ་དངོས་སུ་མཐོང་མེད་ན་ཡང་ད་ཁ་ཤས་དངོས་སུ་མཐོང་མ་རེད་རོ། དངོས་སུ་མ་མཐོང་ན་ཡང་བྱང་ཆུབ་སེམས་དཔའི་སྡེ་སྣོད་ཐོས་པ་དང་། སྡེ་སྣོད་ཟེར་བ་དེ་དཔེ་ཆ་རེད་རོ། བྱང་ཆུབ་སེམས་དཔའི་སྡེ་སྣོད་ལབ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། བྱང་ཆུབ་སེམས་དཔའི་གི་སྐོར་ལ་མང་པོ་བཤད་དེ་གའི་དཔེ་ཆ་དེ་ཚོ་རེད། བྱང་ཆུབ་སེམས་འགྲེལ་ཟེར་བའི་སོང་ན། སྤྱོད་འཇུག་ཆེན་པོ་ཟེར་བའི་སོང་ན། འདི་ཚོ་བྱས་ན་འགྲིག་ཡོད་རེད། སྤྱོད་འཇུག་ཆེན་པོ་གི་དཔེ་ཆ་དེ་གའི་བྱང་ཆུབ་སེམས་སྐོར་ལ་རྐྱང་རྐྱང་བཤད་འདུག་བྱང་ཆུབ་སེམས་ཟེར་བ་དེ་ཕན་ཡོན། བྱང་ཆུབ་སེམས་ཟེར་བ་དེ་གི་ཡོན་ཏན་ཟེར་ནས་བཤད་འདུག་བྱང་ཆུབ་སེམས་སྡེ་སྣོད་ཟེར་བ་དེ་དཔེ་ཆའི་མིང་རེད། ང་ཚོ་སྡེ་སྣོད་གསུམ་ཟེར་ཡ་ཅིག་ཡོད། ཨ་ནི་འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། འོ་དེ་འདྲ། ཨ་ནི་ག་རེ་ཅིག་འདུལ་བ། མངོན་པ། མདོ་སྡེ། འོ་དེ་གསུམ་སྡེ་སྣོད་ཟེར་བ་དེ་དཔེ་ཆའི་མིང་རེད། སྡེ་སྣོད་ཟེར་བ་དེ་དེའི་གི་རོ། ང་ཚོ་སྡེ་ཚན་སྡེ་ཚན་གྱི་སྣོད་ཟེར་བ་དེ། སྣོད་ཆས་སོགས་རེ་རེ་ལབ་རོ། སྣོད་ཆས་དེ་ཁ་ལག་བླུགས་ས་རེད་བ། དཔེ་ཆ་དེ་དོན་དག་འདྲ་བོ་མར་བླུགས་ས་འདྲ་བོ་རེད་དེ་ཡོད་ར། དཔེ་ཆ་ལ་བལྟས་ན་དོན་དག་ག་ག་ཧ་གོ་གི་ཡོད་ར། ང་ཚོ་དོན་དག་ཆ་ཚང་དཔེ་ཆའི་ནང་ལ་བླུགས་བཞག་ཆོག་སོགས་རེ་ཆགས་དེ་ཡོད་ར། སྡེ་སྣོད་ལབ་དགོས་རྒྱུ་མཚན་དེ་རེད། དང་པོ་སྡེ་སྣོད་ཟེར་བ་དེ་ཧ་གོ་དགོས་རོ། ཚིག་འགྲེལ་རྒྱག་ཡ་ཡོད་མ་རེད། སྡེ་སྣོད་ཟེར་བ་དེ་དཔེ་ཆའི་གི་མིང་རེད་རོ། དཔེ་ཆ། ད་སྡེ་དང་སྣོད་གཉིས་ཁ་ཁ་བྱས་ནས་ཚིག་འགྲེལ་རྒྱག་པ་ཟེར་བ་ཡིན་ན། སྡེ་ཚན་སྡེ་ཚན་གྱི་སྣོད་ཟེར་བ་དེ་དེའི་ནང་ལ་བླུགས་སའི་གི་བཟོ་འདྲ་བོ་ཅིག་རེད་བ། ཅ་ལག་གང་ག་སྣོད་ཆས་ནང་ལ་བླུགས་བཞག་རོ། ཁ་ལག་གང་ག་སྣོད་ཆས་ནང་བླུགས་བཞག་རོ། དེ་བཞིན་དུ་སྟོང་པ་ཉིད་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཟེར་བ་གང་ག་དཔེ་ཆའི་ནང་ལོགས་ཡོད་ར། དཔེ་ཆ་བལྟས་ནས་ཧ་གོ་ཡ་ཅིག་རོ། ང་ཚོ་རོ། ཐོས་པ་ཟེར་དུས་ཨམ་ཅོག་གོ་བ་ཅིག་རེད་བ། ད་སོ་སོ་གི་དངོས་སུ་མཐོང་མེད་ན་ཡང་ཨམ་ཅོག་གིས་ཐོས་པ་དེ་འདྲ་ཅིག་རེད་བ། དེ་དག་ཕྲ་ཞིང་ཞིབ་པར་ཐོས་པ་མེད་ནའང་། ཕྲ་ཟེར་དུས་ད་ཞིབ་ཕྲ་ལབ་འདུག་ཌི་ཊེལ་ལབ་འདུག་ངེད་ཚོ་ཌི་ཊེལ། འོ་དེ་འདྲའི་ཅིག་ཕྲ་ཞིང་ཞིབ་པར་ཟེར་བ་དེ་འདྲ་བོ་འདྲ་བོ་རེད་རོ། ཕྲ་ཟེར་དུས་ཏོག་ཙམ་ཕྲ་མོ་ཕྲ་མོ་ཟེར་ལབ་རོ། ཞིབ་ཟེར་དུས་ཞིབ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 ་ལབ་རོ། ཨ་ནི་ང་ཚོ་འདྲ་བོ་འདྲ་བོ་གྱུར་བ་དེ་བོད་པའི་སྐད་ནང་ལ་ཨེ་འདྲའི་གི་ད་བོད་པའི་སྐད་དེ་ཕྱུག་པོ་འདྲ་བོ་རོ་མ་གཏོགས་པ་ལ། ཞིབ་ཞིབ་བྱེད་པ་ཅིག་ཡོད་ན་མེད་ན་རོ། དབྱིན་ཇི་ལ་ཁ་ཁ་ཏོག་ཙམ་ན་རོ། ཕྲ་ཟེར་དུས་ཨ་ནི་ཕྲ་མོ་ཆུང་ཆུང་སབ་ཊལ་ཟེར་ཡ་འདྲ་བོ་དེ་རོ། རོ། ཕྲ་མོ་ཟེར་དུས་ཞིབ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 ་ཟེར་བ་ད་ག་ལ་འོ་ན་ད་གང་ལྟར། དེ་འདྲའི་གི་གནད་འགག་ཕྲ་ཞིང་ཞིབ་པ་ཌི་ཊེལ་དེ་འདྲ་ཐོས་པ་མེད་ནའང་ཨམ་ཅོག་གོ་མེད་ན་ཡང་ཟེར་བ་ད། ད་ག་འདྲ་བྱེད་ཡ་ཡོད་ཟེར་ན། སངས་རྒྱས་ཐོབ་པ་ལ་ཆོས་དེ་མེད་དུ་མི་རུང་བ་སོགས་ཀྱི་རྒྱུ་མཚན་འོལ་སྤྱི་ཙམ་ཐོས་པས་ད་དེ་རེད་བ། ད་སངས་རྒྱས་ཐོབ་ཟེར་ཐ་ན་རོ་ཐོབ་པ་ཐོབ་ཟེར་ལབ་འདུག་འདི་མ་འོངས་པའི་གི་ཚིག་བེད་སྤྱོད་གཏོང་གི་ཡོད་རེད། ང་ཚོ་འདས་པ་དེ་དེ་འདྲའི་བེད་སྤྱོད་གཏོང་ན་ཐོབ་ཟེར་ལབ་རོ། ང་གཅིག་གཅིག་གཅིག་ཐོབ་སོང་། གཉིས་གཉིས་གཉིས་ཐོབ་སོང་ལབ་ཡོད་ང་ཚོ། ཨ་ནི་དེ་ལ་མ་འོངས་པའི་གི་ཚིག་བེད་སྤྱོད་གཏོང་དུས་ཨང་ཐ་ན་རོ་ཐོབ་པ་ཐོབ་ཟེར་ལབ་རེད་རོ། ཕིའུ་ཅར་ཊེན་སི་རེད། ཨ་ནི་ཐོབ་པ་ལ་ཆོས་དེ་མེད་དུ་མི་རུང་། ཆོས་ཟེར་བ་དེ་བྱང་ཆུབ་སེམས་ལབ་རོ། སངས་རྒྱས་པ་ལ་བྱང་ཆུབ་སེམས་ཟེར་བ་དེ་མེད་དུ་མི་རུང་བ། མེད་ན་མེད་ཐབས་མི་འདུག་བསམ་པའི་གི་རྒྱུ་མཚན། འོལ་སྤྱི་ཙམ་ཟེར་དུས་རོབ་རོབ་ཀྱི་ལབ་རོ། ང་ཚོ་རོབ་རོབ་ཀྱི་རབ་ལི་ཟེར་ཡ་ཅོ། དོན་དག་ཞིབ་ཞིབ་མགོ་མ་ཚུགས་ན་དོན་དག་ར་བའི་རོ་བ་ཅིག་ད་མགོ་ཚུགས་ཟེར་ཡ་ཅོ། འོ་དེ་འདྲའི་ཅིག་ཐུག་པའི་རེད་བ། ཞིབ་ཀྱི་མགོ་མ་ཚུགས་ན་ཡང་ཨ་ནི་ཐུག་པའི་ཐེག་ཆེན་གྱི་བསྟན་པ་མ་བཟུང་བ་དང་ཟེར་རོ། ཐེག་ཆེན་གྱི་བསྟན་པ་ནུབ་པ་མ་བཟུང་བ་དང་། ད་ཐེག་པ་ཆེན་པོ་གི་བསྟན་པ་དེ་མ་ནུབ་ཟེར་དུས་མེད་པ་ཆགས་འགྲོ་བ་རེད་བ། ཨ་ནི་སེམས་ཀྱིས་མ་ཟུག་པ་ཅིག་རེད་བ། ཐེག་པ་ཆེན་པོ་གི་ཆོས་ད་ཨེ་འདྲ་ཡོད་རེད་ད་ང་ཚོ། བོད་ནང་ལ་སྔོན་མ་དེ་འདྲ་མ་རེད། ད་59་སྐབས་ལ་གང་ག་དེ་ལ་མེད་པ་ཆགས་འགྲོ་གི་མ་རེད། ཐེག་ཆེན་གྱི་བསྟན་པ་ཟེར་དགོས་ན་འདྲ་ནང་ཆོས་དེ་ཚོ་གང་ག་མེད་པ་ཆགས་འགྲོ་གི་མ་རེད། འོ་དེ་འདྲའི་སོང་རེད་ལབ་འོ་རོ། དུས་ངན་པ་དེ་འདྲ་ཆགས་ཅིག་ཨ་ནི་རྒྱ་གར་ལ་སྔོན་མ་མང་པོ་ཡོད་ཆོག་ཚོ་གང་ག་ཉམས་ཆག་འགྲོ་དོ། འོ་དེ་ཟུག་བྲིས་དེ་རོ་ད། མ་ཟུག་པ་དེ། ད་སེམས་ཟུག་མ་སོང་ཟེར་ཡ་རྒྱུ་ང་སེམས་ཟུག་མ་སོང་ད་དེ་ཟེར་ཡ་རྒྱུ་འོ་དེ་ཅིག་བསྟན་པ་ནུབ་པ་ལ། མངོན་དུ་ཕྱོགས་པ་མིན་ཡང་། མངོན་དུ་ཕྱོགས་པ་ཟེར་ལབ་འོང་དུས་almost ཟེར་ལབ་འོང་རོ། ད་བསྟན་པ་ཉམས་འགྲོ་ས་རེད། ཉམས་ཁ་ལ་མོ་རེད་ཤག་ཟེར་ཡ་ཅོག་ང་ཚོ་དེ་ལབ་ཡོད་རོ། ཨ་ནི་མངོན་དུ་ཕྱོགས་པ་ཟེར་ལབ་འོང་དུས་བསྟན་པ་ཉམས་ཁ་ལ་མངོན་དུ་ཕྱོགས་པ་མ་ཡིན་ན་ཡང་ཟེར་བ། ད་ད་ལྟ་བྱས་པ་ཡིན་ན། དུས་སྙིགས་མ་ཟེར་ཡ་དེ་རེད་ལབ་ཡོད་རོ། ང་ཚོ་དུས་སྙིགས་མ་ཟེར་བ། དུས་སྙིགས་མ་ཟེར་བ་དེ། དུས་སྙིགས་མའི་གི་སྐབས་སུ་ཐེག་ཆེན་གྱི་བསྟན་པ་དེ་རྦད་དེ་ཉམས་འགྲོ་གི་མ་རེད། ག་ལེ་ག་ལེ་ག་ལེ་མར་འགྲོ་གི་ཡོད་རེད་མ་གཏོགས་པ་ལ་almost ཆགས་ཡོད་མ་རེད། ད་དུང་ལོ་མང་པོ་ལྷག་ཡོད་རེད་རོ། སྙིགས་མའི་གི་དུས་ཆེས་ངན་པ་དེར། ཆེས་ཟེར་བ་དེ་ད་དེ་རུ་extremely ཟེར་ཡ་ཅོག་ཆེས་ཟེར་བ་དེ་very ཟེར་ཡ་ཅིག་ཡར་སྤར་བཞག་ན་འགྲིག་གི་རོ། ཆེས་འདིར་ཉན་རང་གི་བྱང་ཆུབ་ཏུ། དེ་ག་རེ་རེད་སོ། མངོན་དུ་ཕྱོགས་པ་མིན་ཡང་སྙིགས་མའི་གི་དུས་ཆེས་ངན་པ་དེར། ཉན་རང་གི་བྱང་ཆུབ་ཏུ་སེམས་བསྐྱེད་པ་ཡང་རྙེད་དཀའ་ན་ཡང་། རྙེད་དཀའ་ན་ཟེར་བ། ད་ཉན་རང་གི་བྱང་ཆུབ་ཟེར་བ་དེ་བྱང་ཆུབ་ཟེར་བ་དེ་ཡིན་གཅིག་མིན་གཉིས་སངས་རྒྱས་ལ་གོ་དགོས་མི་འདུག་ཉན་རང་གི་བྱང་ཆུབ་ཟེར་ལབ་འདུག་ཉན་རང་གི་བྱང་ཆུབ་ཟེར་ལབ་ཡོང་དུས་ཨ་ནི། ཉན་རང་གི་རྒྱུད་ཀྱི་མྱང་འདས་ཟེར་བ་དེ་དང་ཐར་པ་ཟེར་བ་དེ་ལ་གོ་གི་རེད་རོ། མྱང་འདས་དང་ཐར་པ་དེ་ཚོ་ལ་གོ་གི་རེད་རོ། ཁོ་རང་གི་རྒྱུད་ཀྱི་ཨ་ནི། ལམ་ཟེར་དགོས་ན་རྟོགས་པ་ཟེར་དགོས་ན་realization experience དེ་ཚོ་ལ་གོ་གི་རེད་རོ། འོ་དེ་གཅིག་རོ། ཉན་ཐོས་དང་རང་རྒྱལ་དེ་ཚོ་ལ་ག་ཡོད་རེད་ཟེར་བ་ཡིན་ན་སྙིགས་མའི་གི་དུས་འདི་ད་ཉན་རང་གི་བྱང་ཆུབ་ཡང་ཐོབ་ཁག་པོ་ཞིག་རེད་དོ་ཟེར། ད་ལྟའི་དུས་དེ་ལ་རོ། ད་ལྟའི་གི་དུས་ལ་ཉན་རང་གི་བྱང་ཆུབ་ཡང་ཐོབ་ཁག་པ་ཡིན་ཙང་སངས་རྒྱས་ཀྱི་སངས་རྒྱས་ཟེར་བ་དེ་ཁག་པོ་ཞིག་རེད་ཟེར་བ། ད་དངོས་གནས་བྱས་ན་ཉན་རང་གི་བྱང་ཆུབ་ཐོབ་པ་ལ་ལས་སླ་གི་རོ། ཉན་རང་དགྲ་བཅོམ་པའི་གི་གོ་འཕང་ཐོབ་པ་ལ་ལས་སླ་བ་རོ། ཉན་ཐོས་དེ་ཚེ་གསུམ་ལ་སོགས་པ་ཉམས་ལེན་བྱེད་པ་ལ་བརྟེན་ནས་ཐར་པ་ཐོབ་ཡོད་རེད། རང་རྒྱལ་དེ་བསྐལ་པ་བརྒྱ་ལ་སོགས་པ་ཨ་ནི་ཉམས་ལེན་བྱེད་པ་ལ་བརྟེན་ནས་ཐར་པ་ཐོབ་ཡོད་རེད། དེ་ཡང་ཨ་ནི་ཐོབ་ཁག་པོ་ཞིག་ཆགས་ཡོད་རེད། ད་ལྟའི་དུས་ལ་རོ། དུས་ཚོད་སྙིགས་མ་མ་ཆགས་ཡོང་དུས་ཨ་ནི་འདི་ཚོ་ཡང་ཐོབ་ཁག་པོ་ཞིག་ཆགས་ཡོད་རེད་ཟེར་བ། དེ་ལ། ཉན་རང་གི་བྱང་ཆུབ་ལབ་ན། ད་ང་ཚོ་སྤྱིར་བཏང་གི་བྱང་ཆུབ་ཀྱི་སེམས་ལབ་དུས་ཙམ་པ་ལ་གཞན་ཕན་དང་གཞན་ཕན་ཆེད་དུ་ང་སངས་རྒྱས་ཀྱི་ལབ་ཀྱི་རོ། དེ་ནི་ཉན་རང་གི་བྱང་ཆུབ་ལབ་དུས་ཙམ་པ་ལ་ཉན་ཐོས་དང་རང་རྒྱལ་གྱི་བྱང་ཆུབ་དེ་སེམས་མ་ད་ལྟ་ཐེག་ཆེན་གྱི་འགྲེལ་བཤད་རྒྱག་དེ་གཅིག་པ་ཆགས་ཀྱི་ཡོད་མ་རེད་རོ། དེ་རེད་ད། གཅིག་པ་ཆགས་མ་རེད། ཉན་རང་གི་བྱང་ཆུབ་ཏུ་སེམས་བསྐྱེད་པ་ཡང་ལབ་འདུག་ང་རང་གཅིག་པུ་ཐར་པ་ཐོབ་དགོས་འདུག་བསམ་པའི་བསམ་བློ་དེ་ཡང་ཁག་པོ་ཞིག་རེད། ད་ལྟའི་དུས་ལ་རོ། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་དགོས་འདུག་བསམ་པའི་བསམ་བློ་དེ་ཕར་བཞག་ང་རང་གཅིག་པུ་ཐར་པ་ཐོབ་དགོས་འདུག་བསམ་པའི་བསམ་བློ་དེ་ཡང་ཁག་པོ་ཞིག་རེད། ག་རེ་ཟེར་ན། ཐར་པ་ཟེར་བ་དེ་ཐོབ་པར་འདོད་མཁན་ཉུང་ཉུང་རེད། ཐར་པ་ཟེར་བ་དེ་ཐོབ་དགོས་འདུག་བསམ་མཁན་ཉུང་ཉུང་རེད་ལབ། ལ་ད་འདི་ཡང་ད་ཉན་རང་གི་བྱང་ཆུབ་འདི་ཏུ་སེམས་བསྐྱེད་ལབ་གོ་སྟངས་འདི་ཉན་རང་དེ་ཚོ་གི་ཐར་པ་ཐོབ་པའི་གི་དོན་གཉེར་བྱེད་ཀྱི་ཡོད་ཙང་ད་ཉན་རང་དེ་ཚོ་ལ་ཡི་བྱང་ཆུབ་འདི་ཡང་ད་སྡིག་པ་མེད་པ་དང་ཚང་མ་ཧ་གོ་བ་འདི་ནང་ལ་བཙུད་མ་ཤེས་གཞན་ཕན་གྱི་བསམ་བློ་དེ་བཤད་ཀྱི་ཡོད་མ་རེད། དེ་བཤད་ཡོད་མ་རེད། ད་ཁྱོད་དེ་ག་འདི་འདྲའི་འདྲ་བོ་ཅིག་རེད་ད། བྱང་ཆུབ་ཟེར་བ་དེ་ཡུལ་ལ་ཡར་object ཡར་སྦྱར། ག་རེ་ཟེར་ན་ཉན་རང་གི་ཨ་ནི་ཐར་པ་དང་མྱང་འདས་དེ་ཚོ་ལ་ཡར་བཞག་བྱང་ཆུབ་ཟེར་བ་ཉན་རང་གི་བྱང་ཆུབ་ཟེར་བ་དེ་ཉན་རང་གི་ཐར་པ་དང་ཉན་རང་གི་མྱང་འདས་དེ་ཚོ་བཞག་དེ་ལ་སེམས་བསྐྱེད་ལབ་འོང་དུས་དེ་ཐོབ་ཀྱི་འདུག་བསམ་པའི་བསམ་བློ་དེ། ཉན་རང་གི་བྱང་ཆུབ་ཏུ་སེམས་བསྐྱེད་ཟེར་ལབ་ཡོང་དུས་ཉན་རང་གི་བྱང་ཆུབ་ཐོབ་དགོས་འདུག་བསམ་པའི་བསམ་བློ་དེ་ལབ་ཡོད། དེ་དེང་སང་དུས་ལ་ཁག་པོ་རེད་དོ་ཟེར་ལབ། ལགས་ལགས་ལགས་ལགས། ཐུགས་རྗེ་གནང་། འདིར་ཉན་རང་གི་བསྐྱེད་པ་ཡང་རྙེད་དཀའ་ན་ཡང་ཁག་པོ་ཞིག་རེད་དོ་ཟེར་བ། རྙེད་དཀའ་པོ་རེད་དོ། བླ་ན་མེད་པའི་བྱང་ཆུབ་ལྟ་ཅི་སྨོས། བླ་ན་མེད་པ་ཟེར་བ་དེ་ད་དེའི་གོང་ལ་མེད་ཀྱོག་ད་ལབ་པ་ར། དེའི་གོང་ལ་སུ་གཅིག་མེད་ཀྱོག Superlative ཟེར་ཡ་ཀྱོག་དེ་ལབ་པ་ར། ད་དེའི་གོང་ལ་སུ་གཅིག་མེད་ཀྱོག་ར། བླ་ན་མེད་པ་ཟེར་ལབ་འོང་དུས་བླ་ན་མེད་པའི་བྱང་ཆུབ། བྱང་ཆུབ་དེ་ལ་གཉིས་འདུག་བླ་ན་ཡོད་པའི་གི་བྱང་ཆུབ་དང་བླ་ན་མེད་པའི་གི་བྱང་ཆུབ། བླ་ན་མེད་པའི་བྱང་ཆུབ་དེ་སངས་རྒྱས་ཀྱི་བྱང་ཆུབ་དེ་བཞག་རོ། ཨ་ནི་བླ་ན་ཡོད་པའི་གི་བྱང་ཆུབ་དེ་ཉན་རང་གི་བྱང་ཆུབ་དེ་བཞག་ བླ་ན་མེད་པའི་གི་བྱང་ཆུབ་ལྟ་ཅི་སྨོས་ཟེར་ལབ་དགོས་ཡ་ཁོ་རང་ཡོད་མ་རེད། ལྟ་ཅི་སྨོས་ཟེར་ལབ་འོང་དུས་བཤད་དགོས་ཡ་ཡོད་མ་རེད་ལབ། ཡོད་མ་རེད་ལབ། ད་གང་ལྟར་རང་ཉིད་གཅིག་པུ་ཐར་པ་ཐོབ་ཀྱི་འདུག་བསམ་པའི་བསམ་བློ་དེ་ཁག་པོ་ཡིན་པ་ཡིན་ན། བླ་ན་མེད་པའི་བྱང་ཆུབ་ཐོབ་ཀྱི་འདུག་བསམ་པའི་བསམ་མཁན་དེ་དཔེ་མི་སྲིད་པ་ཁག་པོ་རེད། ད་དེ་ཡོད་མ་རེད། ལབ་དགོས་ཡ་ཡོད་མ་རེད། ལྟ་ཅི་སྨོས་སྙམ་དུ། སངས་རྒྱས་ཐོབ་འདོད་ཀྱི་སེམས་བསྐྱེད་པ་དང་། བསམ་བློ་དེ་འདྲའི་ཅིག་གི་སྟེང་ནས་བྱང་ཆུབ་སེམས་བསྐྱེད་པའི་གི་ཐབས་ལམ་ཅིག་ཡོད་རེད། རེད་བ། དང་པོ་དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་ཡོན་ཏན་མཐོང་ནས་བྱང་ཆུབ་སེམས་བསྐྱེད་པའི་གི་ཐབས་ལམ་ཅིག་བྱས། དེ་ལྟར་མ་བྱུང་ན་ཡང་ཨ་ནི། འདི་ཚོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་ཡོན་ཏན་དངོས་སུ་མ་མཐོང་ན་ཡང་མདོ་སྡེ་ལ་གསུངས་པའི་གི་དེའི་ཡོན་ཏན་དེ་ཚོ་མཐོང་བ་བྱས། ད་དུས་སྙིགས་མ་འདིར་ཐར་པ་ཐོབ་པ་ལ་ཡང་ཁག་པོ་ཞེ་པོ་ཡིན་པ་ཡིན་ཙང་། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་འདུག་བསམ་པའི་གི་བསམ་བློ་དེ་དཔེ་མི་སྲིད་པའི་ཁག་པོ་རེད། ད་ད་ལྟའི་གི་དུས་ལ་ཨེ་འདྲ་འདུག་སྔོན་མ་དེ་བ་ལ་དུས་སྙིགས་མ་གི་དུས་ལ་ང་ཚོ་ཆོས་བྱེད་པ་དང་སྔོན་མ་བསྐལ་པ་ཡ་ཐོག་གི་སྐབས་སུ་ཆོས་བྱེད་པ་ཡིན་ན། ཨ་ནི་དུས་སྙིགས་མའི་གི་སྐབས་སུ་ཆོས་བྱེད་པ་དེ་ཕན་ཡོན་ཆེ་བ་ཡོད་རེད། ག་རེ་ཟེར་ན་བྱེད་མཁན་ཉུང་ཉུང་ཡིན་པ་ཡིན་ཙང་གྲུབ་འབྲས་ཆེ་བ་ཡོད་རེད་ལབ་ཡ་དང་། འོ་འདི་དཔེ་ཆ་དེ་ཚོ་ལ་ཁུངས་གཏུགས་ཡོང་ཡོད་རེད། འདི་ནས་བཤད་ཡོང་དོ། རེད་བ། དེ་གཅིག་སེམས་བསྐྱེད་ཡག་གི་ཐབས་ཤེས་གཅིག་དེ་འདྲ་ཅིག་ཡོད་རེད། ད་དེ་ལས་གཞན་པའི་གི་ཐབས་ཤེས་ག་ཡོད་རེད་ཟེར། ཐབས་ཤེས་གཉིས་བཤད་སོང་། བྱང་ཆུབ་སེམས་བསྐྱེད་དུས་ཐབས་ཤེས་ག་རེ་ག་རེ་དགོས་ཡོད་རེད་ཟེར་ན་ཐབས་ཤེས་གཉིས་བཤད་སོང་། ད་ཐབས་ཤེས་གཞན་པ་ཅིག་རིགས་ཟེར་བ་ཅིག་ཡོད་རེད། རིགས་ལ་བརྟེན་ནས་བྱང་ཆུབ་སེམས་བསྐྱེད་ཚུལ་ཅིག་ཡོད་རེད། ད་རིགས་ཟེར་བ་དེ་དེ་རེད་རོ། སོ་སོ་གི་དང་པོ་ཁོང་ནས་སོ་སོ་གི་ག་རེ་ཟེར་ན་གོམས་གཤིས་ཟེར་དགོས་ན་ཁེ་རེག་ཊར་ཟེར་དགོས་ན། ཨ་ནི་ནེ་ཅར་ཟེར་དགོས་ན་དེ་འདྲ་ཅིག་ཡོད་རེད་རོ། སོ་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 གི་མི་ཁ་ཤས་ཤིག་ཅིག་གཞན་ལ་ཕན་སེམས་ཆེ་བ། ཨ་ནི་ཅིག་ཆོས་པོ་བྱེད་འདོད་ཡོད་པ། སངས་རྒྱས་ཐོབ་འདོད་ཡོད་པ། མི་ཁ་ཤས་ལ་གལ་མེད་ཅོག་རོ། ད་དེ་དང་པོ་ཁོ་རང་སྐྱེ་བའི་སྐབས་སུ་མི་སོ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 ་གི་གྲུབ་ཚུལ་དེ་ནི་གང་འདུག་རིགས་ཟེར་བ་དེ་རེད། སངས་རྒྱས་ཀྱི་རིགས་ཟེར་བ་དེ་རེད། མི་ཁ་ཤས་སངས་རྒྱས་ཀྱི་རིགས་སྲིད་ཟེར་ལབ་འོང་དུས་ཁོ་རང་དམིགས་བསལ་གྱི་ཅིག་ད་སངས་རྒྱས་ཀྱི་རིགས་ད་གང་ག་ལ་ཡོད་རེད། དེ་ཡིན་ན་སངས་རྒྱས་ཀྱི་རིགས་ཟེར་བ་དེ་ཤུགས་ཆེ་ཆུང་ཡོད་རེད། ཁ་ཤས་ཁོ་ཅིག་ཐུན་མོང་མ་ཡིན་པའི་གི་སོ་སོ་གི་ཅིག་ད་ལས་བསགས་སྟོབས་ཟེར་དགོས་ན་ག་འདྲས་ཀྱི་རིགས་ཟེར་བ་ཅིག་ཡོང་བ་རེད། དེའི་རིགས་ལ་བརྟེན་ནས་འོ་ཅིག་བྱང་ཆུབ་སེམས་སྐྱེ་ཡག་དེ་འདྲ་ཡོད་རེད། ད་དེ་ཞེ་པོ་ཞེ་པོ་འབད་རྩོལ་སྐད་ཆ་བཤད་ཡོད་མ་རེད་རོ། དང་པོ་ཁོ་རང་ལ་སོ་སོ་གི་རིགས་དེ་འདྲ་ཅིག་ཡོད་རེད། ཁ་ཤས་ལ་དེ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་བ་ཡོད་རེད། ད་དེ་ལ། རྒན་ལགས། དགོངས་དག་འདི་རྒན་ལགས་ཀྱིས་སྔོན་ལ་ཐབས་གཉིས་གསུངས་སོང་། ཐབས་གཉིས་པ་དེ་ག་ནས་ག་བ་ནས་འགོ་ཚུགས་པ་རེད། ཐབས་དང་པོ་དེ་འདི་རེད་རྒན་ལགས། སངས་རྒྱས་རྣམས་ཀྱི་ཡོན་ཏན་ངོ་འཕྲོད་པ་དེ། ཐབས་གཉིས་ལ་སོ་ཡ། མང་པོ་འདུག་ད། མང་པོ་ཞིག་འདུག་ད། དེ་འདི་རེད་དོ། ད་ནི། དེ་དང་པོ་ལ་སེམས་བསྐྱེད་པ་ཞེས་པའི་གི་རྐྱེན་ནི་སངས་རྒྱས་དེ་འདྲའི་ལམ་དང་། དེ་ས་བཅད་གཉིས་ཤིག་ལ་ཡིན་ད་ངེས་གི་ག་རེ་ཟེར་ན། དང་པོ་ལ་བྱང་ཆུབ་ཀྱི་སེམས་སྦྱོང་བའི་གི་རིམ་པ་དང་གཅིག་བྱས། རིམ་པ་ཟེར་བ་དེ་གཅིག་སེམས་བསྐྱེད་ཆོ་གས་འཛིན་པའི་གི་ཚུལ་གཉིས་བྱས། ད་རིམ་པ་ཟེར་བ་དེ་བཤད་ཡོད་རེད། ད་རིམ་པ་ཟེར་བ་དེ་ལ་རྒྱུ་རྐྱེན་མང་པོ་ཅིག་འདུག་གཅིག་གཉིས་ཚིག་མི་འདུག་ད་དེ་མ་རིམ་པ་ཅིག་བརྩི་ཡོང་ཡོད་རེད། ད་ལྟ་དང་པོ་ནི་ལས་འདི་རིམ་པའི་ཁོངས་ལ་བཏང་དགོས་རེད་བ། དང་པོ་ནི་ཅི་སེམས་བསྐྱེད་པར་ལས་དེ། དེའི་ཁོངས་གཏོགས་དགོས་རེད། འདི་ནང་ལོགས་ལ་འདི་དབྱེ་བ་ཕྱེ་ཡོད་རེད། གཅིག་གཉིས་ལ། འདིའི་ནང་ལོགས་ལ་མང་པོ་སླེབས་འོང་དོ། དང་པོ། ད་དང་པོ་དེ་ལ་རིམ་པའི་གི་དང་པོ་དེ་ལ། ཨ་ནི་སྤྱིར་སེམས་བསྐྱེད་པ་ཞེས་པའི་གི་རྐྱེན་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཡོན་ཏན་དངོས་སུ་མཐོང་བ་དང་གཅིག་བྱས། གཅིག་བྱས་རོ། དངོས་སུ་མ་མཐོང་ཡང་བྱང་ཆུབ་སེམས་དཔའི་གི་བདེན་སྟོབས་ཐོབ་པ་དང་། དེ་དག་ཕྲ་ཞིང་ཞིབ་པར་མཐོང་བ་མིན་ན་ཡང་སངས་རྒྱས་ཐོབ་པ་ལ་མཆོག་ཏུ་མེད་དུ་མི་རུང་བ་སོགས་རྒྱུ་མཚན་འོལ་སྤྱི་ཙམ་ཐོབ་པའི་གི་ཐེག་ཆེན་གྱི་བསྟན་པ་རྣམས་མ་རྫོགས་པ་དང་། གཉིས། གཉིས། རོ། བསྟན་པ་ནུབ་པ་ལ་མངོན་དུ་ཕྱོགས་པ་མེད་ཡང་སྙིགས་མའི་གི་དུས་ཆེས་ངན་པ་འདིར་ཉན་རང་གི་བྱང་ཆུབ་ཏུ་སེམས་བསྐྱེད་པ་ཡང་རྙེད་དཀའ་ན་བླ་ན་མེད་པའི་གི་བྱང་ཆུབ་ལྟ་ཅི་སྨོས་སྙམ་དུ་སངས་རྒྱས་ཐོབ་འདོད་ཀྱི་སེམས་བསྐྱེད་པ་བཟང་། ད་དེ་ནས་དེ་ནས་མ་ཤེས་འདུག་ད། ད་དཔེ་ཆ་ད་དེའི་གོང་དེ་ནས་ལ་རྩོམ་འདྲ་བོ་ཅིག་ཤེས་འདུག་རྩོམ་སོང་འདྲ་ཅིག་ཤེས་འདུག་ད་དཔེ་ཆ་མང་ཤོས་ཅིག་ནང་ལ་འདི་ཡོད་རེད། ད་རིགས་ཟེར་བ་འདི་ནས་འགོ་བཙུགས་ནས་ཅིག་ཤེས་རེད། ད་རིགས་ཟེར་བ་འདི་ནས་འགོ་བཙུགས་རེད་རོ། དཔེ་ཆ་མང་ཤོས་ནང་ལ་འདི་ཡོད་རེད་ད། གོང་དེ་ཚོ་ཞེ་དྲག་ཤེས་མ་རེད། ད་ལྟ་ལམ་རིམ་འཇམ་དཔལ་ཞལ་ལུང་ཁོ་རང་དེ་འདྲ་ཅིག་ཤེས་འདུག་མ་གཏོགས་དཔེ་ཆ་གང་གི་ནང་ལ་ཡོད་རེད། བྱང་ཆུབ་སེམས་བསྐྱེད་པའི་གི་རྒྱུ་ཟེར་བ་དེ་རྒྱུ་བཞི་ཟེར་བ་དེ་འདི་ཤེས་རེད་ད། རིགས་ཟེར་བ་དེ་རིགས་ལ་བརྟེན་ནས་སོ་སོའི་རྒྱུད་ལ་བྱང་ཆུབ་སེམས་སྐྱེ་ཡ་ཅིག་ཡོད་རེད། རིགས་ཟེར་བ་དེ་ད་སོ་སོ་སྔོན་མ་ལས་བག་ཆགས་ཟེར་དགོས་ན། སྔོན་མའི་གི་ལས་ཟེར་དགོས་ན་དེ་འདྲ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་ཡོང་མཁན་ཅིག་ཡོད་རེད་ཟེར་བ། དེ་སྐྱེ་ཡག་གི་མི་ཁ་ཤས་དེ་འདྲ་རེད། སོ་སོ་རིགས་སད་ནས་ཨ་ནི་སྐྱེ་ཡོང་མཁན་ཅིག་ཡོད་རེད། དགེ་བའི་བཤེས་གཉེན་ལ་བརྟེན་ནས་སྐྱེ་མཁན་ཅིག་ཡོད་རེད་ཟེར་བ། བླ་མ་དང་དགེ་བའི་བཤེས་གཉེན་གྱིས་ཆོས་བཤད་དེ་ཉམས་ལེན་བྱེད་དེ་འདྲ་མང་པོ་ཅིག་ལབ་པ་ལ་བརྟེན་ནས་ཨ་ནི་སྐྱེ་ཡོང་མཁན་ཅིག་ཡོད་རེད། གཉིས་བྱས་རོ། ད་རྒྱུ་དེ་ལ་རྒྱུ་རེད་ད། ད་རྒྱུ་དེ་དགོས་རེད་ལབ་རོ། རིགས་ཅིག་དགོས་ཡོད་རེད། དགེ་བའི་བཤེས་གཉེན་ཅིག་དགོས་ཡོད་རེད། སྙིང་བརྩེ་བ་ཟེར་ལབ་འོང་དུས་སྙིང་རྗེ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་གི་རེད། གསུམ་པ་དེ་སྙིང་རྗེ་རེད་དོ། སྙིང་རྗེ་ཟེར་བ་དེ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་དགོས་འདུག་བསམ་པའི་གི་བསམ་བློ་དེ་སྙིང་རྗེ་རེད་བ། འོ་འདི་དགོས་ཡོད་རེད། སྐྱོ་ངལ་མེད་པ་དེ། དཀའ་ལས་རྒྱག་ཐུབ་མཁན་ཅིག་དགོས་ཡོད་རེད་ཟེར་བ། སྐྱོ་ངལ་མེད་པ་ཟེར་ལབ་ཡོང་དུས་དཀའ་ལས་རྒྱག་ཐུབ་མཁན་ལབ། སྐྱོ་ཟེར་ལབ་ཡོང་དུས་དཀའ་ལས་དེ་ག་དུས་ད་ཡོང་ས་མ་རེད། ད་ང་སེམས་པ་སྐྱོ་ཟེར་ཡ། ངལ་ཟེར་དུས་ད་དཀའ་ལས་ཁག་ཟེར་ཡ། སྐྱོ་དང་ངལ་གཉིས་དེ་མཉམ་དུ་བྱ་ཡི་དོ། སྐྱོ་ངལ་མེད་པ་ཅིག་དགོས་རེད་དེ། རྒྱུ་བཞི་ལ་བརྟེན་ནས་སེམས་བསྐྱེད་པ། རྒྱུ་དེ་བཞི་དེ་དགོས་ཡོད་རེད་ཟེར་བ། བྱང་ཆུབ་སེམས་བསྐྱེད་པ་ལ་ཨ་ནི་རིགས་བྱས། དགེ་བའི་བཤེས་གཉེན་བྱས། སྙིང་རྗེ་བྱས། སྐྱོ་ངལ་མེད་པ། དེའི་བཟུང་དུ་དགོས་ཡོད་རེད། ད་དེ་བཞི་དེ་གོང་དུ་ང་ཚོ་ཉམས་ལེན། ད་རིགས་ཟེར་བ་དེ་སོ་སོ་གི་དང་པོ་ཁོ་རང་ལས་ཡོད་མེད་ཀྱི་རེད། ད་དེ་ཡོད། རིགས་ཟེར་བ་དེ་ཡོད་དེ་ཡོད་རོ། ང་ཚོ་གང་ག་ལ་སངས་རྒྱས་རིགས་ཡོད་རེད་རོ། ད་དེ་གང་ག་ལ་ཡོད་རེད། ཨ་ནི་དགེ་བའི་བཤེས་གཉེན་ཅིག་བསྟེན་དགོས་རེད། ད་དགེ་བའི་བཤེས་གཉེན་ཟེར་བ་དེ་གལ་ཆེན་པོ་ཅིག་རེད་རོ། ད་ག་ས་དགེ་བའི་བཤེས་གཉེན་ལབ་ཡོད་མ་རེད་དེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ཡ་ཇོ། ང་ཚོ་བོད་ལ་ཕེབས་རོ། ཨ་ནི་ཁོང་ལ་བླ་མ་དཔེ་མང་པོ་རེད། རྒྱ་གར་ནང་ལོགས་ལ་སྐྱེ་ཐོག་གི་སྐབས་དེ་དུས་ལ་མཁས་པ་དཔེ་སྐད་གྲགས་ཆེན་པོ་རོ། ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་བ་དེ། ད་ཁོང་སྐྱེ་ཐོག་གི་ལྟ་གྲུབ་ཀྱི་ཆ་ནས་བྱས་ན་དབུ་མ་པ་ཡིན་ལབ་རོ། དབུ་མ་ཐལ་འགྱུར་པ་ཟེར་དུས་ལྟ་བ་དཔེ་མཐོན་པོ་ཡིན་ལབ་ཡོད་རོ། ཡིན་ན་ཡང་ཁོ་རང་གི་དགེ་རྒན་ཨ་ནི་དབུ་མ་པ་དེ་འདྲ་དཔེ་མང་པོ་ཡོད་རེད། ཨ་ནི་སློབ་སྦྱོང་བྱེད་ས་དགེ་རྒན་དཔེ་མང་པོ་ཡོད་རེད། ཁོ་རང་གི་བླ་མ་ཡག་ཤོས་ཡག་ཤོས་ཀྱི་སུ་ཡིན་ཟེར་ལབ་ཡོད་ན། བླ་མ་གསེར་གླིང་པ་ཟེར་ཡ་དེ་ཡིན་ཟེར་ལབ། ཇོ་བོ་རྗེ་གི་བླ་མ་གསེར་གླིང་པ་ཟེར་བ། བླ་མ་གསེར་གླིང་པ་ཟེར་བ་དེ་གི་སྟོང་ཉིད་རྟོགས་ཡོད་མ་རེད། ཨ་ནི་ཇོ་བོ་རྗེ་གི་སྟོང་ཉིད་རྟོགས་དེ་ཡོད་རེད། རོ། བླ་མ་གསེར་གླིང་པའི་སྟོང་ཉིད་རྟོགས་ཡོད་མ་རེད། བླ་མ་གསེར་གླིང་པ་དེ་བླ་མའི་གི་ནང་ནས་མཆོག་ཏུ་གྱུར་པ་ཡིན་པའི་གི་རྒྱུ་མཚན་ག་རེ་ལབ་ཡོང་དུས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་ལ་བཞུགས་བསྡད་པའི་སྐབས་སུ་བླ་མ་མང་པོ་ཅིག་བསྟེན་བྱས། ཨ་ནི་བྱང་ཆུབ་སེམས་བསྐྱེད་པའི་གི་ཐབས་ཤེས་དེ་ཞེ་པོ་ཅིག་སྤུས་དག་ཅིག་ཤེས་མཁན་བྱུང་མ་སོང་ལབ་ཡོད་རེད། ག་རེ་ཟེར་བ་ཡིན་ན། བྱང་ཆུབ་སེམས་བསྐྱེད་པའི་གི་ཐབས་ལམ་དེ་དགེ་རྒན་སྤུས་དག་ཅིག་རག་མ་སོང་ལབ་པ་རེད། དེ་ཆོས་བཤད་མཁན་དགེ་རྒན་སྤུས་དག་ཅིག་རག་མ་སོང་ཟེར་ལབ་པ་རེད། ཨ་ནི་ཁོ་རྒྱ་གར་ལ་ཕེབས་བྱས། བླ་མ་གསེར་གླིང་པ་ཟེར་བ་དེ་ཨིན་ཌོ་ནེ་ཤི་ཡ་ཟེར་ཡ་དེ་ལ་རེད་དོ། ཨིན་ཌོ་ནེ་ཤི་ཡ་ཟེར་ཡ། དེ་སྐབས་དེ་དུས་ལ་ད་གྲུ་ནང་ལ་འགྲོ་དགོས་དུས་ཟླ་བ་13་འགྲོ་ཡི་ལབ་པ་རེད། རྒྱ་གར་ནས་གྲུ་ཡི་ནང་ལོགས་ལ་ཨ་ནི་ཨིན་ཌོ་ནེ་ཤི་ཡ་བར་དུ་ལ་ཟླ་བ་13་འགྲོ་ཡི་ལབ་པ་རེད། ཟླ་བ་13་སོང་ནས་ཕ་གི་ལ་ཆོས་ཞུས། བྱང་ཆུབ་སེམས་ཀྱི་སྐོར་ལ་ཆོས་རྐྱང་རྐྱང་ཞུས་ནས་བླ་མ་གསེར་གླིང་པ་ཟེར་གྱི། བླ་མ་གསེར་གླིང་པ་ཟེར་ཡ་གྱི། གསེར་གླིང་པ། གསེར་གླིང་པ་ཟེར་དུས་ལུང་པ་ཁོ་རང་ཡིན་ས་རེད། གསེར་གླིང་ཟེར་བ་དེ་ལུང་པ་ཡིན་ས་རེད། རྒྱ་གར་ལ་སྐབས་དེ་དུས་ཨིན་ཌོ་ནེ་ཤི་ཡ་ལ་གསེར་འདྲ་བོ་མང་པོ་རག་ཡོད་ཀྱི་རོ། གསེར་གྱི་གླིང་ཟེར་ལབ་བྱ་ཀྱི་རོ། གླིང་ཕྲན་གླིང་ཕྲན་ལབ་རོ་ང་ཚོ། གསེར་གླིང་པ་ཟེར་བ་དེ་པ་ཟེར་བ་དེ་མིའི་མིང་རེད་བ། ཨ་ནི་ཨིན་ཌོ་ནེ་ཤི་ཡ་ས་ཆའི་གི་མིང་ལ་གསེར་གླིང་ཟེར་ལབ་ཡོད་ས་རེད། རྒྱ་གར་དེ་ཚོ་གསེར་མང་པོ་རག་ཡོད་ཀྱི་རོ་དེ་ནས། འོ་དེ་འདྲ་བྱེད་དུས་བླ་མ་གསེར་གླིང་པ་ཟེར་ལབ། དེ་ལ་སོང་ནས་ཁོང་རང་གི་རྒྱུད་ལ་བྱང་ཆུབ་སེམས་སྐྱེས་སོང་ཟེར་ལབ། ད་དེ་ཡིན་པ་ཡིན་ཙང་བླ་མའི་ནང་ནས་རྩ་ཆེ་ཤོས་དེ་བླ་མ་གསེར་གླིང་པ་ཡིན་ཟེར་ལབ་ཡིན་རོ། འོ་དེ་བྱེད་འོང་དུས། དགེ་བའི་བཤེས་གཉེན་ཟེར་བ་དེ་ད་ག་ས་དགེ་བའི་བཤེས་གཉེན་ལབ་ཡོད་མ་རེད་རོ། དགེ་རྒན་དེ་ལ་བྱང་ཆུབ་སེམས་དང་དེའི་གི་གདམས་ངག་དང་ད་ཅིག་མི་ལ་ཚོར་བ་སྤྲད་ཐུབ་པའི་གི་ཅིག་ཤེས་ཡག་ཅིག་ཡོད་རོ། འོ་དེ་རེད་རོ། ཁོ། འོ་དེ་འདྲ་ཅིག་ཡག་ཤོས་དེ་ནས་རོ། ད་བྱང་ཆུབ་སྙིང་རྗེ་ཟེར་བ་དེ་མེད་ན་བྱང་ཆུབ་སེམས་སྐྱེ་ཡག་ཡོད་མ་རེད། དེ་ཁྱོན་ནས་ཡོད་མ་རེད། རྒྱུ་ཡི་ནང་ནས་གཙོ་བོ་གཙོ་བོ་དེ་སྙིང་རྗེ་རེད། ག་རེ་ཟེར་ན། བྱང་ཆུབ་སེམས་ཟེར་བ་དེ་ག་ནས་རེད་ཟེར་ན་སེམས་ཅན་ཐམས་ཅད་ཐོག་ཏུ་ང་རང་སངས་རྒྱས་དགོས་འདུག་བསམ་པའི་བསམ་བློ་ཅིག་རེད་བ། དེ་ག་རེ་བྱས་ནས་སྐྱེ་གི་རེད་ཟེར་ན། སེམས་ཅན་ཐམས་ཅད་སྡུག་བསྔལ་འདི་འདྲ་ཅིག་མྱོང་བསྡད་འདུག་ད་སྡུག་བསྔལ་འདི་ལས་ཐར་དགོས་འདུག་བསམ་པའི་དེའི་རྐྱེན་བྱས་ནས། བཀའ་དྲིན་ཅན་དེ་བྱས་ནས་ཨ་ནི་ང་རང་སངས་རྒྱས་དགོས་འདུག་དྲན་འོ་ར། ཁྱོད་རང་སངས་རྒྱས་ནས་དམིགས་ཡུལ་ག་རེ་ཡོད། པར་པོས་ག་རེ་ཡོད་ཟེར་ལབ་ཡོང་དུས་སེམས་ཅན་ཐམས་ཅད་སྡུག་བསྔལ་བྱུང་ཞིག་མྱོང་བསྡད་འདུག་དེ་རོགས་པ་བྱེད་ཡ་ཆེད་དུ་ཡིན་ལབ་ཡོད་རོ། དམིགས་ཡུལ་དེ་ཁོ་རང་སྐོར་ར་རྒྱབ་ཡོང་ཡོད་རོ། ཨ་ནི་སྙིང་རྗེ་ཟེར་བ་དེ་ངེས་པར་དུ་དགོས་ཀྱི་རེད། སྙིང་རྗེ་མེད་ན་བྱང་ཆུབ་སེམས་སྐྱེ་བ་ཡོད་མ་རེད། རེད་བ། ཨ་ནི་སྐྱོ་ངལ་མེད་པ། དཀའ་ལས་རྒྱག་ཐུབ་དགོས་ཡ་ཡིན་རོ། བྱང་ཆུབ་སེམས་སྐྱེ་བ་ལ། ད་ང་ཚོ་དཀའ་ལས་ག་འདྲ་རྒྱག་དགོས་ཟེར་ན། ང་ཚོ་ཕྱག་ཕུལ་ཡ་ད་ད་ཞལ་འདོན་སྐྱོར་ཡ་ད་ཨེ་འདྲས་གི་ཡིན་གྱི་མ་རེད་ད་ཧ་ལམ། ད་ལྟ་དེ་དཀའ་ལས་རྒྱག་ཐུབ་དགོས་རེད་ཟེར་བ་དེ། དཀའ་ལས་རྒྱབ་ས་དེ་ག་ལ་དཀའ་ལས་རྒྱབ་དགོས་རེད་ཟེར་ན། རང་གཅེས་འཛིན་ཟེར་བ་དེ་ལ་དཀའ་ལས་རྒྱབ་དགོས་ཡོད་རེད་ལབ་ཡོད་རོ། ད་སེལཕ་ཅེ་རི་ཤན་ལབ་མ་རེད། ང་ང་ང་ཟེར་ཡ་ཅིག་ང་གཅིག་པུ་མ་གཏོགས་པ་ལ་གཞན་ལ་བསམ་བློ་ཁྱོན་ནས་མ་གཏོང་མཁན་ཅིག་འདུག་འོ་དེའི་རྒྱུད་ལ་བྱང་ཆུབ་སེམས་དུས་ནམ་ཡང་སྐྱེ་ཐུབ་མ་རེད་ལབ་རོ། བྱང་ཆུབ་སེམས་སྐྱེ་བ་ལ་གཞན་ལ་ཕན་སེམས་སྐྱེ་དང་གཞན་ལ་བསམ་ཤེས་སྐྱེ་ཏན་ཏན་དགོས་ཡོད་རེད་ལབ་ཡོད་རོ། ད་ད་ལྟའི་གི་དུས་ལ་དུས་ཚོད་དུ་བྱས་པ་ཡིན་ན། བྱང་ཆུབ་ཀྱི་སེམས་དང་ད་ལྟའི་དུས་ཀྱི་དུས་ཚོད་ཀྱི་བསླབ་ཡ་གཉིས་བྱས་པ་ན། རྦད་ཁ་གཏད་ ཨོ་པོ་ཛིཊ་ཆགས་བསྡད་ཡོད་ད། ད་ལྟའི་གི་དུས་ལ་སོ་སོ་དང་པོ་བཞག་དགོས་རེད་ཟེར་ཡ་ཅིག་རེད་དོ། དེང་དུས་ཀྱི་བསླབ་བྱའི་ནང་ལ་སོ་སོ་དང་པོ་བཞག་དགོས་རེད། སོ་སོ་དང་པོ་མ་བཞག་ན་ཡོང་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར། ད་ལུང་པ་འདི་གི་ད་ལྟོ་གི་ང་ཚོ་རྒྱ་གར་དང་ད་བོད་དང་དེ་ཚོ་ཡིན་ན་ཨེ་འདྲའི་གི་བསླབ་བྱ་ཤུགས་ཆེན་པོ་ཞེ་དྲག་ཡོད་མ་རེད། ང་ཚོ་མང་ཆེ་ཤོས་ཕྱི་ལོགས་ལ་སླེབས་འོང་ཆོག་ཡིན་པ་ཡིན་ཙང་དེ་ཧ་ལས་པའི་གི་ཤུགས་ཆེན་པོ་ཡོད་མ་རེད། ད་དེ་ལ་སྐྱེ་ཆོག་ཅིག་ཡིན་པ་ཡིན་ན་ཧ་ལས་པའི་གི་ཤུགས་ཆེན་པོ་རེད་ཤག་ད་དེ་ཁོ་ལྷན་སྐྱེས་རེད་ཤག་ད་དེ་ཅིག་སྦྱོང་བརྡར་སྤྲད་དགོས་ཡ་ཅིག་ད་ཨེ་འདྲའི་ཁོ་གི་མི་འདུག་ད་ཁོ་རང་ཡིན་ཤག་ཤག་འདྲ་བོ་ཅིག་ཨེ་འདྲ་བྱས་ན་ང་ཚོ་ཨོ་ཡག་པོ་ཅིག་ཨེ་ཡོང་ན་ད་དེ་ངོ་ཚ་བོ་འདྲ་ཆགས་མ་སོང་ས་རྩ་བ་ཉིད་ནས་མི་འདུག་ཡིན་ཤག་ཤག་འདྲ་བོ་ཅིག་ཁོ་ག་རེ་ཟེར་ན་ཚོགས་པ་སྐྱིད་སྡུག་ནང་ལ་ཡིན་པ་ཡིན་ན་ང་ཟེར་ཡག་དེ་དང་པོ། ཨ་ནི་ང་རང་ཁེ་བཟང་དེ་དང་པོ། དེ་འོག་ནས་དེ་ནས་ག་ཟེ་ས་འགྲོ་ཐུབ་འོང་ན་རོ། ཨ་ནི་ནང་མི་ནང་ལོགས་སླེབས་པ་ཡིན་ན་ང་ཟེར་ཡག་དེ་དང་པོ་རོ། ཨ་ནི་ཕ་མ་བུ་ཕྲུག་ཡིན་པ་ཡིན་ན་ང་ཟེར་བ་དེ་དང་པོ་རོ། ད་ལྟ་ཁོ་ཡིན་ཅག་ཅག་འདྲ་བོ་ཅིག་རེད་ཤག་ད་ཁོ་རང་བསླབ་ཡ་ཁོ་རང་རེད་ཤག་ད་དེ་ཅིག་ད་ལྟའི་གི་དུས་ལ་ད་དེ་འདྲའི་རང་ད་ཨེ་ཡིན་ན་གཟབ་གཟབ་འདྲ་བོ་ཅིག་ད་དཔེ་ཤུགས་ཆེན་པོ་འདུག་ད་དངོས་གནས་ཀྱི་དེ་བྱེད་ཡག་གི་ཡོད་ས་མ་རེད། ད་ཁོར་ཡུག་ཁོ་རང་དེ་ཆགས་ཚར་བ་ཡིན་ཙང་སྤུ་གུ་དེ་ཚོ་དེ་ལ་ཡར་ཚར་དེ་ཆོག་སྤུ་གུ་དེ་ཚོ་ད་ལོ་18 19 20འདྲ་སླེབས་སོང་བ་ཡིན་ན་ཨ་ནི་ཅིག་ད་སློབ་གྲྭ་ཅིག་འགྲོ་འོས་ཀྱི་རེད། སློབ་གྲྭ་ལ་དཀའ་ལས་ཏོག་ཙམ་ཡོད་ཀྱི་རེད་དེ། དེ་ཙམ་གྱི་དཀའ་ལས་ཡོད་མ་རེད། གཟུགས་པོ་དཀའ་ལས་ཡོད་མ་རེད། ང་ཚོ་སློབ་གྲྭ་འདི་ལྟ་སློབ་སྦྱོང་བྱེད་མ་མྱོང་པ་མི་མ་རེད་བ། ཨ་ནི་ཕ་མ་དེ་ཚོ་ལོ་50 60སླེབས་བསྡད་པ་ཡིན་ན་ཉིན་གུང་ལ་ལས་ཀ་ལས་ཚུར་སླེབས་སོང་ན། ནང་ལ་ཁ་ལག་བཟོ་མཁན་ཕ་མ་དེ་ཚོ་ཡིན་ཤག་ཤག་མ་གཏོགས་པ་ལ་འདི་ཐབས་ལ་ཀྱི་ལས་ཀ་ལས་ཡག་ཀྱི་འདི་ངས་བྱེད་དགོས་བསམ་བསམ་འདྲ་བོ་དེ་གི་འདུ་ཤེས་ཧ་ལམ་ཧ་ལམ་ཁག་པོ་ཡིན་ས་རེད། ཁོ་བསླབ་ཡག་ཁོ་རང་ལ་དེ་སླེབས་ཚར་ནས་རྦད་དེ་འཇགས་ཚར་ནས་ད་ང་ཚོ་འདི་ལ་དཔག་པའི་གི་ཅིག་ཧང་སོང་ཡག་ཅིག་ད་གས་མི་འདུག་ཁོ་ཁོར་ཡུག་ཁོ་རང་དེ་ཆགས་ས་ཨ་ནི་དུས་ཚོད་ཁོ་རང་དེ་སླེབས་ཚར་བ་ཡིན་ཙང་དང་པོ་ཁོ་རང་ལ་ང་ཅིག་ང་ཚོ་གི་སྤུ་གུའི་སྐབས་ལ་ཕ་མ་དང་སྤུ་གུ་གི་བར་གྱི་འདུ་ཤེས་ཅིག་ཡོད་རེད། དེ་ནང་བཞིན་རེ་བ་ཞུ་ཞུ་ཅིག་རྒྱབ་འགྲོ་ཡག་གས་མི་འདུག་ང་ག་རེ་ཟེར་ན་ང་ཞུ་ཅིག་བྱེད་འགྲོ་རེད། ང་སྤུ་གུ་ཅིག་ཡོད་ངས་ཅིག་པ་རོགས་ཅིག་ལ་དེ་མ་བྱེད་དུས་དེ་ནས་ཧང་འདྲ་བོ་སོང་ཅིག་ང་དེ་བྱེད་མ་སོང་ཟེར་ཅིག་ད་ཧང་སོང་ཡག་གས་མི་འདུག་ཁོ་རང་སྤྱི་ཚོགས་ཁོར་ཡུག་ཁོ་རང་ད་རོ་རེད་ཤག་དེ་ཡིན་པ་ཡིན་ཙང་ཁོ་ཅིག་ད་དེ་འདྲ་ཅིག་ཡིན་གྱི་རེད་ད་བསམ་བསམ་འགྲོ། ངེད་ཚོ་ཆོས་བྱེད་མཁན་ཅིག་ཡིན་པ་ཡིན་ཙང་ཨ་ནི་སོ་སོ་གི་ད་སྤུ་གུ་ཅིག་ཡིན་དུས་སོ་སོ་གི་བྱེད་དགོས་ཡོད་རེད། སོ་སོ་གི་ག་རེ་ཡིན་ན་ཅིག་བྱེད་དགོས་རེད། ད་ཕ་མ་ཟེར་ཡག་ད་གང་ག་ད་རོ་རོ། ཨ་ནི་མཐའ་མའི་མཐའ་མཇུག་ལ་ད་ང་ཅིག་ཕ་མ་ཡིན་དུས་ང་རྒས་འཁོགས་ཆགས་འགྲོ་དུས་ཁོང་ཚོ་གི་ཅིག་བྱེད་འགྲོ་གི་རེད། ང་ཅིག་བསྐྱབས་འགྲོ་གི་རེད། ང་ཅིག་བལྟ་འགྲོ་གི་རེད། དེའི་རེ་བ་དེ་ཞུ་ཞུ་རྒྱབ་ཡག་གས་མི་འདུག་ཨ་ནི་ཧང་སོང་བྱས་དེ་ནས་སེམས་ལ་དཀའ་ངལ་འཕྲད་བྱས་ནས་དེ་ལ་ཡག་ཐག་ཆོད་ཚར་ཤག་ད་ཕལ་ཆེར་ད་དེ་བ་ནི་རེ་བ་བརྒྱབ་ན་སི་ཌི་ཌི་པི་རེ་ཤན་ལ་ཡག་ཐག་ཆོད་ཚར་ཤག་ད་ཧ་ལམ་99%རེ་བ་བརྒྱབ་པ་ཡིན་ན་དེ་རེ་བ་དང་པོ་ཁོ་རང་ལ་མ་བརྒྱབ་བྱས་ནས་ཁོ་ག་རེ་ཡིན་ན་ཕ་མས་གི་སྤུ་གུ་ལ་ལྟ་དགོས་རེད་བསམ་པ་ཅིག་བྱས་ན་ཕར་ལྟ་ཅིག་རོ། ག་ཚོད་ལྟ་ཐུབ་ཐུབ་ཅིག་ལྟ་ཅིག་ཨ་ནི་གཞུག་ལ་ད་ཅིག་བྱས་མ་སོང་ན་འོ་ད་མ་བྱས་ན་མ་བྱས། ཁོ་དེ་འདྲའི་དེ་འདྲའི་ཅིག་རེད། ཁོར་ཡུག་ཁོ་རང་དེ་ལ་དེ་འདྲའི་ཅིག་འགྲོ་བསྡད་ཡོད་རེད། ང་གཅིག་པུ་འགྲོ་མ་ཐུབ་པ་ག་ཡོད་རེད་བསམ་བསམ་འདྲ་བོ་ཅིག་འདི་དེ་ལ་འཚར་ལོངས་བྱེད་ཆོག་རེད། ཨ་ནི་བསླབ་བྱ་100ཡི་ནང་ནས་95%དེ་བསླབ་བྱ། འདི་བསླབ་བྱ་རག་དེ་ཆོག་རེད། 5%ཡི་ཤུགས་རྐྱེན་ག་གེ་ཅིག་སྤྲད་ཐུབ་མ་རེད། ཁྱོད་རང་ཚོ་ནང་གི་བསླབ་བྱ་དེ་5%ཡི་བསླབ་བྱ་རེད། 5%ཡི་ཤུགས་རྐྱེན་ག་གེ་ཅིག་སྤྲད་ཐུབ་མ་རེད། བྱེད་ཡ་གཅིག་ཁོ་ཡོད་མ་རེད། ད་འདི་ལ་ཅིག་སེམས་ཁྲལ་འདྲ་བོ་བྱེད་ད་ང་དཔེ་བསགས་བསགས་ནས་ཨེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་ཨ་འདི་བྱས་པ་ཡིན་ན་སོ་སོ་དཀའ་ངལ་སླེབས་འོང་དུས་པ་རོལ་གྱི་སླེབས་འོང་དུས་ཨ་ནི་ཁོ་ཅིག་ང་གཞུག་ལ་ཨ་ནི་རྒས་གསོ་ཁང་སླེབས་ཡོད་ན་མེད་ན་བཟང་། ད་ཕལ་ཆེར་དོགས་པ་ཞེ་པོ་ཞིག་ཡོད་མ་རེད། ཕར་འགྲོ་ཡ་རེད་མ་གཏོགས་པ་ལ་རྒས་གསོ་ཁང་ལ་མ་ཐོན་པ་དེ་ད་ཕལ་ཆེར་བཞག་མ་རེད། སྤུ་གུ་ཡོད་ན་འདྲ། ཨ་ནི་སྤུ་གུ་མེད་ན་འདྲ། ལམ་ཁ་དེ་ལ་སྐྱེས་ཚར་ཆོག་སྤུ་གུ་ཡིན་ན་ཧ་ལམ་ཧ་ལམ་ལམ་ཁ་དེ་ནས་ཕར་མ་གཏོགས་འགྲོ་ས་ཡོད་མ་རེད། དེ་དཀའ་ངལ་ཞིག་ཡོད་མ་རེད། ལུང་པ་འདི་མི་སྟོབས་ནག་ཅིག་དེ་ལ་བསྡད་དེ་ཡོད་རེད། སྐྱིད་པོ་ཡོད་རེད། ཁོ་རང་ཚོ་ཁོ་རང་ཚོ་ཕེབས་ལ་སྒྲིག་ལམ་ཡོད་རེད། ཁོ་རང་ཚོ་ཁོ་རང་ཚོའི་འགྲོ་ས་ཅིག་ཡོད་རེད། ཁོ་རང་ཚོ་ཁོ་རང་སློབ་སྦྱོང་བྱེད་ཡ་ཡོད་རེད། ཁོ་རང་ཚོ་འགྲིག་དུ་ཡོད་རེད། མ་འགྲིག་པའི་དཀའ་ངལ་ག་གེ་ཡོད་མ་རེད། ཀྱོག་ཀྱོག་ཅིག་ལ་འགྲོ་དགོས་ཡ་གཅིག་ཁོ་ཡོད་མ་རེད། མི་སྟོབས་ནག་འདི་འགྲོ་ཐུབ་དུས་ང་ཚོ་འགྲོ་མ་ཐུབ་ག་གེ་ཡོད་མ་རེད། དེ་འདྲའི་གན་ཚ་ལ་ཆོས་བྱེད་བྱ་དུས་དང་པོ་ཁོ་རང་ལ་གེ་ཡོད་མ་རེད། ད་ཁོ་འགྲོ་ན་གེ་ཡོད་མ། མི་སྟོབས་ནག་འདི་འགྲོ་ང་འགྲོ་མ་ཐུབ་ག་ཡ་ང་ག་རེ་བྱས་ནས་དམིགས་བསལ་ག་གེ་ཆགས་མེད་པ་བསམ་པ་ཅིག་འོ་དེ་འདྲའི་འགྲོ་ཡ་རེད་ཤག་ད་འདི་ཚོ་སྐད་ཆ་བཤད་བསྡད་ཡོད་རེད། བྱང་ཆུབ་སེམས་ཟེར་བ་དེ་འོ་འདི་ཚོའི་སྐོར་ལ། དེ་ལ་ད་འདི་ཞིག་གི་དང་པོ་དེ་རིགས་ལབ་ཡ་དེ་ང་ཚོ་ཚང་མ་ལ་སངས་རྒྱས་རིགས་ཡོད་ལབ་ཡ་དེ་རེད་བ། དེ་རེད་དེ། ལ་འདི་ངས་ལ་དགེ་ལ་ཡ་ཚེ་སྔོན་མ་ལས་འགྲོ་ཞིག་ལབ་སོང་། ཡ་ངས་ལས་དང་འབྲེལ་བ་ཡོད་ན་མེད་ན་བསམ་སོང་། ད་རིགས་ཟེར་ན་ད་དེ་སྔོན་མའི་གི་ག་རེ་ཟེར་ན་ལས་ཟེར་གོ་ན་ཡང་ཀྱི་ཁ་ཤས་རིགས་སད་དང་མ་སད་ཀྱི་རྒྱུ་མཚན་ཡོད་རོ། ཁ་ཤས་རིགས་ཡོད་ན་ཡང་རིགས་དེ་གཉིད་ཁུག་དེ་ཅོག་འདྲ་བོ་གི་ནུས་པ་མ་ཐོན་པ་བྱས་ནས་འདི་འདྲའི་བྱས་ནས་འཁོར་བ་ལ་མ་འགྲོ་དེ་ཅོག་ཁ་ཤས་རིགས་སད་བྱས་ནས་བྱང་ཆུབ་སེམས་སྐྱེ་འགྲོ་ཡ། ཨེ་འདྲ་ཅིག་འདུག་ང་ཚོ་བློ་སྦྱོང་དང་བྱང་ཆུབ་ཀྱི་སེམས་དེ་ཚོ་སྐྱོ་ངལ་མེད་པ་ཟེར་བ་དེ་གི་སྐྱོ་ངལ་མེད་པ་ཟེར་བ་དེ་ཁ་ཐུག་ལ་བློ་སྦྱོང་བྱེད་འོང་དུས་བྱང་ཆུབ་སེམས་ཟེར་བ་དེ་རྒྱལ་བ་རིན་པོ་ཆེ་རྟག་པར་རེ་ཞིག་བྱང་ཆུབ་སེམས་ཟེར་བ་ཉམས་ལེན་བྱས་ན་བློ་སྟོབས་ཞེ་པོ་ཅིག་སླེབས་འདུག་གསུངས་བསྡད་འདུག་གཞན་དང་མ་འདྲ་བའི་བློ་སྟོབས། བློ་སྟོབས་ཟེར་བ་དེ་དཀའ་ངལ་དང་ལེན་བྱེད་ཐུབ་དགོས་རེད་རོ། ག་རེ་ཟེར་ན་དཀའ་ལས་ག་ཡིན་ན་འཕྲད་སྲིད་པ་རེད་རོ། ང་ཚོ་དཀའ་ངལ་ག་ཡིན་ན་འཕྲད་སྲིད་པ་རེད། ག་རེ་བྱས་ནས་མི་འཕྲད། འཕྲད་སོང་ན་གལ་ཡོད་མ་རེད། ད་ཁོ་ཡོང་སྲིད་པ་ཅིག་རེད་བསམ་བསྡད་པ་ཡིན་ན་དཀའ་ངལ་འཕྲད་པའི་སྐབས་ལ་ལུས་པོའི་དཀའ་ངལ་དེ་ཡོད་རེད་དེ་སེམས་ཀྱི་དཀའ་ངལ་དེ་ཏོག་ཙམ་ཡོང་འདུག་བསམ་བློ་དེ་གཏོང་བསྡད་པ་ཡིན་ན་རེད་བ་ཡ། ང་ཚོ་འཁོར་བ་ལ་གནས་ཡོད་དུ་ཡོད་རེད། དཀའ་ངལ་འཕྲད་རེད་ཡ། ག་རེ་བྱས་ནས་མི་འཕྲད། ཁོ་དེ་འདྲ་དེ་འདྲ་ཅིག་རེད་བསམ་བསྡད་པ་ཡིན་ན་སེམས་སྟེང་ནས་དཀའ་ངལ་དཔེ་ཆུང་རུ་འགྲོ་གི་འདུག་མ་རེད། དེ་འདྲ་ཅིག་བྱེད། ང་དེ་ལ་ལོ་ཁ་ཤས་དེ་དུས་ད་ཨ་རི་ལ་དེ་འདྲ་བོ་ཆགས་སོང་ད། ཁྱོད་རང་ཚོ་ཨ་རི་ལུང་པའི་གི་མི་དེ་ཚོ་བསམ་བློ་གཏོང་དང་ཨ་རིའི་མི་དེ་ཚོ་འགྲོ་ལུགས་འདུག་དང་ག་རེ་བྱེད་ཀྱི་འདུག་ག་རེ་ཟེར་ན་བརྟག་དཔྱད་བྱེད་མཁན་བཟོ་འདྲ། ད་གོ་ལག་གོ་ས་སུ་ཉམས་མྱོང་བསགས་སོང་ག་ཨ་རི་ལུང་པ་ལ། ལོ་གཉིས་དེ་རོ། འོ་དེ་རེད། སྐྱོ་ངལ་མེད་པ་སྟེ་རྒྱུ་བཞི་ལ་བརྟེན་ནས་སེམས་བསྐྱེད་པ། རྒྱུ་དེ་འདྲ་གི་བཞི་དགོས་རེད་ཟེར་བ། བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་རྒྱུ་དེ་འདྲ་གི་བཞི་རེད་དེ་ངེས་པར་དུ་དགོས་རེད། དགེ་བའི་བཤེས་གཉེན་ཅིག་དགོས་རེད། བརྩེ་བ་སྙིང་རྗེ་ཆེན་པོ་ཅིག་དགོས་ཡོད་རེད། ཨ་ནི་སྐྱོ་ངལ་མེད་པའི་དཀའ་ལས་རྒྱག་ཐུབ་པ་ཅིག་དགོས་རེད། དེ་རེད་རོ། འོ་དེ་འདྲ་ཅིག་བྱེད། ཚེ་རབས་སྔོན་མ་ལ་ཐེག་པ་ཆེན་པོར་གོམས་པ་རྒྱུ་ཡི་སྟོབས་ཟེར་བ། ད་མི་ཁ་ཤས་འདི་འདྲ་ཡོད་རེད། རྒྱུ་དེ་ལ་མ་འདྲ་བ་ཡོད་རེད་ཟེར་བ། རྒྱུ་ཟེར་ཀོ་སི་ཟེར་ཡ་རྒྱུ་དེ། ཚེ་རབས་སྔོན་མ་ལ་ཐེག་པ་ཆེན་པོ་ཆོས་མང་པོ་ཅིག་གོ་ཐོས་བྱས་པ་ཡིན་ན་དེའི་གོམས་འདྲིས་ཨེགས་པི་རི་ཡན་སི་ལ་བརྟེན་ནས་རྒྱུ་དེའི་སྟོབས་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་ཡ་ཡོད་རེད་ཟེར་བ། ཁ་ཤས་ཡོད་ཀྱི་རེད་བ། ད་སྐྱེ་བ་སྔ་མ་ལ་ཁོ་བྱང་ཆུབ་སེམས་ཉམས་ལེན་མང་པོ་བྱས་ན་ཚེ་འདི་ལ་ཨ་ནི་དེ་ལ་གོམས་པ་མང་པོ་ཅིག་སླེབས་བསྡད་པ་ཡིན་ཙང་བྱང་ཆུབ་སེམས་སྐྱེ་བ་དེ་ལས་སླ་བོ་ཡོད་རེད་ཟེར་བ། ད་དེ་ང་ཚོ་གི་ཧ་གོ་ཐུབ་མ་རེད་བ། མི་ཁ་ཤས་ད་དེ་ཡིན་གྱི་རེད་བ། མི་ཁ་ཤས་ནས་ལྷན་སྐྱེས་ཀྱི་བསླབ་བྱ་དང་གལ་མ་ཡིན་ན་རེད། ང་ཚོ་བོད་ཡིན་ན་བསླབ་བྱ་གཅིག་པ་གཅིག་རྐྱང་རེད། ཕྱི་རྒྱལ་ལ་ཡིན་ན་བསླབ་བྱ་གཅིག་པ་གཅིག་རྐྱང་རེད། ཁ་ཤས་ནི་ཧ་ལས་པའི་ཡག་པོ་འདུག་བ། ཡོང་གི་མི་ལ་ཕན་སེམས་དང་རོགས་པ་བྱེད་ཡ་ད་ཀྱི་ཧ་ལས་པའི་དེ་འདྲས་འདུག་བ་ཡ། ཕྱི་རྒྱལ་ནང་ལ་ཡོད་རེད་བ། ག་ཚོད་ཀོ་ཀོ་ཡོད་རེད་བ། ཨ་ནི་བོད་པའི་ནང་ལ་ཡོད་རེད། དེ་ཀོ་སྔོན་མའི་གི་ཅིག་རེད་བ། བག་ཆགས་ཟེར་གོ་ན་འདྲ། རྒྱུ་གོམས་པའི་གི་སྟོབས་ཀྱིས་སླེབས་ཏེ་ཅོ་ཅོ་རེད་བ། ཁ་ཤས་ནི་ག་ཚོད་ལབ་པ་ཡིན་ན་ཁྱོན་ནས་ཅིག་སླེབས་ཡ་མེད་ཀྱོག་བཟོ་ཡོང་། དེ་ཚོ་ལ་རྒྱུ་དེ་རེད་བ། ཚེ་འདིར་དགེ་བ་གོམས་པ། སྦྱོར་བའི་གི་སྟོབས། རྒྱུ་ཡི་སྟོབས། སྦྱོར་བའི་སྟོབས་གཉིས་བྱས་འདུག་དེ་ལ་ཁྱད་པར་འདྲ། རྒྱུ་ཟེར་བ་དེ་ཀོ་སི་ཟེར་ཡ་དེ་རེད། སྦྱོར་བ་ཟེར་དུས་ག་རེ་ཡིན་ན། ཨེག་ཤན་འདྲ་བོ་ཅིག་ཡིན་ན་ད་ལྟ་རོ། སྦྱོར་བ། སྦྱོར་བ་ཟེར་དུས་ད་ལྟ་རོགས་བྱེད་དེ་ཡ་ལས་ཀ་བྱེད་དེ་ཡ་དེ་རེད། ད་ལྟ་རོགས་ལས་ཀ་བྱེད་དེ་ཡ་དེ་ལ་སྦྱོར་བ་ཟེར་ལབ་རེད་རོ། དེ་ལ། ད་ལྟ་ཨེག་ཤན་བྱེད་དེ་ཡ་དེ་ལ་ལབ་ཀྱི་རེད། དེའི་གི་ཁྱད་པར་ཡོད་རེད་ཟེར་རོ། སྐྱེ་བ་སྔོན་མ་ལ་ཨ་ནི་རྒྱུ་མ་འདྲ་བའི་གི་དེའི་གོམས་པ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་ཐོག་གི་ཁྱད་པར་ཡོད་རེད། ཁ་ཤས་དེ་ནི། ཨ་ནི་ཚེ་འདི་ལ་སྦྱོར་བ་ད་དགོས་ཡོད་རེད་རོ། ད་དེ་མེད་པ་ཡིན་ན་སྐྱེ་ཡ་ཡོད་མ་རེད། ཚེ་འདི་ལ་དཀའ་ལས་མ་བརྒྱབ་ན་བྱང་ཆུབ་སེམས་སྐྱེ་བ་ཡོད་མ་རེད། ད་དེ་ངེས་པར་དུ་དགོས་ཡོད་རེད་རོ། སྦྱོར་བ་ག་ནས་དགོས་རེད་ཟེར་བ་ཡིན་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་བློ་གཏོང་དགོས་ཡོད་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་བློས་གཏོང་དེ་བྱེད་དགོས་ཡོད་རེད། གལ་སྲིད་སྙིང་པོའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བློས་གཏོང་བྱེད་མ་ཐུབ་ན། ད་ཀྱི་ང་ཚོ་བོད་པ་ནང་ཁུལ་འདྲ་བོ་ཅིག་ལ། མི་གཅིག་པ་འདྲ་བོ་ཅིག་ལ་ཏོག་ཙམ་ཅིག་ནང་ཁུལ་བྱེད་དགོས་ཡོད་རེད། དེ་ལྟར་མ་ཐུབ་ན། བོད་པ་ལ་ང་ཚོ་ནང་ཁུལ་ལ་ཏོག་ཙམ་ཅིག་སོ་སོ་གྱོང་ཏོག་ཙམ་ཁྱེར་བྱས། ཨ་ནི་མི་ལ་ཅིག་ག་རེ་ཡིན་པ་ཡིན་ན་བསམ་ཤེས་ཅིག་བྱེད་ཐུབ། དེ་ལྟར་བྱེད་མ་ཐུབ་ན་ཡང་ང་ཚོ་མི་ནི་སོ་ཊ་ལ་མི་སྟོང་ཕྲག་ཁ་ཤས་འདུག་དེའི་ནང་ལོགས་ལ་ཅིག་ཨ་ནི་དེ་ལྟར་མ་ཐུབ་ན་ནང་མི་སྤུན་ཀྱག་དེ་ཚོ་རོ། ཚོང་རྒྱག་པ་ནང་བཞིན་མ་ཡིན་པ་རོ། ངས་སྔོན་མ་ཁོ་ལ་ཅིག་ཕན་ཤོག་ཁོ་དེ་ཚོ་ང་ཅིག་བྱེད་ཀྱི་མི་འདུག་ཟེར་བ་མ་ཡིན་པ་རོ། ཁོ་ག་རེ་ཟེར་ན། གང་ཐུབ་ཅི་ཐུབ་ཀྱིས་ང་ཚོ་བྱང་ཆུབ་སེམས་ཉམས་ལེན་བྱེད་པ་བྱེད་ཟེར་ན་མ་ཟེར་ན། ད་ཅིག་ང་ཚོ་ནང་ལོགས་ཀྱི་འཆམ་པོ་ཡོད་ཀྱོག་ནང་མི་ཡིན་ན་རེད། ད་ཁོ་དེ་རིང་བྱས་ན་ངས་སང་ཉིན་བྱེད་དགོས། ངས་དེ་རིང་བྱས་ན་ཁོ་སང་ཉིན་བྱེད་ཀྱི་རེད་ཟེར། ཨ་འདྲ་མ་ཡིན་པ་རོ། ད་ག་ཡིན་ན་ཡིན། ད་དེ་འདྲ་དེ་འདྲ་ཡིན་གྱི་རེད་བསམ་བསམ་རོ། སྤྱི་ཚོགས་ཀྱི་དེ་ཉམས་ལེན་བྱེད་ཡ་དེ་ད་དཔེ་མི་སྲིད་པའི་གི་ཁག་པོ་དང་། ཁོར་ཡུག་དང་དུས་ཚོད་དང་ཁོ་རང་གི་ཨེ་འདྲ་ཅིག་སླེབས་འོང་དུས། སྔོན་མ་ཡིན་ན་ང་ཚོ་ད་ལབ་ཡ་ད་ལབ་དེ་རེད། ཆོས་བཤད་མཁན་དེ་ཚོ་གང་ག་དུས་སྙིགས་མ་རྐྱང་རྐྱང་ལབ་དེ་རེད། ག་དུས་ཡིན་ན་དུས་སྙིགས་མ་ད་དུས་ཚོད་དེར་ལབ་ལབ་དེ་རེད་དེ། ཡིན་ན་ཡང་ཏོག་ཙམ་འདྲ་ཡོད་ས་མ་རེད་ཟ་ས་དང་། ང་ཚོ་རྒྱ་གར་ནང་ལོགས་དང་བོད་ནང་ལོགས་དེ་དེ་བའི་སྐབས་ལ་མི་དེ་ཚོ་གིས་གཞན་ལ་བསམ་ཤེས་དང་། འདི་ལ་སླེབས་ཕྱོགས་ཀྱི་ ཁོར་ཡུག་དེ་ལ་ཅིག་ཁོ་རང་ཚོ་ཡར་ཅིག་བསམ་བློ་གཏོང་སྟངས་ཏོག་ཙམ་འདྲ་ཡོད་ས་མ་རེད་ཙང་ཙང་དེ་ལ་ཅིག་སེལ་ཕིཤ་ཟེར་དགོས་ན་ཤུགས་ཆེན་པོ་ཡོད་པའི་གི་བཟོ་འདྲ་བོ་འདུག་ང་རང་ང་རང་མ་གཏོགས་པ་ལ། ད་ཁྲིམས་དང་དེ་འདྲ་བྱེད་འོང་ན་ནི་འོ་དཔེ་ཡག་པོ་འདུག་ཁོ་ཚོ་ཁྲིམས་དེ་ཏག་ཏག་ཁེངས་འདུག་ངེད་ཚོ་ཡིན་ན་ཁྲིམས་ཞེ་དྲག་ཡོད་མ་རེད། ད་ལུང་ཁོག་རེད་ག་རེ་བྱེད་ཉན་འཕྲོ་ན་བྱེད་བསྡད་ཀྱི་རོ། ཁྲིམས་དང་འགྲོ་སྟངས་དེ་ཏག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 ་སྤྱིའི་ཆ་ནས་ཅིག་བྱེད་འོང་དུས་ཁོ་ཁྲིམས་ཀྱི་ཡོད་དེ་ཡོད་རེད། དེ་མ་བྱས་ན་མི་བཟང་པོ་མ་བྱས་ན་ཁྲིམས་གཏོང་ཡོད་མ་རེད། ཁོ་ད་དེ་དུས་མི་བཟང་པོ་འདྲ་བོ་ཅིག་ཡོད་རེད། ད་གྲུབ་གཞི་དེའི་ནང་ལོགས་ལ་ཁོ་མ་བཟོ་རང་བཟོ་རེད་རོ། མི་བཟང་པོ་འདྲ་བོ་ཡོད་དེ། ཨ་ནི་སྒེར་སོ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 ་གི་ད་ཁྲིམས་དེ་གས་མེད་དུས་ནང་མི་དང་སྤུན་ཀྱག་དང་ཨེ་འདྲས་གི་ཕ་མ་དང་དེ་འདྲས་ཀྱི་བཏང་འོང་ས་སླེབས་དུས། དེ་ནས་ད་ཞེ་དྲག་ཞེ་དྲག་མེད་དེ་ཀྱང་འདྲ་བོ། ཐེབས་གསོག་ག་ཚད་རག་རག་མ་གཏོགས་པ་ལ་མེད་པའི་གི་སོང་ར་ཕར་ད་དེ་དུས་ཞེ་ཞེ་མེད་དེ་ཀྱང་འདྲ་བོ། འདི་ཁོ་རིག་གཞུང་དང་དེ་ཚོ་སླེབས་འདུག་དེ་ཅི། ཚེ་འདིར་དགེ་བ་སྒྲུབ་པའི་གི་སྟོབས་དེ་རྒྱུ་བཞི་དང་ཟེར་བ། སྟོབས་བཞི། སྟོབས་བཞི་ཟེར་ཤེས་འདུག་ཨ་ལས་དེ་གོང་དེར་ཅི། སྐྱོ་ངལ་མེད་པ་སྟེ་བཞི་ལ་བརྟེན་ནས་སེམས་བསྐྱེད་པ། རང་གི་སྟོབས། སོ་སོ་རང་གི་སྟོབས་ཀྱིས་དེ་ལྷག་འདུག་ངས། གཞན་གྱི་སྟོབས་ཟེར་བ། སོ་སོ་རང་གིས་དཀའ་ལས་བརྒྱབ་ཡ། གཞན་གྱི་སྟོབས། ཨ་ནི་གཞན་གྱི་ཤུགས་རྐྱེན་ཡོད་ཀྱི་རོ་ཡང་རོ། གཞན་གྱི་སྟོབས། ཚེ་རབས་སྔོན་མ་ལ་ཐེག་པ་ཆེན་པོ་གོམས་པའི་གི་རྒྱུ་ཡི་སྟོབས། ཚེ་འདིར་དགེ་བ་གོམས་པའི་གི། དགེ་བཤེས་ལགས། དགོངས་དག་ད་རང་གི་སྟོབས་དེ་ང་ཚོ་སྔོན་མ་སྟོབས་བཞི་གསུངས་རོ་དེ་རོ། དེ་མ་རེད། ད་ད་ལྟ་སྟོབས་རྒྱག་ས་དེ་ག་ལ་རྒྱག་དགོས་ཡོད་རེད་ཟེར་ན། ད་སོ་སོ་སེམས་ཅན་ཐམས་ཅད་ཀྱི་དོན་དག་ཅིག་སྒྲུབ་དགོས་བསམ་པ་བྱེད་རོ། ཁ་གཏད་རྒྱག་ས་དེ་སེལ་ཕི་ཆེ་རི་ཊི་ཟེར་ཡ་དེ། ཨ་ནི་འདི་ཚོ་ལ་རོ། སོ་སོ་གཅིག་པུ་གཅེས་འཛིན་གྱི་བློ་དེ་ལ་སྟོབས་ཟེར་ལབ་རེད་ད་ན། ལགས་སོ། གཞན་དེ་ག་རེ་རེད། ཨ་ལས་ད་ལྟ་གསུང་རྒྱུ་རོ་ཡིན་རྒྱུ། གཞན་ཕལ་ཆེར་འདི་ཡིན་ན་དྲན་འདུག་ད་མི་གཞན་དག་གི་ཤུགས་རྐྱེན་ཡོད་རོ། མི་གཞན་དག་ད་ཅིག་དགེ་རྒན་འདྲ་བོ་རེད། སོ་སོ་གི་ཅིག་ག་རེ་ཡིན་ན་བསླབ་བྱ་རྒྱག་མཁན་རེད། ཨེ་འདྲས་ཀྱི་ཤུགས་རྐྱེན་ཡིན་གྱི་རེད་དྲན་འདུག་ཨ་ལས་ལ། མི་འདུག་དེ་ལ། དཔེ་ཆ་དེ་མཚན་ཉིད་དཔེ་ཆ་དེ་ཚོ་ནི་རྒྱས་པ་ཡོད་རེད། འདི་ཚོ་དཔེ་རྒྱས་པ་ཡོད་རེད། ཡིན་ན་ང་ད་དེ་དཔེ་ཀློག་རྒྱག་ཡ་བྱུང་མ་སོང་། རང་དང་གཞན་ཟེར་བ་དེ་འདྲའི་སྐད་ལ་སྦྱར་ན་འགྲིག་འོ་ཀྱི་རེད་དྲན་འདུག་ངས། ཨ་ནི་ཚེ་རབས་སྔོན་མའི་དགེ་བ་གོམས་པའི་སྟོབས་ཟེར། ཚེ་སྔ་མ་ལ་གོམས་འདྲིས་མང་པོ་བཏང་བ། ཚེ་འདིར་གོམས་པ་གྱུར་པའི་གི་སྟོབས་ཟེར་དུས་ཚེ་འདི་ལ་དཀའ་ལས་བརྒྱབ་པ། ཨ་ནི་རྒྱུ་བཞི། ཨ་ནི་སྟོབས་བཞི། ཅེས་ཤེས་ཀྱི་རོ། ད་དེ་འདྲ་ལ་བརྟེན་ནས་བྱང་ཆུབ་སེམས་ཟེར་བ་དེ་སྐྱེ་གི་རེད་རོ། ད་ག་རེ་ཟེར་ན་ང་ཚོ་བྱང་ཆུབ་སེམས་ཟེར་བ་སྐྱེ་ན་ག་འདྲ་སྐྱེ་དགོས་ན་ཟེར་སྒོམ་ཡག་འདྲ་གི་མིན། བྱང་ཆུབ་སེམས་སྒོམ་ཟེར་ལབ་འདུག་བྱང་ཆུབ་སེམས་སྒོམ་ཟེར་དུས་ད་ག་འདྲ་འདྲ་ཅིག་སྒོམ་དགོས་ན་ད་བཟང་བཟང་འདྲ་བོ། སེམས་ཅན་ཐམས་ཅད་སྲོག་སྐྱོབ་དགོས་ཟེར་དེ་འདྲའི་ཅོ་ཅོ་ཟེར་དེ་ད་གོ་ཡག་ཚོར་ཡག་ཞེ་དྲག་མེད་དེ་ཅོ་འདྲ་བོ། སྒོམ་དེ་འདྲའི་སྒོམ་ཡིན་ན་དེ་འདི་ཚོ་སྒོམ་ཞིག་ལབ་པ་རེད། ད་སྒོམ་བྱང་ཆུབ་སེམས་སྒོམ་ལབ་འོང་དུས། རྒྱུ་བཞི་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་ཚུལ། སྟོབས་བཞི་ལ་བརྟེན་ནས་བྱང་ཆུབ་སེམས། འདི་ཚོ་བསམ་བློ་གཏོང་བ་ཡིན་ན་ཁོ་སེམས་ནང་ལ་རྒྱུ་མཚན་གཅིག་ལ་བརྟེན་ནས་ཤུགས་རྐྱེན་གཅིག་སྤྲད་འདུག་དེ་ཨི་ཕེག་ཊི་གཅིག་སྤྲད་འདུག་འོ་འདི་ཚོ་བསམ་བློ་གཏོང་ཤེས་ལ། སེམས་བསྐྱེད་པ། ཁྱེད་ཚོ་དྲི་བ་འདུག་ན་གཏོང་འདུག་ཅི་ཡ། ཨོ། དེ་ཅི་ད། དེ་ཡིན་ས་མ་རེད། ད་རོ། འདི་རེད་དོ། བརྒྱ་ཐམ་པ་དེ་རེད་དོ་ད། ཨ་ཡ། སེམས་བསྐྱེད་པའི་རྒྱུ་རྐྱེན་མང་དུ་བཤད་ལ། དཔེ་ཆ་དེ་ཚོ་ནང་ལ་མང་པོ་ལབ་བཞག་འདུག་ཟེར་བ། རྒྱུ་མང་པོ་ལབ་འདུག་རྐྱེན་མང་པོ་ལབ་འདུག་རྒྱུ་ཟེར་བ་གོ་རྐྱེན་ཨ་ནི་རྐྱེན་ཟེར་བ་དེ་བཀའ་འདྲི་བྱེད་དེ་ནི་མང་པོ་བཤད་འདུག་ཟེར་བ། ཐེག་གསུམ་ཕྱག་ལེན་གྱི་སྙིང་པོར། ཇོ་བོ་ཆེན་པོ་ཨ་ཏི་ཤ་ནས་བརྒྱུད་པར་མན་ངག་བདུན་པ་ད་དེ་རེད། ད་གཙོ་ཆེ་ཤོས་དེ་རེད། བྱང་ཆུབ་སེམས་སྐྱེ་བའི་གི་ཐབས་ཤེས་ཡོད་ན་མེད་ན་ད་དེ་རེད། ད་དཔེ་ཆ་དེ་ཚོ་ནང་ལ་མང་པོ་ལབ་བཞག་ཐེག་གསུམ་གྱི་ཕྱག་ལེན་ཟེར་བ་ཡིན་ན་ཐེག་གསུམ་ཉམས་ལེན་ག་འདྲས་ཅིག་བྱེད་འདུག་ཟེར་ན་ཟེར་ལབ་པ་རེད། ད་འདི་གོང་ས་ལྔ་པ་ཆེན་པོ་བརྩམས་ཆོག་རོ། ལྔ་པ་ཆེན་པོའི་སྐབས་སུ་ཐེག་གསུམ་གྱི་དུས་ལ་ཕྱག་ལེན་ཟེར་ལབ་འོང་དུས། མི་མང་ཤོས་ཅིག་གིས་པེག་ཊིས་ག་འདྲས་བྱེད་འདུག་ཟེར་བ་ཡིན་ན། ཉམས་ལེན་ག་འདྲས་ཕྱག་ལེན་ཟེར་ལ་ལམ་ལུགས་སྲོལ་འདྲ་བོ་ལབ་པ་ར། ང་ཚོ་ལམ་ལུགས་སྲོལ་འདྲ་བོ། ལུགས་སྲོལ་ཟེར་དུས་ག་འདྲས་འདྲ་བོ་བྱེད་ན་ད་དེ། འོ་དེ་འདྲས་ཀྱི་གོམས་གཤིས་ཟེར་དགོས་ན་དེ་འདྲས་ཀྱི་འདུག་ཟེར་བ། ཕྱག་ལེན་གྱི་སྙིང་པོར་ཟེར་ལབ་འོང་དུས་སྙིང་པོ་རྡོག་རྡོག་འདྲ་བོ་དེ་ག་བ་ལ་འགྲོ་གི་འདུག་ཟེར་བ་ན། སྙིང་པོར་ཟེར་ལབ་འོང་དུས་ག་བ་ལ་འགྲོ་གི་འདུག་ཟེར་ན། ཇོ་བོ་ཆེན་པོ་ཟེར་ལ་དཔལ་ལྡན་ཨ་ཏི་ཤ་ཟེར་ཡ་ད་རོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ཡ་ད་བོད་ལ་ཕེབས་ཡོད་རོ། འོ་འདི་གི་དེ་ནས་བརྒྱུད་པར་ཟེར་ལབ་འོང་དུས་དེ་ནས་བརྒྱུད་ཟེར་ལབ་འོང་དུས་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན། གཅིག་ནས་གཅིག་གཅིག་ནས་གཅིག་སླེབས་འོང་གི་རེད་རོ། དང་པོ་ ཨ་ནི་རྒྱ་གར་གྱི་པཎ་གྲུབ་མང་པོ་ཅིག་གསུངས་ཡོད་རེད། ཟླ་བ་གྲགས་པ་ལ་སོགས་པ་དབུ་མ་འཇུག་པ་དང་དེ་ཚོའི་སྐབས་སུ་བྱང་ཆུབ་སེམས་དེ་དང་པོ་ཁོ་རང་སྙིང་རྗེ་གཏུགས་ཡོད་རེད། འདི་ཚོའི་གྲས་ལ་མར་གསུངས་བྱ་ཆོག་ད་དེ་ནས་མར་གསུངས་བྱས་ནས་བོད་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བརྒྱུད་ནས་སླེབས་ཆོག་གི་རེད་ཟེར་བ། རྒྱུ་དང་འབྲས་བུ་ཨ་ཏི་ཤ་ནས་བརྒྱུད་པའི་མན་ངག་བདུན་པ། མན་ངག་ཟེར་བ་དེ། ད་དེ་རེད་བ་ངེད་ཚོ། མན་ངག་ཟེར་བ་དེ་གདམས་ངག་ཟེར་ན་འདྲ། མན་ངག་ཟེར་ན་འདྲ། གནད་འགག་ད་མེ་ཐོཌ་ཟེར་དགོས་ན་འདྲ། སི་ཀི་རིབ་ཊི་ཟེར་དགོས་ན་འདྲ། དེ་འདྲས་ཀྱི་རེད་བ་ད། སི་ཀི་རིབ་ཊི་ཟེར་རྒྱག་འདུག་དྲན་ཡིན་ན་ཡང་། དེ་ཡིན་གྱི་རེད། ད་ག་རེ་ཟེར་བ་ཡིན་ན་མེ་ཐོཌ་ཡིན་གྱི་རེད་རོ། ཐབས་ལམ་ཟེར་དགོས་ན་འདྲ། སི་ཊ་རེ་ཊི་ཇི་ཟེར་དགོས་ན་འདྲ། དེ་རྒྱག་ན་ཡག་འོ་གི་རེད། ཐབས་ལམ་དེ་ཨ་ནི་མན་ངག་བདུན་བཞེངས་འདུག་ཟེར་བ། མ་འདྲ་བ་བདུན་བཞེངས་འདུག་ད་དེའི་བདུན་དེ་འཇོག་དགོས་རེད་རོ། བྱང་ཆུབ་སེམས་སྦྱོང་བའི་གི་ཐབས་ལམ་བདུན་དེ་ད་དེ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་བོད་ལ་ཟླ་བ་13་བྲོས་ནང་ལ་ཕེབས་བྱས་ནས་བླ་མ་གསེར་གླིང་པ་ལ་ཞུས་ཆོག་ད་དེ་ཚོ་རེད་རོ། བོད་ལ་བྱང་ཆུབ་སེམས་བསྐྱེད་པའི་གི་ཐབས་ལམ་མ་འདྲ་བ་བདུན་ད་དེ་འདྲས། ད་རྒྱལ་བའི་སྲས་པོ་ཞི་བ་ལྷ་ནས་བརྒྱུད་པའི་མན་ངག་གཉིས་ལ་བརྟེན་པའི་ཨ་ནི་ཞི་བ་ཆེན་པོའི་ལུགས་ཀྱི་དང་པོ་རྒྱུ་འབྲས་མན་ངག་བདུན་ལ་ཟེར་དེ་འདྲས་རེད་དོ། ད་བྱང་ཆུབ་སེམས་སྦྱོང་བའི་གི་ཐབས་ལམ་དེ་ལ་མ་འདྲ་བ་གཉིས་འདུག་ཟེར་བ། ཞི་བ་རྗེ་ནས་མར་གསུངས་བྱ་ཆོག་རྒྱུ་འབྲས་མན་ངག་བདུན་ཟེར་བ་ཅིག་བཞེངས་འདུག་སྡེ་ཚན་མ་འདྲ་བ་བདུན་ཅིག་བཞེངས་འདུག་ད་རྒྱལ་བའི་སྲས་པོ་ཟེར་ཞི་བ་ལྷ་རེད་རོ། ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལབ་ཡོད། ཞི་བ་ལྷ་གིས་ཁོང་རང་གིས་མར་གསུངས་བྱ་ཆོག་ག་རེ་འདུག་ཟེར་ན། བདག་གཞན་མཉམ་བརྗེ་ཟེར་ཡག་ཅིག་ཡོད་རེད་རོ། ང་ཚོ་མི་དེ་ས་སོ་སོ་དེ་སོ་སོ་དེ་ས་མི་དེ་གད་མོ་སློང་ཡག་ཅིག་ཡོད། འོ་འདི་འདྲའི་གི་ཐབས་ལམ་ཅིག་གསུངས་བཞག་ཟེར་བ། ཁ་ཐུག་བཤད་ན་མི་དེ་ས་སོ་སོ་དེ་སོ་སོ་དེ་ས་མི་བཞག་ནས་འདྲ་བྱས་ནས་ཨ་ནི་ཐབས་ལམ་ཅིག་གསུངས་བཞག་ཐབས་ལམ་དེ་འདྲ་གཉིས་འདུག་ཟེར། ད་བྱང་ཆུབ་སེམས་བསྐྱེད་པའི་གི་ཐབས་ལམ་ད་དེ་གཉིས་ད་ཧ་གོ་དགོས་རེད། ད་ཡོད་ན་མེད་ན་དེ་གཉིས་དེ་རེད། གོང་དུ་ཚོ་ཞེ་པོ་ཅིག་མ་ངེས་ན་གནད་འགག་ཆེན་པོ་ཅིག་མ་རེད། ད་གནད་འགག་ཆེ་ཤོས་དེ་འདི་གཉིས་དེ་རེད། བྱང་ཆུབ་སེམས་བསྐྱེད་པའི་གི་ཐབས་ལམ། སྔོན་མ་དཔེ་ཆ་མང་ཤོས་ནང་ལ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་བརྒྱུད་པའི་གི་རྒྱུ་འབྲས་མན་ངག་བདུན་ཟེར་བ་དེའི་ནང་ལ་རྐྱང་རྐྱང་རེད། མང་ཆེ་ཤོས་བོད་ཀྱི་དཔེ་ཆ་མང་ཆེ་ཤོས་ཀྱི་འདིའི་ནང་ལ་རྐྱང་རྐྱང་ཅིག་བཤད་གི་རེད། རེད་བ། ད་ལྟའི་གི་དུས་ལ་རྒྱལ་བ་རིན་པོ་ཆེ་ལྟ་བུ་ཡིན་པ་ཡིན་ན། བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་བློ་སྦྱོང་ཚུལ་ཟེར་བ་དེ་ཤུགས་ཆེ་ག་གསུངས་རེད། ད་ལྟའི་གི་དུས་ལ། འདི་ག་རེ་ཆགས་ཡོད་རེད་ཟེར་ན། སྤྱི་ལྡོག་བྱས་ན་ཡག་པོ་ཡོད་རེད། རེད་བ། གཉིས་ཀ་ཡག་པོ་ཡོད་རེད། ད་སྔོན་མ་ཡིན་ན། ད་ཀྱི་སྤྱི་ཚོགས་རྙིང་པའི་སྐབས་ལ་ཟེར་དགོས་ན། སོ་སོའི་མ་ཟེར་བ་དེ་ཧ་ལས་པའི་གི་རྩ་ཆེན་པོ། སོ་སོ་ལས་རྩ་ཆེ་བ་བརྩི་བའི་གི་གོམས་གཤིས་ཅིག་དང་རིག་གཞུང་ཅིག་ཡོད་བསྡད་ཡོད་རེད། སྐབས་དེ་དུས་ལ་རྒྱ་གར་ལ་ཡོད་བསྡད་ཡོད་རེད། བོད་ལ་ཡོད་བསྡད་ཡོད་རེད། དེའི་ཐབས་ལམ་དེ་ཤེས་པ་ཡིན་ན། མིའི་གི་སེམས་ལ་ཕན་པོ་སླེབས་ཡོད་རེད། སྐྱེ་བ་སྔ་ཕྱི་ཡོད་དེ་མི་དོགས་པ་ཡོད་མ་རེད། སྐབས་དེ་དུས་ལ་མི་གང་ག་སྐྱེ་བ་སྔ་ཕྱི་ཡོད་པ་ཤེས་ཡག་རེད། སྐྱེ་བ་སྔ་ཕྱི་ཡོད་པ་ཤེས་ཡག་ཅིག་ཨ་ནི་མ་ཟེར་བ་དང་ཧ་ལས་པའི་གི་བཀའ་དྲིན་ཆེན་པོ་ཅིག་ཡིན་པ་ཅིག་བསམ་བློ་གཏོང་དགོས་རེད། དེའི་རིག་པ་དེ་གཉིས་ཤེས་འོང་དུས་སྐབས་དེ་དུས་ལ་དེའི་མེ་ཐོཌ་ཟེར་དགོས་ན་འདྲ། སི་ཊ་རེ་ཊི་ཇི་དེ་ཞེ་པོ་འགྲོ་གི་ཡོད་རེད་མི་ལ། སྐབས་དེ་དུས་ཆ་ཚང་སྐྱེ་བ་སྔ་ཕྱི་ཁས་ལེན་ཡོད་རེད། ཨ་ནི་ཆ་ཚང་གིས་མ་ཟེར་བ་དང་རྩ་ཆེན་པོ་ཅིག་ཁས་ལེན་ཡོད། ད་ལྟའི་དུས་ལ་སྐྱེ་བ་སྔ་ཕྱི་ཟེར་བ་དེ་ག་འདྲ་ཡིན་ན་ཟེར་ནས་དོགས་པ་ཟ་མཁན་མང་པོ་སླེབས་ཡོད་ད། ད་དེ་ཞེ་པོ་ཅིག་འགྲོ་ས་ཞེ་པོ། 100%་འགྲོ་ས་རག་ཡོད་མ་རེད། ད་འགག་ཡོད་རེད། དེ་རིག་པ་དེ་འགག་ཡོད་རེད། ད་གང་ལྟར་རིག་པ་དེ་འགག་ཡོད་རེད། ཨ་ནི་མ་ཟེར་བ་དེ་རྩ་ཆེན་པོ་ཡིན་ན་མེད་ན་ད་ག་འདྲའི་ཆགས་འོང་ན། ད་ལྟའི་གི་དུས་ལ་ཡང་ཅིག་མ་ལ་ཞེ་པོ་ཞེ་པོ་རྩ་ཆེན་པོ་མ་བརྩི་མཁན་དཔེ་མང་པོ་རེད་དོ། ད་ཅིག་དེང་དུས་ཀྱི་སློབ་སྦྱོང་དང་དེང་དུས་ཀྱི་བསླབ་ཡ་ལ་བལྟས་ན་མ་ཟེར་བ་དེ་ཞེ་པོ་ཞེ་པོ་ཅིག་གལ་ཆེན་པོ་གལ་མ་རེད་ཟེར་བའི་གི་བཟོ་འདྲ་དེ་འདྲའི་སླེབས་བསྡད་འདུག་མང་པོ་ཞིག་སླེབས་བསྡད་འདུག་རོ་ཡ། སྔོན་མ་ཡིན་ན་ད་སོ་སོ་ད་རྩ་ཆེན་པོ་བརྩི་གི་རེད། དེ་འོག་ཏུ་མ་ཟེར་བ་དེ་བརྩི་གི་རོ། 100%་རོ་སྔོན་མ་ཡིན་ན། ད་དེའི་རིག་པ་དེ་རེད་སྔོན་མ། ད་ད་ལྟའི་དུས་ལ་བདག་གཞན་མཉམ་བརྗེ་ཟེར་བ་དེ་རིག་པ་དེ་སྐྱེ་བ་སྔ་ཕྱི་ཁས་བླངས་ན་འདྲ་མ་བླངས་ན་འགྲོ་གི་རེད་རོ། ག་རེ་ཟེར་ན། སོ་སོ་ལ་དཀའ་ངལ་ག་རེ་ཡོད་ན། ང་ཚོ་དེ་ཡོད། སོ་སོ་ལ་རྒྱལ་བ་རིན་པོ་ཆེ་རྟག་པར་གསུངས་དེ་ཡོད། བདེ་བ་འདོད་པ་ཞལ་གཅིག་སྡུག་བསྔལ་མི་འདོད་པ་ཞལ་གཅིག་གཅིག་པ་རེད། འགྲོ་བ་སེམས་ཅན་ཐམས་ཅད་བསམ་བློ་གཅིག་པ་རེད། འདིའི་ཐབས་ལམ་སྟེང་ནས་གསུངས་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པའི་གི་ཐབས་ལམ་དེ་དེ་རེད། རོ་བ། བདེ་བ་འདོད་པ་གཅིག་པ། སྡུག་བསྔལ་མི་འདོད་པ་གཅིག་པ། དེའི་ཐབས་ལམ་སྟེང་ནས་ཨ་ནི་བདག་གཞན་མཉམ་བརྗེ་ཟེར་བ། སོ་སོ་ལ་སྡུག་བསྔལ་འདོད་མེད་ན་གཞན་ལ་སྡུག་བསྔལ་འདོད་མ་རེད། སོ་སོ་ལ་བདེ་བ་འདོད་ཡོད་ན་གཞན་ལ་བདེ་བ་འདོད་ཀྱི་རེད་ཟེར་བ་ཐབས་ལམ་དེའི་སྟེང་ནས་ཤེས་ཀྱི་ཡོད་རེད། རོ། ད་དང་པོ་དེ་ཡིན་ན། རྒྱལ་བའི་སྲས་པོ་ཞི་བ་ལྷ་ནས་བརྒྱུད་པའི་བརྒྱུད་ཟེར་དུས་དེ་ནས་མར་གླེང་འོང་ཆོག་ལ་འོ་ར་བརྒྱུད་ཟེར་ལ་འོང་དུས་གཅིག་ནས་གཅིག་བརྒྱུད་འདི་ཨ་ནི་ང་ཚོ་དེ་ལ་མེད། རྒྱ་གར་ནས་ཚུར་ཡོང་དུས་ད་ཡུ་རོབ་བརྒྱུད་ནས་ཚུར་སླེབས་སོང་ཟེར་ཡག་འདྲ་བོ་ཀྱང་ནིའུ་ཡོག་བརྒྱུད་ནས་ཚུར་སླེབས་སོང་ཟེར་ཡག་བརྒྱུད་པ་དེ་ནས་ཀྱི་སླེབས་འོང་ཡག་བོ་དེ་ལ་བརྒྱུད་ཟེར་བ་དེ་ར་བོ་རབ་དང་ཀ་དང་ཀྱ་ཤོ་བརྒྱུད་དེ་བརྒྱུད་ཟེར་བ། བརྒྱུད་ནས་བརྒྱུད་པའི་མན་ངག་གཉིས་ལ་བརྟེན་པའི་མན་ངག་མ་འདྲ་བ་གཉིས་ཡོད་རེད། མན་ངག་ཟེར་དུས་ད་ཐབས་ལམ་མ་འདྲ་བ་གཉིས་ཡོད་རེད། བརྟེན་པའི་ཞི་བོ་ཆེན་པོའི་ལུགས་ཀྱི་དང་པོ། ད་ཞི་བོ་རྗེས་གསུངས་པའི་གི་རྒྱུ་འབྲས་མན་ངག་བདུན་ཟེར་བ་ད་དང་པོ་བཤད་ཀྱི་ཡིན། ད་ལྟ་དང་པོ་བཤད་རེད། སྐབས་དེ་དུས་ཡིན་ན་དེ་རྒྱུགས་ཆེ་ཡོད་རེད། རྒྱུ་འབྲས་མན་ངག་བདུན་ལ་བློ་སྦྱོང་དགོས་པའི་རྒྱུ་མཚན་ཟེར། སངས་རྒྱས་ཀྱི་གོ་འཕང་ནས་ད་རྒྱུ་མཚན་ག་རེ། རྒྱུ་འབྲས་མན་ངག་བདུན་གྱི་སྐོར། རྒྱུ་འབྲས་མན་ངག་བདུན་ཟེར་བ་ད་ཧ་ཅིག་གོ་ན་རེད་བ། དང་པོ་དེ་ལ། རྒྱུ་དྲུག་དང་འབྲས་བུ་གཅིག་ཟེར་ལབ་རེད་རོ། རྒྱུ་དྲུག་ཟེར་དུས་six cause ཨ་ནི་result གཅིག་རེད་རོ། Effect ཟེར་མ་རེད། འོ་དེ་གཅིག་རོ་རེད་རོ། ད་དེ་ག་རེ་ཞིག་རེད་ཟེར་ན་རྒྱུ་དྲུག་དེ་ག་འདྲས་གོ་རེད་ཟེར་ན། དང་པོ་དེ་ལ། སོ་སོའི་མ་དེ་རྩ་ཆེན་པོ་ཡིན་པ་བྱས། སོ་སོའི་མ་དེ་རྩ་ཆེན་པོ་ཡིན་དུས་སོ་སོའི་སྐྱེ་བ་ཐོག་མ་ལ་མཐའ་མེད་པ་ཡིན་ཙང་། འགྲོ་བ་སེམས་ཅན་ཐམས་ཅད་སོ་སོའི་མ་བྱེད་མ་མྱོང་བ་སྐྱེ་ཡོད་མ་རེད་བསམ་ནས་མ་ཤེས་པ་ཟེར་ལབ། གང་ག་དེ་ལ་འགྲོ་བ་སེམས་ཅན་ཐམས་ཅད་སོ་སོའི་མ་བྱེད་མྱོང་བ་རྐྱང་རྐྱང་རེད་བསམ་པའི་གི་ཧ་གོ་བ་དེ་མ་ཤེས་པ་ཟེར་ལབ་རེད། འགྲོ་བ་སེམས་ཅན་ཐམས་ཅད་མ་ཤེས་ཟེར་ན་མ་ཚད་ད་དངོས་གནས་མ་དང་མ་རོ་མ་བྱེད་མྱོང་བ་དེ་ཧ་གོ་དགོས་རེད་ཟེར་ཡ་དེ་རེད་རོ། དང་པོ་མ་ཤེས་པ་ཟེར་ལབ། ཨ་ནི་མ་བྱེད་མྱོང་ཡོད་པ་ཡིན་ན། མ་བྱེད་མྱོང་ཡོད་པ་ཡིན་ན། ཨ་ནི། མ་ཤེས་པ། འགྲོ་བ་སེམས་ཅན་ཐམས་ཅད་སོ་སོ་མ་བྱེད་མྱོང་བ་རྐྱང་རྐྱང་རེད་བསམ་པ་དེ་དང་པོ་ཧ་གོ་དགོས་རེད། རྒྱུ་དང་པོ་དེ་རེད་རོ། ག་རེ་ཟེར་ན་སོ་སོའི་སྐྱེ་བ་ལ་ཐོག་མ་མེད་པ་ཡིན་ཙང་མ་བྱེད་མ་མྱོང་བ་སྐྱེ་རྒྱུ་ཡོད་མ་རེད་བསམ་ནས་བསམ་བློ་གཏོང་དགོས་རེད། རྒྱུ་དང་པོ་སྐྱེ་གི་མ་ཤེས་པ་བྱེད། ཨ་ནི་མ་ཤེས་དྲིན་དྲན་པ་ཟེར་ལབ་དགོས་རེད། ད་མ་བྱེད་མྱོང་ཡོད་པ་ཡིན་ན། མ་ཟེར་བ་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། ད་ལྟའི་གི་མ་དེ་ཨ་ནི་བཀའ་དྲིན་ཆེན་པོ་ག་ཚད་ག་ཚད་རེད་འདུག་ཟེར་བ། ཨ་ནི་དེ་ཡིན་པ་ཡིན་ཙང་སྐྱེ་བ་སྔ་མའི་གི་མ་ཐམས་ཅད་གཅིག་པ་གཅིག་རྐྱང་རེད་ཟེར་བ། ད་འདི་གཞུང་དཔེ་ཆ་དེ་ཚོའི་ནང་ལ་གཙོ་བོ་དེ། མ་ཡི་དྲིན་ཟེར་བ་དེ། འོ་མ་གཅིག་པུ་བཏུང་བའི་གི་བཀའ་དྲིན་དེ་གཅིག་བསམ་བློ་གཏོང་བ་ཡིན་ན། ད་དེ་ཁྱོན་ནས་གསབ་ཐུབ་ཡ་ཡོད་མ་རེད་ཟེར་ཡ་ཅིག་རེད་བ། ད་དེ་དངོས་གནས་རེད་བ། མ་ཤེས་པ་ཟེར་བ་དེ། དྲན་དགོས་ཡ་ད་ཧ་ལས་པའི་གི་གལ་ཆེ་པོ་འདྲ་བོ་རེད་འདུག་ང་ཚོ། ཨ་ནི་མ་ཟེར་བ་དེ་སོ་སོ་མ་མ་མྱོང་ན་མ་ཡི་བཀའ་དྲིན་ཟེར་བ་དེ་ཞེ་པོ་ཞེ་པོ་ཅིག་ཧ་གོ་མི་འདུག་ཞེ་པོ་ཞེ་པོ་དཀའ་ལས་ག་འདྲས་ག་འདྲས་ཡོད་ན། ཨ་ནི་ཡིན་ན་དེ་ཚོ་ལྟད་མོ་དེ་ཚོ་ལྟ་དུས་ད་མ་ཟེར་བ་དེ་དངོས་གནས་ཀྱི་རྩ་ཆེན་པོ་ཡིན་ས་རེད་ཟ་ས། སོ་སོ་གི་གཟུགས་དེ་དང་སྤུ་གུའི་གཟུགས་དེ་གཉིས་བྱས་ན། མ་བརྒྱ་ཆ་ཕལ་ཆེར་80་90། སོ་སོའི་གཟུགས་དེ་རིན་ཐང་ཆུང་དུ་གཏོང་བཞག་འདུག་སྤུ་གུ་ཅིག་སྐྱབས་ཐུབ་པ་ཡིན་ན་སོ་སོའི་གཟུགས་དེ་གཏོང་བཞག་འདུག་བརྒྱ་ཆ་ཕལ་ཆེར་དེ་ཆོས་ཁས་ལེན་མི་ལེན་རེད་མི་འདུག་ནང་ཆོས་དང་སྐད་ཆ་མི་འདུག་རིག་གཞུང་གི་སྐད་ཆ་མི་འདུག་མ་ཡིན་ས་བའི་གི་གཞུག་ལ། བརྒྱ་ཆ་95དེ་སོ་སོའི་གཟུགས་དེ་ཕལ་ཆེར་གཏོང་བཞག་འདུག་སྤུ་གུ་ཆེད་དུ། ཐེ་ཚོམ་ཁྱོན་ནས་མི་འདུག་ད་དེ། ད་དེ་ཙམ་གྱི་བསམ་བློ་གཏོང་བ་ཡིན་ན་ད་མ་ཟེར་བ་དེ་བཀའ་དྲིན་ཆེན་པོ་ག་ཚད་ཡིན་མིན་དེ་ད་ཧ་གོ་འདུག་རེད་བ་ཡ། ད་དེ་ད་ལྟའི་གི་དུས་ལ་སོ་སོ་གི་མ་ཡོད་དེ་ཅོག་ཨ་ནི་ཅིག་དྲིན་ལན་གསོ་ཡག་གི་གོ་སྐབས་ཡོད་ཅོག་དེ་འདྲ་ཡིན་པ་ཡིན་ན། མ་ལ་ཅིག་ག་ཚད་ཐུབ་ཐུབ་ཅིག་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་འདུག་ད་ང་ཚོ་ཆོས་སྐད་ཆ་མ་རེད་བ། འགྲོ་བ་མིའི་གི་ཡ་རབས་བཟང་སྤྱོད་ཀྱི་ཆ་ནས་བཤད་པ་ཡིན་ན། མ་ལ་ཅིག་ག་ཚད་ཐུབ་ཐུབ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད་འདུག་ཨ་ནི་ད་སོ་སོ་ཡ་ཏོག་ཙམ་ལོ་ཡ་རྒས་སུ་སླེབས་50་60སླེབས་འོང་དུས། ཨ་ནི་མ་དེ་ཟེར་བ་དེ་ཁག་པོ་རོ་འགྲོ་བཞག་རོ་རྟག་པ་བརྟན་པ་ཟེར་གྱི་མ་རོ། ཨ་ནི་ཡོད་པའི་གི་ཚེ་ལ་ག་ཚད་ཐུབ་ཐུབ་ཅིག་བྱེད་ཐུབ་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་འདུག་ད་མ་ཤེས་ཟེར་བ་དེ་རོ་ང་ཚོ། མ་ཤེས་དྲིན་དྲན། ད་བཀའ་དྲིན་དྲན་དགོས་རེད། མ་ཤེས་དྲིན་དྲན། དྲིན་གཟོ་ཟེར་བ་དེ། དྲིན་ཧ་གོ་བ་ཙམ་གྱིས་ཕན་མ་རེད། དྲིན་ལན་གཟོ་དགོས་རེད་ཟེར་ཡ་དེ་རེད་རོ། ལས་སླ་བོ་རེད་དོ། གསུམ་པ་དེ་དང་པོ་དེ་ལ་འགྲོ་བ་སེམས་ཅན་ཐམས་ཅད་མ་ཡིན་པ་ཧ་གོ་རེད། གཉིས་པ་དེ་དྲིན་དྲན་དགོས་རེད། དྲིན་ཧ་གོ་བ་ཙམ་གྱིས་ཕན་མ་རེད། དྲིན་གཟོ་དགོས། དྲིན་ལན་གཟོ་དགོས་རེད་ཟེར་བ། ག་རེ་ཟེར་ན་མ་རྩ་ཆེན་པོ་ཡིན་དུས་དྲིན་ལན་དེ་གཟོ་དགོས་རེད་ཟེར་བ། འོ་དེ་འདྲའི་འདྲ་བོ། དེ་ལ་ང་ཚོ་ནམ་རྒྱུན་མཐོང་ཐུབ་རེད། མ་དེ་ཚོ་དེ་འདྲའི་དེ་ཅན་འདྲ་བོ་ཡིན་ན། ཡག་པོ་བྱེད་དུས་ད་ཨ་མ་ག་བ་ཡིན་ན་ཁྲིད་བཞག་གི་འདུག་ཁོ་རང་གང་འགྲོ་ཉན་འོང་དུ་འགྲོ་ན་དེ་ལ་ཁྲིད་བཞག་ན་ཡག་པོ་རེད། ཁོ་ཨ་མ་ཁྱོད་རང་ནང་ལ་བསྡད་བྱས་འགྲོ་གི་མ་རེད་ཅེས་ལབ་བཞག་ན་སྐྱིད་པོ་ཡོད་མ་རེད། ཁོ་ག་བ་འགྲོ་ཡིན་ཟེར་ན་འགྲོ་ཡ་ཁྲིད་མ་ཁྲིད་བྱས་པ་ཡིན་ན། ཁོ་ཨ་མ་ཁྱོད་རང་འགྲོ་གི་མ་རེད་ཕར་ཐུབ་པ་བཞག་ཟེར་ན་ཁོ་ད་རུང་མིའི་གྲས་ལ་བུད་འགྲོ་བའི་བཟོ་འདྲ་ཚོར་བ་འདྲ་བོ་སླེབས་འོང་ར། ཁོ་ག་རེ་ཟེར་ན་ཕུད་བཞག་པ་ཡིན་ན་ག་བ་འགྲོ་ཡར་འགྲོ་མར་འགྲོ་ག་ཡིན་ན་བྱས་བཞག་ན་སྐྱིད་པོ་ནོ། མ་ཟེར་བ་དེ་ཨ་ནི་དྲིན་ལན་གཟོ་ཡག་གི་གོ་སྐབས་དེ་དུས་ཚོད་རིང་པོ་ག་ཚད་རག་འོ་ཧ་གོ་མ་རོ། དེ་སྐད་ཀྱི་མ་ཤེས་དྲིན་དྲན་དྲིན་གཟོ། ཨ་ནི་དྲི་སོགས་ཀྱི་རོ་ད་གསུམ་པ་ཅིག་ཡིད་འོང་གི་བྱམས་པ་ཟེར་ལབ་དགོས་རོ། ད་སོ་སོ་གི་མ་དེ་ཡིད་དུ་འོང་བ་ཅིག་མཐོང་དགོས་རེད་ཟེར་ལབ་རོ། སོ་སོ་མ་དེ་ཡིད་དུ་འོང་བ་མཐོང་རེད། མང་ཆེ་ཤོས་ཅིག་གི་ད་ད་ལྟའི་གི་དུས་ལ་ག་འདྲས་ད་ཏི་སི་ཡོང་མ་ད་སྤུ་གཉིས་རྒྱབ་འདྲེ་ཐོག་སོགས་ཀྱོག་ད་ཁྲིམས་ལ་ཐོག་བསྡད་ཀྱོག་དེ་འདྲས་མང་པོ་འདུག་དེ་འདྲས་ཀྱི་འོག་ཏུ་ཨ་མ་འདང་ངེས་དེ་ལབ་སྲིད་པ་རོ། གཞན་མ་གཏོགས་པ་ལ་སོ་སོ་གི་མ་ཟེར་བ་དེ་སུ་དང་སུ་ཡིན་ན་སོ་སོ་སྙིང་རྗེ་བོ་མཐོང་གི་རེད་རོ། དཔེ་ག་རེ་ཡིན་པ་ཡིན་ན་ཆེ་མཐོང་ཡིན་ན་རེད། ཆེ་མཐོང་ད་ལྟ་མིའི་གི་རང་བཞིན་རེད། སུ་ལ་བརྩེ་བ་ཤུགས་ཆེན་པོ་བྱུང་ན། དེ་སྐད་ཆ་བཤད་པ་ཡིན་ན་སྡུག་ཅག་ག་ཚོད་ལབ་ན་སྡུག་ཅག་ཆགས་མ་རེད། ཁོ་ལ་དཔེ་སྙན་པོ་ཆགས་དེ་རེད། སོ་སོ་བརྩེ་བ་ཞེ་པོ་ཅིག་ཡོད་དེ་ཡོད་རོ། སོ་སོ་མི་དེ་ལ་མ་དགའ་བ་ཆགས་ཡོད་ན་ཕར་ཕྱོགས་དེ་སྡུག་ཅག་མ་ལབ་ན་ཡང་ཚིག་དེ་སྙན་པོ་ཁྱོན་ནས་ཡོད་མ་རེད། ཚིག་དེ་གོ་འོང་དུས་ཨམ་ཅོག་ནང་ལ་སྙན་པོ་ཡོད་མ་རེད། སྐད་དེ་ཡང་ཁྱད་མཚར་འདྲ་བོ་ཅིག་ཡོད་རེད། ཁོ་ཉན་ཉན་མ་སྤྲོ་ཟེར་དུས་ཨ་ནི་ཕར་ཕྱོགས་དེ་སོ་སོ་གི་མང་ཆེ་ཤོས་ད་བདེན་པར་མ་གྲུབ་པ་སོགས་སྟོང་ཉིད་ཟེར་བ་དེ་ལ་སྦྱར་ནས་བཤད་ཡོད་རོ། སོ་སོ་སེམས་ཀྱི་བཟོ་དེ་ཡོད་རོ་གང་ག་རོ། སོ་སོ་དེ་ལ་བརྩེ་བ་ཤུགས་ཆེན་པོ་བྱུང་ན་ཨ་ནི་དེ་སྙིང་རྗེ་བོ་ཅིག་མཐོང་རེད། ཡིད་འོང་གི་བྱམས་པ་ཟེར་བ་དེ་རེད་རོ། ཡིད་དུ་འོང་བ་ཅིག་མཐོང་དགོས་རེད། འགྲོ་བ་སེམས་ཅན་ཐམས་ཅད་སོ་སོའི་མ་ཡིན་པ་ཧ་གོ་བ་ཧ་གོ་ནས་དྲིན་དྲན་དྲིན་གཟོ་ཨ་ནི་ཡིད་དུ་འོང་བ་ཅིག་མཐོང་དགོས་རེད། ཡིད་འོང་གི་བྱམས་པ་ཟེར་བ་དེ་བཞི་པ་རེད་སོ། ཨ་ནི་ལྔ་པ་དེ་ལ་ད་ཡིད་དུ་འོང་བ་ཅིག་ཕར་ཕྱོགས་ཀྱི་ཡིད་དུ་འོང་བ་ཅིག་ཨ་ནི་དེ་འདྲའི་གི་རྩ་ཆེན་པོ་ཅིག་ད་དེ་སྡུག་བསྔལ་ལས་བྲལ་དགོས་འདུག་བསམ་པའི་བསམ་བློ་དེ་དགོས་ཡོད་རེད། སྙིང་རྗེ་ཟེར་བ་དེ་དེ་རེད། སྙིང་རྗེ་ཟེར་བ་དེ། སྙིང་རྗེ་ཟེར་བ་དེ་རོ། བརྩེ་བ་སྙིང་རྗེ་ཟེར་བ་དེ་དེ་རེད། ད་ཕར་ཕྱོགས་ཀྱི་སོ་སོ་གི་རྩ་ཆེན་པོ་ཡིད་དུ་འོང་བ་ཨ་ནི་དེ་འདྲས་ཀྱི་ཡོད་པ་ཡིན་ན་ད་དེ་ཀྱི་དཔེར་ན་ཕར་ཕྱོགས་ཀྱི་མི་ཀྱི་སོ་སོ་གི་དགའ་ཕྱོགས་འདྲ་བོ་སྣང་བ་འདྲ་བོ་དཔེ་ག་རེ་ཡིན་ན་ཀྱི་གཙང་མ་འདྲ་བོ་ཅིག་ཡོད་ན་ད་དེ་ན་ཚ་མ་བརྒྱབ་ན་དེ་ད་རང་ལ་ཡག་པོ་ཅིག་ཕུན་སུམ་ཚོགས་པ་ཅིག་དེ་བསྡད་ན་ཨ་ནི་སྡུག་བསྔལ་དེ་དང་མ་འཕྲད་ན་བསམ་པའི་གི་བསམ་བློ་ཅིག་སླེབས་འོང་རོགས། ད་ཁོ་སྡུག་བསྔལ་དེ་དང་བྲལ་སོང་ན་དཔེ་ན་ཚ་ཡོད་ན་ན་ཚ་དེ་མེད་པ་ཆགས་སོང་ན་ན་ཚ་མེད་ན་ཡང་ན་ཚ་མ་སླེབས་ན་བསམ་པའི་གི་བསམ་བློ་ཅིག་སླེབས་རོགས། འོ་དེ་འདྲས་ཀྱི་བསམ་བློ་འཁོར་དགོས་རེད། སྙིང་རྗེ་ཟེར་བ་དེ་སྡུག་བསྔལ་དང་བྲལ་བར་འདོད་པའི་གི་བསམ་བློ་ཅིག་དགོས་ཡོད་རེད་ཟེར་བ། སྡུག་བསྔལ་བྲལ་འདོད་ཀྱི་བསམ་པ་ཅིག་ཨ་ནི་དེའི་འོག་དེ་རེད་ལས་ལྷག་བསམ་ཟེར་བ་ཅིག་ཡོད་རེད། ལ་ལ་བཏགས་ལྷ་ག་ལྷག་བའོ་ས་མ་བསམ་ཟེར་བ་ཅིག་ཡོད་རེད་རོ། ལྷག་བསམ་ཟེར་བ་ཅིག་ལྷག་བསམ་ཟེར་བ་དེ་ད་སྡུག་བསྔལ་བྲལ་དགོས་འདུག་བསམ་པའི་གི་བསམ་བློ་དེ་ཕན་མ་རེད་ཟེར་བ། འདི་རེད། མི་མང་ཆེ་ཤོས་ཀྱིས་སུ་ཡིན་ན་ཤ་ཚ་ད་དེ་སྡུག་བསྔལ་ཞེ་པོ་མྱོང་བསྡད་འདུག་ད་སྡུག་བསྔལ་མེད་པ་ཆགས་སོང་ན་དཔེ་ཡག་པོ་རེད་ཟེར་ལབ་རེད་རོ། སྡུག་བསྔལ་མེད་པ་དེ་སོ་སོ་འགན་འཁུར་བྱས་ནས་སྡུག་བསྔལ་མེད་པ་བྱེད་དགོས་རེད། དེའི་བསམ་བློ་དེ་དགོས་ཡོད་རེད། སྙིང་རྗེ་ཟེར་བ་དེ་སྡུག་བསྔལ་དང་བྲལ་ན་བསམ་པའི་བསམ་བློ་ཅིག་རེད། ལྷག་བསམ་ཟེར་བ་དེ་སྡུག་བསྔལ་ངས་མེད་པ་བཟོ་དགོས་བསམ་ནས། Take responsibility ཟེར་ཡ་ཅིག་འགན་འཁུར་ནས་སྡུག་བསྔལ་མེད་པ་བཟོ་དགོས་བསམ་པའི་བསམ་བློ། ལྷག་བསམ་ལབ། ད་དེའི་བློ་དེ་རིམ་པས་བྱས་ནས་འགྲོ་ས་ན་ད་དེའི་འོག་ལ་བྱང་ཆུབ་སེམས་ཟེར་བ་དེ་མ་སྐྱེས་པའི་གི་ག་རེ་ཟེར་དགོས་པ་ཡིན་ན་མ་སྐྱེས་པ་སྲིད་མ་རེད། སྐྱེ་ཡོང་རེད་ད། འདི་འགྲོ་ཚར་བ་ཡིན་ན་དེའི་རྒྱུ་དྲུག་ཏུ་འགྲོ་ས་ན་འབྲས་བུ་བྱང་ཆུབ་སེམས་དེ་སྐྱེ་ཡ་ཐག་ཆོད་ས་རེད་ད། ལགས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། ཨེ་ར་སེ་བོ་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་གིས། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག།